ད་བརྟན་བཞུགས་འདོན་པ་འདོན་མི་དགོས་ནི་ཡིན། ཁྱེད་ཀྱིས་འདི་ཤེས་གི་ཡོད་ལ་མེད། ངས་ཁ་རྩང་འདོན་གོ་ནོ་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཟེར་གོ་ནོ་ཚིག་དེ་ཁྱེད་ཀྱིས་ཤེས་གི་ཡོད་ལ་མེད། མི་ཤེས་ནི། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ད། ང་ཚོ་འདི་ད་དེ་རིང་ཉི་མ་གཉིས་པ། ཨོ། ནང་ཆོས་ངོ་སྤྲོད། ཧ་ལམ་ད་སློབ་ཕྲུག་གི་ཚོགས་ཆེན་ཟེར་ན་ར་ཆོག་ག་དེ་གི་ད་གི་ཆོག་དེ་རིང་ཚོགས་གོ་ནི་རེད། ད་ཁྱེད་ཚོ་ང་ཚོ་བཙན་བྱོལ་ལ་ཡོད་ནོ་གི་བོད་ཕྲུག་ཚོ་ད་རང་དབང་ལུང་པ་བསྡད་ཡོད་ནི་རེད། ད་ཁྱེད་ཚོའི་ཐོག་ནས་ཡིན་ན་ཡང་། སོ་སོ་སྒེར་གྱི་ཐོག་ལ་ཡིན་ན་ཡང་འདྲ། སྤྱི་པའི་དོན་དག་ལ་ཡིན་པ་ཡིན་ནའང་འདྲ། འཛམ་བུ་གླིང་སྤྱིའི་ཐོག་ཅིག་ཕན་ཐོགས་ནི་མྱི་ཟིག་ཡེད་རྒྱུ་ཡིན་ན། སློབ་སྦྱོང་ཟེར་གོ་ནོ་འདི་ཧ་ཅང་གལ་ཆེན་པོ་རེད། སློབ་སྦྱོང་ཡོད་ནོ་གི་མྱི་ཟིག་ཡིན་པ་ཡིན་ན། སོ་སོ་སྒེར་གྱི་མྱི་ཚེ་དེ་ཡང་གྲ་འགྲིག་ག་ཡོང་ནི་རེད། ཁྱིམ་ཚང་དེ་ཡང་གྲ་འགྲིག་ག་ཡོང་ནི་རེད། སྤྱི་ཚོགས་དེ་ཡང་གྲ་འགྲིག་ག་ཡོང་ནི་རེད། འཛམ་བུ་གླིང་སྤྱིའི་ཐོག་ནས་བཤད་ན་ཡང་གྲ་འགྲིག་ག་ཡོང་ནི་རེད། འཛམ་བུ་གླིང་གི་ས་ཆ་གང་ང་བལྟས་ན་ཡང་། ཡུལ་ལུང་དེ་དང་དེའི་མི་མང་གི་ཤེས་ཚད་ཡག་ག་ཡོད་ནོ་དེ་ཡར་རྒྱས་མང་སོང་གི་འདུག་ནོ་ཤེས་གསལ་རེད། དེ་མོ་ཟིག་ཡིན་དུས་ཙ་ཚོ། ད་གཞིས་ལུས་རྒྱ་ཆེའི་མི་མང་ཚོ་ཆ་བཞག་ན་ཡང་དེ་དེ་བཞིན། ང་ཚོ་དཀའ་ངལ་འོག་ན་ད་བསྡད་ཡོད་ནི་རེད་དེ། ཡིན་ན་ཡང་། རྒྱ་ནག་རྩ་ཁྲིམས་རང་གི་ནང་ན་ཡིན་ནའང་འདྲ། རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཐོག་ལ་ཡིན་ནའང་འདྲ། མི་མང་ལ་ཤེས་ཡོན་དགོས་ནི་རེད་ཟེར་ནོ་འདི་གལ་ཆེན་པོ་ཟིག་ག་ཚུད་ནི་རེད། ད་དེ་མོ་ཟིག་ཡིན་དུས་ཙ་ཚོ། བོད་ལྗོངས་ནང་ན་ཡོད་ནོ་གི་ཅིག་མྱི་རྒན་གཞོན་དབྱེ་བ་མེད་ལ་ཅིག་ཚང་མ་གི་ཤེས་ཡོན་ན་དང་དོད་ལས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་གཞོན་སྐྱེས་ཚོ། ཅིག་མྱི་ཚེ་སྐྱ་ནོ་ལས་སྐྱེལ་རྒྱུ་མང་བསྡད་ཡོད་ནི་རེད། སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ཡང་། བོད་མི་རིགས་སྤྱིའི་ཐོག་ནས་ཡིན་ན་ཡང་། གངས་ལྗོངས་ཀྱི་ད་ཡུལ་ཁམས་སྤྱིའི་ཆ་ནས་བཤད་ན་ཡང་གཞོན་སྐྱེས་དེ་ཚོ་ཧ་ཅང་གལ་ཆེན་པོ་རེད། ད་ཁྱེད་ཚོ་དུས་ཚོད་དེ་ཅིག་རྣམ་གཡེང་བག་མེད་དེ་མོ་ཟིག་གི་ཐོག་ནས་མྱི་ཚེ་བསྐྱལ་བཏང་ན་ཧ་ཅང་ཕངས་དགོས་ནི་ཟིག་རེད། དེ་ནས་ཆང་འཐུང་། ཤོ་རྒྱག་གིས་མཚོན་པའི་རྒྱན་འཛུགས་ཀྱི་རྩེད་མོ་རྩེ་རྒྱུ། དེ་ནས་འཆལ་སྤྱོད་ལས་གོ་ནོ། ཉ་ཐ་འཐེན་གོ་ནོ། དེ་ཚོའི་རིགས་དེ་མྱི་ཚེ་འཕྲོ་བརླག་འགྱོ་བཅུག་གོ་གི་རྒྱུ་རྐྱེན་གཙོ་བོ་ཟིག་རེད། ཡང་ཕྱོགས་གཅིག་ནས་གཅིག་གིས་གཅིག་ག་གྲོགས་པོ་ངན་པའི་མིག་ལྟོས་རེམ་མ་འགོས་ཆོག་ཆོག་གི་ཉེན་ཁ་ཟིག་ར་ཡོད་ནི་རེད། ངས་གོ་ནོ་ཡིན་ན་བོད་ནང་ན་ཅིག་ད་ཙི་གེ་ཟིག་དཔལ་འབྱོར་ཧྲ་ནོ་དེ་ཚོའི་རིགས་གིས་དུས་ཚོད་མང་ཆེ་བ་མ་ཅང་རྒྱབ་བས། རྒྱན་འཛུགས་ཀྱི་རྩེད་མོས་དུས་ཚོད་སྐྱེལ་ཡས་དང་ནི་དེ་མོ་ཡོད་ཁི་ཟིག་ད་ལས། བཤད་ན་ཡོང་གི། ཞེ་གི་ཐབས་སྡུག་རེད། དེ་ནང་བཞིན་གཞོན་སྐྱེས་ཀྱི་ནང་ང་དེ་རིང་ཁ་སང་། དེ་ནས་ཉ་ཐ་འཐེན་ནས། དེ་མོ་ཡིན་ན་ཡོང་གི་ཟེར། ང་ཚོ་ཕལ་ཆེར་རྒྱ་གར་རང་དབང་ལུང་པའི་ནང་ང་ཙི་གེ་ཙི་གེ་ཡོང་གོ་ནི་མ་གཏོགས་གཞན་ཉུང་ཉུང་རེད། བོད་གི་ད་གྲོང་ཁྱེར་ཆེ་བ་ཚོའི་ནང་ང་དེ་མོ་ཉ་ཐ་གི་ དར་སྲོལ་དེ་ར་ཤུགས་ཆེ་རུ་འགྱོ་གོ་གི་ཟེར་བཤད་ཀ། དེ་བཞིན་དུ། ལྷ་སས་མཚོན་པའི་གྲོང་ཁྱེར་ཆེ་བ་ཚོའི་ནང་ང་། རྒྱ་ནག་ནས་ཡར་ར་སྨད་འཚོང་མ་ཞེ་གི་ཅིག་མང་ཟིག་ཡོང་ནས། དེ་མོ་གི་རྐྱེན་ཡིས་ཨེ་ཙི་ཟེར་གོ་ནོ་གི་ན་ཚ་དེ་མོ་ར་དེ་རིང་ཁ་སང་ད་ཁྱབ་ཏུ་འགྱོ་རྒྱུ་ཉེན་ཁ་ཧ་ཅང་ཆེན་པོ། དེ་མོ་གི་གནས་ཚུལ། ན་ནིང་ངས་ངོ་ཤེས་ནི་ཧྥ་རན་སི་གི་མྱི་ཟིག་ཡོད། ཁིར་གེ་དེ་མོ་གི་རིགས་ག་ཞེ་གི་དོ་སྣང་ཡིན་ནི་ཟིག་རེད། ལྷ་ས་སོང་བས་དུས་ཡུན་གང་འཚམ་ཟིག་ཕ་གི་ལྷ་ས་ད་ལས་ཉམས་ཞིབ་ཡིན་ནི་ཡིན། ད་ཨེ་ཙི་ན་ཚ་ཁྱབ་ཏུ་འགྱོ་རྒྱུ་ཉེན་ཁ་ཧ་ཅང་ཆེ་གི་ཟིག་ཕྱོགས་གཅིག་ནས་འཆལ་སྤྱོད། གཉིས་ནས། གནད་འགག་འདྲ་མོ་འཕྲོད་བསྟེན་ཆི་གི་སྒོ་ནས་ན་མ་ཤེས་ད་ལས། གྲོང་གསེབ་ཁག་ནས་བུ་མོ་ལོ་ཆུང་དེ་མོ་ལས་ཀ་ལག་མ་ཡོང་བའི་སྐབས་ལ། དེ་ནས་དེ་མོ་གི་ད། ཅིག་སྨད་འཚོང་མ་གི་ལས་ཀ་འདྲ་མོ་ལས་ད་ལས། དེ་ཟོ་རིགས་གི་གཞི་རྩའི་གནས་ཚུལ་རྩ་བ་ནས་མ་ཤེས་པའི་སྐབས་ལ་དཔེ་མི་སྲིད་པའི་ཉེན་ཁ་ཡོད་གི་ཟེར་དེ་མོ་བཤད་སོང་། དེ་མོ་རིགས་དེ། ཞེ་གི་གལ་ཆེན་ཡིན་ནི་རེད། མི་རིགས་ཟིག་དེ་ནས་ད་ཉམས་རྒུད་འགྱོ་རྒྱུ་ཉེན་ཁ་ཡོད་ནི། དཔེར་ན་ཨ་ཧྥེ་རི་ཀའི་ནང་ང་། ད་ཁྱེད་ཆོ་གིས་ཤེས་ནོ་རེད་ཡོད་ཀ། ཨེ་ཙི་ན་ཚ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་ཟེར་བཤད་གོ་ཀ། ད་དེ་མོ་ཟིག་ཡིན་དུས་ང་ཚོ་འདི་ད། གོ་སྐབས་ཡོད་པ་འདྲ་མོ་ཟིག་རེད། རང་དབང་ལུང་པ་བསྡད་ཡོད་ནི་རེད། དེ་ནས་ད་བོད་ནང་ན་བསྡད་ཡོད་ནི་ཟིག་འཕྲལ་སེལ་གི། ཅིག་ད་ཆ་ཆ་སང་སང་འདྲ་མོ་ཟིག་ཡོང་བའི་སྐབས་ལ། དེ་ནས། པའི་རྣམ་གཡེང་། དེ་ནས་འདུ་འཛི་གཞན་དབང་བཏང་ངས་དེ་མོ་ཟིག་སོང་ནི་ཡིན་ན། ང་ཚོ་མི་རིགས་ཟིག་ག་གྱོང་གུད་ཐེབས་ནི་རེད། ད་དེ་མོ་ཟིག་འདི་ཚང་མས་སློབ་སྦྱོང་གི་ཐོག་ཤུགས་རྒྱག་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་སློབ་སྦྱོང་དེ་ཡང་། ཁ་རྩང་སྐད་ཆ་བྱུང་ནོ་ནང་བཞིན་རེད། ཕྱི་དངོས་པོ་ལ་བརྟེན་པའི་ཤེས་ཡོན། ནང་བསམ་བློ་ལ་བརྟེན་པའི་ཤེས་ཡོན། དེ་གཉིས་ཀ་ཕྱུག་པོ་ཟིག་དགོས་ནོ་དེ་ཞེ་གལ་ཆེ་ནི་རེད། ལྷག་དོན་བོད་ནང་ན་ཡོད་ནོ་གི་གཞོན་སྐྱེས་ཚོ་ཡིན་ནའང་འདྲ། སྤྱིར་བཏང་ད་སློབ་སྦྱོང་ང་དོ་སྣང་ཡོད་ནོ་གི་སུ་དང་སུ་ཡིན་ན་ཡང་། དཔེར་ན་ང་ཚོ་ཚང་མ་དཀའ་ངལ་ཡོད་ནི་ཟིག་ཡི་གེ་གི་ད་མྱོང་གི་ཡོད་ནི་རེད། ཚོར་གི་ཡོད་ནི་རེད། དཀའ་ངལ་དེ་སེལ་ཐབས་ལ་ཏན་ཏན་ཐབས་ཤེས་མང་ང་ཡོད་སྲིད་པ་རེད། ཡུལ་ལུང་གང་དང་གང་ཡིན་ན་ཡང་ཁོ་ཅིག་ལུང་བ་སོ་སོ་ཁྲིམས། ཁྲིམས་དེའི་ཐོག་ནས་ལུང་བ་དེའི་ནང་གི་མི་མང་ལ། སྔ་ན་ཆི་ཟིག་ཡིན་ན་མིན་ན་ཡིག་ཐོག་ནས་ཐོབ་ཐང་ཟིག་ཡོད་ལེ་འདུག་ནི་རེད། རྒྱ་ནག་ག་ཆ་བཞག་ན་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གོ་ནོ་དེ་རྩ་ཁྲིམས་ཟིག་ཡོད་ནི་རེད། ད་རྩ་ཁྲིམས་ནང་ང་ལྷག་པར་མི་རིགས། དེ་ནས་གྲངས་ཉུང་ས་ཁུལ་གི་ད་ཆི་ཟེར་གོ་ནི་རེད། དམིགས་བསལ་གི་ཁྲིམས་འདྲ་མོ་ཁྲིམས་ལུགས་འདྲ་མོ་ཁོ་ཡོད་ནི་རེད། ད་དེ་ཚོའི་རིགས་དེ་འུ་ཚོ་བོད་རིགས་ཚོ་གི་དོ་སྣང་ཡེད། སློབ་སྦྱོང་ཡེད། རེད་ལ་དེ་ནས་འུ་ཚོ་གི་མི་རིགས་ལ་ཐོབ་ཐང་ཆི་ཟིག་ཡོད་གི། ཁྲིམས་དང་ཡིག་ཆ་ནང་ན་ཐོབ་ཐང་ཆི་ཟིག་ཡོད་ནོ་དེ་ཚོ་ཤེས་ནི་ཡིན། དོན་དག་ཤེས་ནི་ཡིན། དེ་ནས་དེ་རིང་ཁ་སང་རྒྱ་ནག་གི་ནང་ང་ཅིག་ད་ཁྲིམས་གི་སྐད་ཆ་བཤད་རྒྱུ་ཁྲིམས་གི་དབང་སྒྱུར་ཟེར་ནོ་དེ། ད་འཛམ་བུ་གླིང་སྤྱི་ཡོངས་ང་ཧ་ཅང་གལ་ཆེན་པོ་ཡིན་ནི་ཚ་ཚོ། རྒྱ་ནག་རྒྱལ་ཁབ་བ་ར་ད་ཁྲིམས་གི་དབང་སྒྱུར་ནོ་གི་རྒྱལ་ཁབ་ཟིག་ད་ཡིན་ནོ་གི། ཅིག་ད་ལད་མོ་ཟེར་ན་ར་མི་ཤེས། ཅིག་ཁྲིམས་གི་དབང་སྒྱུར་ཡོད་ནོ་གི་རྒྱལ་ཁབ་ནང་ང་ཚུད་རྒྱུ་ཐབས་ཤེས་ཕྱོགས་གང་ས་གང་ནས་ཡེད་གོ་ག། ས་དེ་ར་འུ་ཚོ་གོ་སྐབས་ཟིག་རེད། དཔེར་ན་བོད་ནས་ཡོང་ནི་ཁ་ཤས་ར་ང་ཅིག་ཁ་བརྡ་ཡེད། ཁི་ཚོ་ས་ཆ་ནས་ཅིག་གཏེར་ཁ་སྔོག་རྒྱུ་དེ་མོ། ཅིག་ཤིང་ནགས་གཅོད་རྒྱུ་འདྲ་མ། དེ་མོ་གི་ལྐོག་ཟ་རུལ་སུངས་ཡེད་ནས་ཡོང་གོ་ནོ་དེ་མོ་ལ་ལྐོག་རྔན་བྱིན་ནས་ད་ཡོང་གི་ཡོད་ནོ་དེ་མོ། ས་གནས་གི་འགོ་ཁྲིད་དྲ་ཚོང་བ་དེ་མོ་ཁ་མཐུན་ཡེད་ནས། གང་ལྟར་དངུལ་བྱིན་ནས་ དེ་ནས་ལས་གོ་ནི་དེ་མོ། རྒྱ་ནག་གཞུང་རང་གི་དོ་དམ་ཡོད་ནོ། ཡིན་ན་ཡང་ས་གནས་གི་མྱི་དང་དེ་ནས་ཚོང་བ་དེ་མོ། དེ་ནས་ད་བརྒྱུད་སྤྲོད་ལེན་གི་ལ་ཁ་ནས་ཡོང་གོ་ནོ་དེ་ཟོ་རིག་ག་ཁོ་ས་གནས་གི་མྱི་ཟིག་ད་དེ་གཏུག་བཤེར་བཟོ་ཡིན་ནི། ཅིག་ཁྲིམས་ཐོག་ནས་གཏུག་བཤེར་བཟོ་ཡིན་ནི། ཡང་ཁོང་ཚོས་ཅིག་དཀའ་ངལ་དེ་གདོང་ལེན་ཧ་ར་ཡེ་ཐུབ་སོང་ནི་དེ་མོ། ཁ་ཤས་ཁ་ཤས་བཤད་རྒྱུ་ཡོད་གི། དེ་མོ་ཟིག་འདི་ང་ཚོ་བོད་ནང་གི་ང་ཚོ་གྲོགས་པོ་ཟིག་ཡིན་གཅིག་མིན་གཅིག་ཤེས་ཡོན་གི་ཐོག་ད་འབད་བརྩོན་ཡེ་རོགས་ཤེས་ཟིག་ངས་དེ་རིང་ཆུ་ཚོད་བརྒྱད་ལས་ད་ལས་འོ་དེ་གི་བཤད་འདོད་ཐལ། ད། ད་དེ་རིང་ད་ནང་ཆོས་གང་ལྟར་ངས་ངོ་སྤྲོད་ཡེད་རྒྱུ། ད་ངས་འགོ་ཚུགས་རྒྱུ་ཡིན། ད་སྔོན་ན་རིམ་པ་དང་པོ་དེ། སྒྲ་ཟོར་ཡངས་པའི་དབང་དུ་ཡིན་ན། ཆོས་ཟེར་ཚ་ཚོ། ང་ཚོ་ཕྱི་བའི་ཆོས་ནང་བའི་ཆོས་ཟེར་བཤད་རྒྱུ་ཡོད་ནི་རེད་ལ། ད་ལྟ་ཡིན་ནོ་ཡིན་ན། འཛམ་བུ་གླིང་འདི་གི་ཐོག་ན། ད་ཕྱི་ནང་དབྱེ་བ་མེད་ནོ། ཆོས་ཁས་ལེན་ནི་སྡེ་ཚན་གཅིག་ཤེས། ངས་འདི་དུས་རྒྱུན་དུ་བཤད་གི་ཡོད། ཁྱེད་ཚོ་ཞ་ཡི་ཚོ་ར་ཅིག་བཤད་ན་འདོད་ད། འཛམ་བུ་གླིང་འདི་གི་ཐོག་མྱི་དུང་ཕྱུར་60་ཙམ་ཟིག་ཡོད་ནོ་འདི། དེ་ནས་དུམ་བུ་གཅིག་དེ་ཆོས་ཁས་ལེན་ནོ་ཡིན་ནི་རེད། སྤྱིར་བཏང་བཤད་ན་ཡེ་ཤུའི་ཆོས་ཡིན་ནོ་ས་ཡ་སྟོང་ཕྲག་གཅིག་ཡར་མར་ཟིག་དེ་ནས་ཁ་ཆེ་ཆོས་ཡིན་ནོ་ཡང་ས་ཡ་སྟོང་ཕྲག་གཅིག་ཡར་མར་ཟིག་ཧིན་དུ་ཕལ་ཆེར་ས་ཡ་600 700་ཟིག་ད་ནང་བ་སྔོན་མ་ཟིག་བཤད་ན་ཅིག་ས་ཡ་300་སྐོར་ཟིག་བཤད་དགོས་ནི་རེད། བར་སྐབས་ད་རྒྱ་ནག་ནང་ནང་བ་ཞེ་གི་ཅིག་ཇེ་མང་འགྱོ་ཁ། ད་དེ་མོ་གི་ཆ་ནས་ད་ས་ཡ་ཆི་མོ་ཟིག་གོ་ནི་ན་ས་ཡ་བརྒྱ་ཕྲག་ཁ་ཤས་ཟིག་མིན་ན། ད་ཆོས་ལུགས་གཙོ་ཆེ་བོ་རིགས་ད་དེ་ཟོ་རིགས་ཡིན་ནི་རེད། ད་དེ་མིན་ཇུ་དི་ཟིམ་ཟེར་ནོ་འདི་མོ་གི་མཚོན་པའི་ད། ཆོས་ལུགས་གང་ལྟར་ད་གང་འཚམ་ཟིག་ཡོད་ནི་རེད། ད་དེ་ཟོ་རིགས་དེ། དེ་ཟོའི་ནང་ན་ཡང་ཁྱིམ་ཚང་རང་རང་གི། ད་ང་ཆོས་བརྒྱུད་གཅིག་གཅིག་ཡིན། ང་ཆོས་བརྒྱུད་གཉིས་གཉིས་ཡིན་ཟེར་བཤད་པ་གང་ཞིག་ལ། ཁྱིམ་མྱི་དོ་བདག་རང་ཉིད་དེ་ཙམ་གི་ཡང་ཆོས་ལ་ཡ་གལ་ཆེན་པོ་མི་བརྩི་ནི་མང་ང་ཟིག་ཡོང་གི་ཡོད་ཁ་ད། གང་ལྟར་མདོ་དོན་སྙིང་བོ་ཆོས་ལ་ཡ་ཅིག་གལ་ཆེན་པོ་ཟིག་ག་བརྩི་ནོ་གི་ཆོས་པ་སྡེ་ཚན་འདྲ་མོ་གཅིག་ཡིན། ད་ལྟ་ནས་ཆོས་ཁས་མི་ལེན་ནོ་ཟིག་ཆོས་ཟེར་གོ་ནོ་དེ་སྐྱོན་རེད། ཆོས་ཟེར་གོ་ནོ་འདི་ཕུང་ལ་སྦྱོར་རྒྱུ་རེད། འཛམ་བུ་གླིང་འདི་གི་ཐོག་དེ་མོ་བཤད་ནི་ཡོང་གི། ང་ར་སྐད་ཆ་འདི་ནི་མང་ཡོད་གི། ད་ཆོས་གི་རྙོག་དྲ་ལས་གི་ཟིག་ད་ལས་འཛམ་བུ་གླིང་འདི་གི་ཐོག་ད་དེ་འདྲ་གི་ཐོག་ནས་ད་ཆོས་མེད་ན་ཧྲ་གི་ཟེར་ནས་སྐད་ཆ་བཤད་ནི་ར་ཡོང་གི། ཆོས་གི་ཐོག་ཚིག་ཁ་ཟ་གི་ནི་དེ་མོ་ར་ཡོད་གི། དེ་ནས་ཆོས་ངོ་རྒོལ་ལས་ནོ་སྡེ་ཚན་གཅིག་ཤེས། དཔེར་ན་ངས་ལོ་རྒྱུས་ཟིག་བཤད། 54་ལོ་ང་རྒྱ་ནག་སོང་ནི་རེད། དེ་ནས་པེ་ཅིན་ལ་ཕལ་ཆེར་ཟླ་བ་བཞི་ལྔ་ཟིག་བསྡད་ཡོད་ནི་མིན་ན། ས་ཆ་གཞན་ན་ལྟ་སྐོར་ར་སོང་། ཡང་ཕྱིར་ར་པེ་ཅིན་ན་ཡོང་། ཡང་པེ་ཅིན་ན་ཙིག་བསྡད། ཡང་གཞན་ན་སོང་། པེ་ཅིན་ན་བསྡད་ལས་ཁྱོན་པེ་ཅིན་རང་ནས་ཕལ་ཆེར་ཟླ་བ་བཞི་ལྔ་ཟིག་བསྡད་ཡོད། དེའི་རིང་ང་དེ་ནས་མའོ་ཙེ་ཏུང་ང་ཚར་མང་ང་ད་མཇལ་འཕྲད་བྱུང་བ་ནི་རེད། མཇལ་འཕྲད་ཟིག་ད་ལས། ཞེ་ས་བཞག་ན་ཧྲ་ག་ཆི་ཟིག་ན་ཧྲ་གི། ཡང་མྱི་20་ཟིག་འདྲ་ཟིག་རེད། ཡིན་ད་ལས། ད་དེ་མོ་གི་ཆ་ནས་དེ་རིང་ཚ་ཚོ་ང་མའོ་ཙེ་ཏུང་བ་གུས་ཞབས་ཡོད། གསར་བརྗེ་བ་སྙིང་སྟོབས་ཡོད་ནི། སྤྱིར་རྒྱ་ནག་མི་མང་། ཡང་སྒོས་ངལ་རྩོལ་མི་མང་། ངལ་རྩོལ་མི་མང་རྒྱ་ནག་གི་ངལ་རྩོལ་མི་མང་ཙམ་མ་ཟད་པའི་འཛམ་གླིང་གི་ངལ་རྩོལ་མི་མང་གི་དོན་དག་ལ། ད་ཆི་ཟེར་གོ་ནི་བསམ་བློ་གཏོང་ནི་སྐད་ཆ་བཤད་ནི། ད་གཞུག་ནས་ཐ་མོ་ཡི་གེ་ཡི་གེ་ཙིག་ཡེ་ཟིག་རུལ་སོང་ནི་རེད། རེད་མ་གཏོགས་མགོ་སྟོད་ངོ་མ་རླབས་ཆེན་འདྲ་ཟིག་ཡོད་ནི་རེད། དེ་གི་ན་ཞེ་ས་བཞག་ན་ར་མི་ཆོག་རྒྱུ་ཅང་མེད་ཀ། དེ་གི་ན་མའོ་ཙེ་ཏུང་ཐེངས་མང་ང་མཇལ་འཕྲད་བྱུང་ནི་རེད། དེ་གི་ད་མཐའ་མ་དེ། ཟླ་བ་སྐྱིད་ད་ཅི་ད་འདྲ་མོ་རེད། 55འི་ལོ་ལ་ང་ཡ་ར་ལྷ་ས་ཆེ། དེ་ནས་བོད་ལ་ད་འགྱོ་ཁ་ལ་མོ་དེ། མའོ་ཙེ་ཏུང་མཇལ་འཕྲད་མཐའ་མ་དེ་བྱུང་ནི་རེད། དེ་རིང་མའོ་ཙེ་ཏུང་གིས་ད་མ་འོངས་པ་ཅིག་བོད་ལ་ལས་ཀ་བྱེད་ཕྱོགས་སྐོར། ད་འོ། ཞིབ་ཕྲ་བཤད་དགོས་དོན་གི་ཅང་མེད་གི། གང་ལྟར། ཁོས་ང་བསླབ་བྱ་འདྲ་ཟིག་བརྒྱབ། དེ་ངོ་མ་ཅིག་དོན་སྙིང་ཡོད་ནི་འདྲ་མོ་ཟིག་རེད། མའོ་ཙེ་ཏུང་དང་ཞེ་གི་འཆམ་མཐུན་ཡོད། བྱམས་སྐྱོང་ཞེ་གི་ཡོད་གི། དེ་གི་ད་ལེ། ད་ཡིན་ནའང་རྩེད་མོ་འདྲ་འདྲ་རེད། ངས་ཁྱོད་བཤད་བཏང་ན་ཆོག་གི། མའོ་ཙེ་ཏུང་གི་བྱམས་སྐྱོང་ཞེ་གི་དུས་རྒྱུན་དེར་དེ་ཅིག་གསོལ་སྟོན་དེ་མོ་བཤམས་པའི་སྐབས་ལ་མའོ་ཙེ་ཏུང་ཡོད་ན། ང་མའོ་ཙེ་ཏུང་གི་རྩ་བ་འཇོག་ནི་རེད། ཅིག་དེ་ནས་རྒྱ་གི་ལུགས་སྲོལ་རེད་ལ། ཁོས་ཟིག་གི་འདི་གི་ཡ་ར་ཟ་མ་བླངས་ངས། དེ་ནས་རོགས་པ་གི་སྡེར་མ་ནང་འདི་གི་འཇོག་ནི་རེད་ལ། དེ་ནས་མའོ་ཙེ་ཏུང་གི་བྱམས་སྐྱོང་འདྲ་འདྲ་ཚིག་ག་ཡིན་ད་ལེ། ཁིར་གི་ཁོས་ཟིག་དེ་འདི་གི་ཟ་མ་ནང་བརྒྱུད་ད་ལེ། དེ་ནས་ངའི་སྡེར་མ་ནང་འཇོག་ནི་རེད། དེ་གི་ད་རོགས་པ་ཚོ་སྔུན་ནས་ཡང་མའོ་ཙེ་ཏུང་གི་ཅིག་གཟབ་གཟབ་འདྲ་འདྲ་ཚིག་ག་ཡིན། ངོ་སོ་ར་ཚིག་གི་ཟིག་ཐོན་ནས། ཡང་ཕྱོགས་གཅིག་ནས་བསམ་བློ་བཏང་རེས་མའོ་ཙེ་ཏུང་བློ་ཞེ་གི་ལན་ནི་རེད། མའོ་ཙེ་ཏུང་ང་བློ་ནི་ཡོད་ནི་རེད། དེ་གི་ད། བློ་ནི་ཡོད་ནོ་གཉིས་ད་ལྟ་ཁ་ནང་ང་དེ་གི་ད་ཆི་ཟེར་གོ་ནི་བེད་སྤྱོད་ཡེད་བཞིན་པ་གི། དེ་གི་ཁོས་ཟིག་དེ་གི་འདི་གི་བླངས་རིས་ཚ་ཚོ། ཨོ་བློ་ནི་འགས་མི་ཡོང་བ་བསམ་མེད་ཙིག་ཟིག་སྐྱག་ར་སྐྱག་ནི། གང་ལྟར་མའོ་ཙེ་ཏུང་དང་ཞེ་གི་མཐུན་པོ་ཡིན། དེ་ནས་མའོ་ཙེ་ཏུང་གིས་ང་མཐའ་མ་དེ་ཐུག་རིས་ཚ་ཚོ། དེ་ནས་སྐད་ཆ་མང་ཆེ་བ་འདི་གི་བཤད་ཚར་ནས། དེ་ནས་ཁོ་རང་ངའི་རྩིབ་དེ་མ་གཞི་ངའི་དེབ་ཀྱི་ནང་ན་ཡོད། ངའི་རྩིབ་དེ་ཚུར་ར་ཡོང་ངས། དེ་ནས་དེ་རིང་མའོ་ཙེ་ཏུང་གིས་ངའི་ལྟ་བ་དེ་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ། ང་དཔེ་ཞེ་གི་དགའ་གི་ཡོད། ད་ལྟ་ཡིན་ན་ང་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཞེ་གི་དགའ་གི་ཡོད། ངས་འཛམ་བུ་གླིང་གང་ས་གང་ང་། མཚམས་མཚམས་མ་ངས་བཤད་གི་ཡོད། ང་ཕྱེད་ཀ་གུང་ཁྲན་ཡིན་འདྲ་ཟེར། ཕྱེད་ཀ་ནང་པ་རེད། ཕྱེད་ཀ་གུང་ཁྲན་ཟེར་ད་ལེ། ད་ཕྱེད་ཀ་ཟེར་དགོས་ནི་རེད། ཕྱོགས་གཞན་པ་ཟིག་ནས་བཤད་ན། ཅིག་དཔལ་འབྱོར་དྲ། ཅིག་སྤྱི་ཚོགས་ཀྱི། དེ་མོ་གི་ལྟ་སྟངས་དེ། ང་སྤྱི་ཚོགས་རིང་ལུགས་པ་དེའི་ནང་ནས་ར། དེ་ནས་མ་ཁེ་སི་ལེ་ཉིན་རིང་ལུགས་ལ་ཡིད་ཆེས་ཡེད་ནི་ཟིག་ཡིན་ཟེར་ངས་དེ་བཤད་གི་གདའ་འོ། བཤད་ལ་ར་བཤད་གོ་དྲ་ཡིན་ན་ར་ཡིན། ཧམ་པ་འདྲ་ཟིག་བཤད་ན་དེང་སང་གི་རྒྱ་ནག་གི་འགོ་ཁྲིད་ཚོ་ལས་ང་འདི་ཕལ་ཆེར་མ་ཁེ་སི་ལེ་ཉིན་རིང་ལུགས་ལ་འདོད་པ་ཕལ་ཆེར་གཅིག་བྱས་ན་ཆེ་ནི་མིན་འགྲོ། རྒྱ་ནག་གི་འགོ་ཁྲིད་ཚོ་དངུལ་རྐྱང་རྐྱང་དང་དབང་ཤུགས་འཛིན་རྒྱུ་དེ་མ་གཏོགས་མ་ཁེ་སི་རིང་ལུགས་ཀྱི་སྐད་ཆ་བཤད་ནི་ཅང་མེད་ཁ་རེད་ལ། ང་བསམ་པ་རྣམ་དག་ཡིན། དེ་མོ་ཟིག་ཡིན་དུས། དེ་རིང་ཚ་ཚོ་མའོ་ཙེ་ཏུང་གིས་དེ་ནས་ཁྱེད་རང་གི་བསམ་བློ། ཚན་རིག་དང་མཐུན་པ། ཅིག་ཚན་རིག་གི་ཐོག་དོ་སྣང་ཆེན་པོ་ཡོད་གོ་ནོ། ཞེ་གི་ཧྲ་གི་ཟེར། དེ་ནས་མའོ་ཙེ་ཏུང་གིས་འདི་བཤད་ནི་རེད། ཆོས་ཟེར་ནོ་འདི་དུག་ཡིན་ནི་རེད་ཟེར། ང་མའོ་ཙེ་ཏུང་གིས་དེ་གི་བཤད་ཐལ། དེ་ནས་དུག་ཡིན་ནོ་གི་རྒྱུ་མཚན་དེ། ཆོས་གི། ད་བོད་གི་ཆོས་ལ་བཤད་གོ་ནི་རེད། གཙོ་བོ་བོད་གི་ཆོས་ལ་ཡ། དེ་ནས། ཆོས་གི། མྱི་རིགས་འཕེལ་རྒྱས་འགྱོ་རྒྱུ་གི་ཐོག་ག་ཞེ་གི་གནོད་ནི་རེད་ཟེར། དོན་ཚན་གཉིས་པ་དེ། ཆོས་གི། མྱི་ཚེ་འདི་ཡར་རྒྱས་འགྱོ་རྒྱུ་གི་ཐོག་ག་གནོད་ནི་རེད་ཟེར། འོ་ད་རྒྱུ་མཚན་གཉིས་བཤད་སོང་མའོ་ཙེ་ཏུང་གིས། ད་ལྟའི་འདི་གའི་བསམ་བློ་བཏང་བ་ཡིན་ན། མི་རིགས་འཕེལ་རྒྱས་འགྱོ་རྒྱུ་གནོད་ནི་རེད་ཟེར་ནོ་དེ། ཕྱེད་ཀ་བདེན་པ་རེད། ང་ཚོ་བོད་མི་སྔ་ཆོས་རྒྱལ་ཚོའི་སྐབས་ཆ་བཞག་ན། ཕལ་ཆེར་གྲངས་ཀ་ས་ཡ་མང་ཡོད་ས་རེད། ད་མ་གཞི་ངས་མང་ཟིག་ཅང་ཤེས་གི་མ་རེད་དྲ། དེ་འདྲ་ཅིག་ཡིག་ཆ་མང་ང་ཀློག་ཅིག་ཉམས་ཞིབ་འདྲ་མོ། དེ་མོ་ར་ཅང་ཡེད་གི་མེད། དོ་སྣང་ར་ཅང་མེད། ངའི་གོ་ཚོད་ཡིན་ན། ད། ལོ་1000་གི་གོང་། འགྲོ་མི་སྟོན་པ་བཞུགས་པའི་དུས་སྐབས་ལ། མྱི་རྩིས་ཟིག་ཅིག་མཛད་ནི་རེད། མྱི་རྩིས་ཆེན་མོ་ཟིག་ཅིག་མཛད་ནི་རེད། དེ་རིང་བོད་མི་ས་ཡ་10་ཟིག་ཅིག་ཡོད་ནི་རེད། ས་ཡ་10། ད་འགྲོ་མི་གི་མྱི་རྩིས་མཛད་སའི་བོད་གི་རྩི་ས་དེ་དབུས་གཙང་སྟོད། དེའི་རྒྱལ་རྒྱུད་དེ་གསུང་གི་ཡོད་ནི་མིན་ན། ད་མདོ་སྟོད་སྨད་དབུས་གཙང་ཡོངས་སུ་རྫོགས་པ་གསུང་གི་ཡོད་ནི་མིན་ན། ད་གང་ལྟར། མདོ་སྟོད་སྨད་དབུས་གཙང་ཡོངས་སུ་རྫོགས་པ་བརྩིས་པ་ཡིན་ན་ཡང་དེའི་གནས་སྐབས་ལ་ས་ཡ་10། ད་ ང་ཚོ་ཉིན་ཐོག་དེའི་སྐབས་ལ་ས་ཡ་6། མང་ན་ས་ཡ་7། དེ་མོ་ཟིག་ཡིན་དུས་ས་ཡ་3་ཟིག་མར་ཆག་སོང་ཟིག་ཨ། དེ་ནས་འུ་ཟོ་བོད་གི་སྟོད་ཁུལ་ན་ཡང་ཡོད་ནི་རེད། ལྷོ་ཁ་རྒྱལ་རྒྱུད་དེ་ཚོ་ན་ར་ཡོད་ནི་རེད། མདོ་སྟོད་སྨད་གི་ས་ཁུལ་དེ་ཚོ་ན་ར་ཡོད་ས་རེད། སྔ་མའི་ཁྱང་རོ། དེ་ནས་དེ་དེ་བཞིན་རི་ཤང་། ད་སྟོང་ངེ་དོ་ནི་དེ་མོ། མང་རིགས་རྒྱུ་ག་བོད་ལ་ཡ། འོ་ད་དེ་ཚོའི་གྲས་དེ། ང་ཚོའི་མྱི། ད་ཉུང་དུ་སོང་ནོ་གི་རྟགས་དེ་གསལ་བོ་ཞིག་རེད། ད་དེ་རྐྱེན་གཅིག་ལ་འཕྲོད་བསྟེན་ཡག་པ་མེད་ནི་ཡིན། ནད་ཡམས། དེ་མོ་གི་ཡང་། ཉུང་དུ་འགྱོ་ནོ་གི་རྐྱེན་བྱུང་བ་གི་རེད། རྐྱེན་གཅིག་དེ། རབ་བྱུང་ཕོ་མོ་མང་དྲགས་ནོ་སྐྱོན་ཕལ་ཆེར་ཡིན་གྱི་རེད། ད་ཕལ་ཆེར་རེད། ད་དེ། སྐབས་རེ་མཚམས་མཚམས་ངས་བཤད་ཀྱི་ཡོད། ད་ང་ཚོ། དགོན་པ་བཟོ། དཔེ་དང་པོ་ཡི་རྒྱུ་དེ་ཞིག་གལ་ཆེ་གི་ཟེར། གྱངས་ཀ་མང་ནས། ཞིག་ཅང་། གལ་ཆེན་པོ་བརྩི་དགོས་དོན་གི་ཅང་མེད་ཁ་ཟེར། སྐབས་རེ་འུ་ཟོ་བོད་ནང་ན་ན་རེད། རྒྱ་གར་ནང་ན་ན་རེད། ཅིག་གྱངས་ཀ་འདྲ་བོ་མང་ཟིག་བྱུང་ན་དེ་དེ་ནས་ཅིག་དགེ་འདུན་འདུས་ཚོགས་ཆེན་པོ་ཡོད་ཟེར་ན་འདྲ་མོ་གི། སྤུས་ཀའི་ཐོག་ལ་ཡང་ཙི་གེ་ཙི་ཅིག་ཡང་གལ། དོ་སྣང་དམིགས་བསལ་ཅང་མེད་ནི་ཡིན། ཅིག་གྱངས་ཀ་མང་འདྲ་མ་ཟིག་ཡོད་ན། ཅིག་དེ། ཡང་ཅིག་གལ་ཆེན་པོ་བརྩི་གི་ནི་དེ་མོ་ར་བོད་ཡིན་ན་ཡང་ཡོང་གི། འདི་ནས་ཚུར་ཡིན་ན་ཡོང་གི་ད་ག། ང་ཚོ་དེ་མོ་སྤུས་དག་གོ་ནོ་ད་ངས། གྲངས་ཀ་མང་ང་ཡོད་ན་ཡང་། ཡོད་ནི་དེ་སྤུས་དག་པོ་དེ་བྱུང་ན། རྗེས་སུ་ཡི་རང་ཡོད་ཞིག་ཧྲ་གི། ད་ཡིན་ན་ཡང་སྤུས་ར་དག་པོ་ཅང་མེད་ནི། དེ་ནས་དེ་གི་ད་ནི་ཡིན་ན། ཅིག་ཚངས་སྤྱོད་ལ་གནས་ཙམ་ཟིག་རེད་མ་གཏོགས། དེ་ལས་ལྷག་པའི་ཅིག་ལུང་རྟོགས་གི་ཡོན་ཏན་ལ་ཡ། ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་རྒྱུ་གི། ཅིག་ལུང་རྟོགས་གི་ཡོན་ཏན་འདྲ་དེ་མོ་ཅང་མེད་ནི་ཡིན། དེ་མོ་ཟིག་གི་ངང་ནས། ད་ཁྱིམ་པ་འདྲ་མོ་ཡིས་ཅིག་མྱི་ཚེ་སྐྱེལ་ཡི་ད་ན། དགོས་པ་ཅང་མེད་ཀ། དེ་མོ་ཟིག་ཡིན་དུས་དོན་ཚན་གཅིག་དེ་མ་རེད་རང་ཟེར་རྒྱུ་ཅང་མེད་ཀི། མྱི་འཕེལ་རྒྱས་ལ་གནོད་ནི་རེད་ཟེར་ནོ་དེ་མ་རེད་ཟེར་རྒྱུ་ཅང་མེད་ཀི། ཡིན་ན་ཡང་དེ་ཙམ་རྒྱུ་མཚན་དུ་བྱས་ཏེ་སྡུག་རེད་ཟེར་བཤད་རྒྱུ་ཞིག་དཀའ་མོ་རེད་ལ། ད། དེ་མོ་ཟིག་ཡིན་དུས་ངས་འཛམ་བུ་གླིང་བཤད་གི་བསྡད་ཡོད། ད་འཛམ་བུ་གླིང་འདི་གི་ཐོག་མྱི་ད་ལྟ་ད་དུང་ཕྱུར་60་ཙམ་སླེབས་ཚར་ནི་རེད། ད་དུང་ཕྱུར་60་ནས་ཡར་ར་བརྒལ་ནས་དུང་ཕྱུར་70 80་གང་བུད་བཏང་ན། དེ་ནས་འཚོ་བའི་གནས་སྟངས་དེ་ཏན་ཏན་ཇེ་ཡག་འགྱོ་དགོས་ནི་རེད། འཚོ་བའི་གནས་སྟངས་ངེས་པར་དུ་ཇེ་ཡག་གཏོང་དགོས་ནི་ཟིག་ར། དེ་དང་འབྲེལ་བའི་མི་ཚོགས་འདི་འཕེལ་ཡོང་བ་ཡིན་ན། འཛམ་བུ་གླིང་འདིའི་སྟེང་གི་རང་བཞིན་གི་ད་ཐོན་སྐྱེད་ཐོན་རྫས། ཆུ་དང་བཅས་པའི་ཐོན་རྫས་དག་གི་འདང་དང་མ་འདང་ད་ཐེ་ཚོམ་གི་གཞི་རེད། ད་དེ་མོ་ཟིག་ཡིན་ཚ་ཚོ། ད། འཚེ་བ་མེད་པའི་ལམ་ལ་བརྟེན་ནས། མྱིའི་གྲངས་ཚད་དེ་མར་འཕར་ནི་ཟིག་ཡེད་རྒྱུ་གལ་ཆེན་པོ་རེད་ད། དེའི་ཐབས་ཤེས་བཟང་ཤོས་དེ། དེ་ནི། གྲྭ་བ་དང་ཨ་ནེ་མང་ང་ཡོད་ན་ཡག་གི་རེད་ཟེར་བསྡད་གི་ཡོད། ཁོ་ཚོ་ཡེ་ཤུའི་ཆོས་པའི་ནང་ཆ་བཞག་ན་ཡང་གྲྭ་བ་ཡོད་ནི་རེད་ཨ་ནེ་ཡོད་ནི་རེད་ལ་ཟེར། ད་ཁ་ཆེ་ཆོས་ལུགས་ཀྱི་ནང་ན་ཕལ་ཆེར་ཡོད་ཀྱི་མ་རེད། ད་ལྟ་རྒན་མོ་གཉིས་ཟིག་གསུམ་ཟིག་བཞི་ཟིག་བཟུང་བསྡད་ནོ་མ་གཏོགས། ཁ་ཆེ་ཕལ་ཆེར་ཡོད་ས་མ་རེད། སོ་ཕིའི་ནང་ལ་ཡོད་ནི་ན་མེད་ན་མི་ཤེས་ཏེ། གཞན་གང་ལྟར་ཚངས་སྤྱོད། ད་ལྟ་དེའི་ནང་ན། ད་ཧིན་དུའི་ནང་ན་ཚངས་སྤྱོད་ཡོད་ནི་རེད། ཡེ་ཤུའི་ནང་ལ་ཚངས་སྤྱོད་ཡོད་ནི་རེད། དེ་མོ་ཟིག་ནི་ཁོ་དེ་མང་ང་ཟིག་ཡོད་ན། ད་ཕན་གི་རེད་ལ། དེ་གི་ད་ལས་གང་ལྟར། ཆི་ཟེར་དགོས་ན་དེ། མའོ་ཙེ་ཏུང་གི་ཆོས་དུག་རེད་ཟེར་ནོ་གི་རྒྱུ་མཚན་གཅིག་ཏུ་བཤད་ཐལ། ད་རྒྱུ་མཚན། ཆི་ཟེར་དགོས་ན་ར་མཐུན་ཕྱོགས་འདྲ་འགྲོ་རིགས་ཙམ་འདྲ་ཟིག་རེད། རྒྱུ་མཚན་ཙི་གེ་ཟིག་ཡོད་ནི་རེད། དེ་ཡིན་ན་ཡང་རྒྱུ་མཚན་ཡང་དག་པ་རྩ་བ་ནས་མ་རེད། ད་དེ་ནས་རྒྱལ་ཁབ་ཡར་རྒྱས་ལ་གནོད་ནི་རེད་ཟེར་ནས་སྐད་ཆ་ཟིག་ཡོད་ནི་རེད། ད་འདི་བསམ་བློ་ཟིག་གཏོང་དགོས་ནི་རེད། འུ་ཚོ་ཆོས་ཀྱི་ཐོག་ནས། ཚེ་འདི་དང་ཕྱི་མ། རྣམ་གཞག་གཏན་གྱི་འདུན་མ་སྒྲུབ་རྒྱུ་ཟེར་ནི་ཟིག་གི། ཁོ་བསམ་བློ་ཟིག་གཏོང་གི་ཡོད་ནི་རེད་ལ། ཡིན་ཐག་ཆོད་རེད། དེ་གལ་ཆེན་པོ་རེད། མྱི་ཚེ་འདི་རིག་ནོ་གི་མྱི་ཚེ་ཟིག་རེད་ལ། མྱི་ཚེ་ཕྱི་མ་ཟེར་གོ་ནོ་དེ། དེ་ནི་རིག་མི་ཐུབ་ནོ་གི་གནས་ཚུལ་དང་རང་ཟིག་ལོག་ཡོང་གི་འདུག་ནི་ར། ད་དེ་མོ་ཟིག་འདི་ཚ་ཚོ་རིག་ཐུབ་ནོ་དེ་དང་རིག་མི་ཐུབ་ནོ་དེ་གཉིས་ཀ་བསྡུར་བ་ཡིན་ན། རིག་མི་ཐུབ་ནོ་གནས་ཚུལ་དེ་འགན་ལྗིད་ནི་རེད། དེ་མོ་ཟིག་འདི་ཚ་ཚོ་སྤྱིར་བཏང་ང་རང་ཚོ་ད་ཅིག་ནང་སངས་རྒྱས་པའི་ཅིག་ཆོས་ངོ་མ་ཉམས་ལེན་ཡེད་ནི་ཟིག་ཡིན་ན། ཚེ་འདི་ཅིག་འགྲིག་འགྱོ་ནི་རེད་བསམ་པ་ཅིག་དང་ཚེ་ཕྱི་མ་ཧན་ཆིག་གི་དོན་དག་ལ་བསམ་བློ་གཏོང་རྒྱུ་དེ་ཤུགས་ཆེ་ནི་ཟིག་ཡོང་དགོས་རྒྱུ་རེད། དེ་མོ་གི་ལྟ་ཚུལ་ཟིག་ཡོད་ནི་རེད། དེའི་རྐྱེན་གྱིས་ཚེ་འདི་འཛུགས་སྐྲུན་ཡེད་རྒྱུ་ ཡར་རྒྱས་གཏོང་རྒྱུ་དེ་ཚོ་རིགས་ག་ཆོག་ཤེས་ཡིན་འདུག་ནོ་གི་བསམ་བློ་ཟིག་ར་ཡོང་ནི་རེད། དེའི་རྐྱེན་གི་རྒྱལ་ཁབ་ཡར་རྒྱས་འགྱོ་རྒྱུ་གནོད་གོ་ཁི་ཟིག་བཤད་གོ་ནི་ད་དེ་རེད། ད་དེ་ར་བསམ་བློ་གཏོང་དགོ་ནི་ཟིག་རེད། སངས་རྒྱས་བཅོམ་ལྡན་འདས་གི་ཆོས་ལ། མངོན་མཐོ། འཕྲལ་གྱི་བསྒྲུབ་བྱ་མངོན་མཐོ། གནས་སྐབས་ཀྱི་བདེ་བ་མངོན་མཐོ། མཐར་ཐུག་གི་བདེ་བ་ཐར་བ་ཟེར་གསུངས་པ་ནི་རེད། གནས་སྐབས་ཀྱི་བདེ་བ་མངོན་མཐོ་ཟེར་གོ་འདི་ཆི་ཟིག་རེད་ཟེར་ན། མྱིའི་ལུས་རྟེན་གྱིས་མཚོན་པའི་མངོན་མཐོའི་ལུས་རྟེན་དེ་ཚོ་རིགས་ག་གནས་སྐབས་ཀྱི་བདེ་བ་ཟིག་རེད། དེ་དགོ་ནི་ཟིག་རེད། དེ་ཐོབ་བྱ་ལ་བརྩི་དགོ་ནི་རེད་མ་གཏོགས་དེ་དོར་བྱ་བྱ་དགོ་ནི་མ་རེད། ལྷག་པར་དུ་མཐར་ཐུག་གི་ངེས་ལེགས་སྒྲུབ་རྒྱུ་ལ་མངོན་མཐོ་བརྒྱུད་ནས་སྒྲུབ་དགོ་ནོ་དེ་གསལ་བོ་ཞིག་རེད། ད་དེ་མོ་ཟིག་ནི་ཚ་ཚོ་མངོན་མཐོའི་ལུས་རྟེན་ཟེར་གོ་ནོ་དེ་ཐོབ་བྱ་གལ་ཆེ་ཟིག་རེད། ད་ལྟ་རྩིག་རྨང་གི་ཚད་འདྲ་འགྲོ་དེ་མངོན་མཐོའི་ལུས་རྟེན་དེ་ཡིན་དོན་རེད། མངོན་མཐོའི་ལུས་རྟེན་དེའི་ཐོག་ག་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཟེར་ད་ལས། དེ་ནས་ལུས་སྟོབས་དང་ལྡན་པ། ཚེ་རིང་བ། ནད་མེད་པ། འབྱོར་བ་དང་ལྡན་པ། དེ་ནས་ཡོན་ཏན་ཡོད་པ། ཅིག་དྲང་མོ་ལྷག་བསམ་ཅན་དེ་མོ་ཟིག་གི་ཅིག་ཁྱད་ཆོས་གསུང་གོ་ནི་རེད། ད་དེ་མོ་ཟིག་ཡིན་དུས་ཚ་ཚོ་སངས་རྒྱས་པའི་ཆོས་ཉམས་ལེན་ཤེས་ཟེར་གོ་ཚ་ཚོ་རེམ་མ་ཚེ་བློས་གཏོང་ཟེར་གོ་ནོ་སྐད་ཆ་དེ་གོ་བ་ལེན་སྟངས་དེ། ཚེ་འདི་ལ་ཞེན་པ། ཚེ་འདི་རྐྱང་རྐྱང་ལ་དཔེ་མཐའ་གཅིག་ཏུ་ཞེན་ཆགས་ཡེད་རྒྱུ་དེ་མ་ཡེད་ཟེར་གི་ཡོད་ནི་རེད་མ་གཏོགས། ཚེ་འདིའི་ཕུན་ཚོགས་དེ་དོར་བྱ་རེད་ཟེར་གོ་ནི་མ་རེད། རེད་ལ། ད་དེ་མོ་ཟིག་ནི་ཚ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ཕུན་ཚོགས་སྡེ་བཞི་ཟེར་ནི་གསུང་གོ་ཀ། ཕུན་ཚོགས་སྡེ་བཞི། ཕུན་ཚོགས་སྡེ་བཞི་ཟེར་གོ་ནི་དེ་གང་རེད་ཟེར་ན། འབྲས་བུ། མངོན་མཐོའི་ཕུན་ཚོགས་གཅིག་བཤད། ཐར་པའི་ཕུན་ཚོགས་གཅིག་བཤད། ཤེས་ད། འཕྲལ་གྱི་མངོན་མཐོའི་ཕུན་ཚོགས། མཐར་ཐུག་གི་ངེས་ལེགས་ཕུན་ཚོགས། ཕུན་ཚོགས་དེ་གཉིས་པོ་སྒྲུབ་རྒྱུ་གི་ཐབས་ལམ་ཆི་ཟིག་རེད་ཟེར་ན། འཕྲལ་གྱི་མངོན་མཐོ་སྒྲུབ་རྒྱུ་གི་མངོན་མཐོ་སྒྲུབ་རྒྱུ་འདྲ་འགྲོ་རེད། མངོན་མཐོའི་ཕུན་ཚོགས་ཀྱི་རྒྱུ་དེ་ནོར། རྒྱུ་ནོར་ལོངས་སྤྱོད་དགོས་གི་ཡོད་ནི་རེད། མཐར་ཐུག་གི་ངེས་ལེགས་ཀྱི་ཕུན་ཚོགས་སྒྲུབ་རྒྱུ་གི་རྒྱུ་དེ་ཆོས་དགོས་གི་ཡོད་ནི་རེད། དེ་མོ་ཟིག་ཡིན་དུས། ཐར་པ། ནོར། ཆོས། འདོད་པ། དེ་གི་བཞི་བོ་དེ་ཕུན་ཚོགས་སྡེ་བཞི་ཟེར་གོ་ཀ། ཐར་པ་ནོར་ཆོས་འདོད་པ་གཏེར་མཛོད་བརྒྱད་ཟེར། དེ་མོ་ཟིག་ཡིན་དུས་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོའི་ཕུན་ཚོགས། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཀྱི་ཕུན་ཚོགས། དེ་གཉིས་སྒྲུབ་བྱེད་ཀྱི་ཆ་རྐྱེན་དེ་རྒྱུ་དེ་ངེས་ལེགས་སྒྲུབ་བྱེད། བསླབ་པ་གསུམ་གྱིས་བསྡུས་པའི་ཆོས། མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དེ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར། དེ་དགོས་ག། དགོས་གོ་གི་མོ། དེ་ཙམ་དུ་མ་ཟད་པའི། ང་རང་ཚོས་སྤྱི་ཚོགས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་། ལུང་བ་ཡར་རྒྱས་འགྱོ་དགོས་ནི་རེད་ལ། སྤྱི་ཚོགས་ཡར་རྒྱས་འགྱོ་དགོས་ནི་རེད་ལ། དེ་དཔེ་མི་སྲིད་པའི་ཡག་པ་ཡོད་ནི་རེད། ཆོས་ཕྱོགས་ཀྱི་བསམ་བློ་ཟིག་ཡོད་ནི་ཟིག་ཡིན་ན། རང་སྒེར་གྱི་ངོས་ནས་འདོད་ཆུང་ཆོག་ཤེས་བྱེད། སོ་སོ་དགོས་ནོ། ཆ་རྐྱེན་དེ་ཚོའི་རིགས་ཀྱི་ཐོབ་ཐང་ཡོད་ནི་རེད། བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བའི་གྲྭ་བ་ཚོ་འཚོ་བ་བསྟེན་སྟངས་དེ། འདོད་པ་བསོད་སྙོམས་ཀྱི་མཐའ། ངལ་ཞིང་དུབ་པའི་མཐའ། ད་གཉིས་ཀ་སྤང་དགོས་ནི་རེད་གསུང་གོ་ནི་རེད། འདོད་པ་བསོད་སྙོམས་ཀྱི་མཐའ་ཟེར་གོ་ནོ་ད་ཆི་ཟིག་རེད་ཟེར་ན། རྒྱས་སྤྲོས་མ་ཡེད་གསུང་གོ་ནི་རེད། རྒྱས་སྤྲོས་ཡེད་ན་བསོད་ནམས་ཉམས་རྒྱུ་གི་རྐྱེན་ན་འགྱོ་གོ་ནི་རེད། ངས་མཚམས་མཚམས་རྩེད་མོ་ཡེད་བཤད་གི་ཡོད། འབྱོར་ལྡན་ཚོ་ཧོ་ནི་ཆེ་ཟིག་ཆུང་ནི་མ་རེད་ཟེར། རེད་ལ་ཡ། འབྱོར་མེད་ཚོའི་ཧོ་ཆེ་ཆུང་ར་འབྱོར་ལྡན་གི་ཧོ་ཆེ་ཆུང་གཅིག་རེད་ལ། དེ་མོ་ཟིག་ཡིན་དུས། འབྱོར་མེད་ཟེར་ར་ཆི་མོ་ཟིག་ཟ་མ་ཆི་མོ་ཟ་གོ་ནི་དེ་མོ་ཟིག་ཟ་ཟིག་ཟ་རྒྱུ་ར་མ་གཏོགས་འབྱོར་ལྡན་ཡིན་ཟེར། ང་ཟ་མ་ཟ་རྒྱུ་མང་ང་ཡོད་ཟེར་ད་ལས། ཞེ་གི་ཅིག་ཟེར་ན་ཁུར་གི་གྲོད་ཁོག་ཁུག་རྒྱུ་ར་ཧོ་ཁུག་རྒྱུ་ད་ཧོ་བྱ་རྒྱུ་མ་གཏོགས་ཅང་ར་མེད་ལ་ཟེར། རེད་ལ་ཡ། དེ་དེ་བཞིན་ང་འབྱོར་ལྡན་ཡིན་ཟེར་ད་ལས། ཅིག་རྒྱན་ཆ་འཛུགས་རྒྱུ་འདྲ་མོ། ཕ་ལམ་གི་འཛུགས་རྒྱུ་འདྲ་མ་ཅིག་བཏགས་ནི་ཡིན་ན། ཕ་ལམ་གི་འཛུགས་རྒྱུ་ཁོ་བརྒྱ་ཕྲག་སྟོང་ཕྲག་ཡོད་ན་ར་འཛུགས་གི་ཅི་མི་ནི་མེད་ལ། ཤེས་ད། ཕ་ལམ་གི་འཛུགས་རྒྱུ་བརྒྱ་ཕྲག་ཟིག་ཡོད་ན་ར། 90ཐམ་པ་སྒམ་ནང་འཇུག་རྒྱུ་རེད་མ་གཏོགས་སོ་སོ་ཕུང་བོ་ཐོག་ག་འདོགས་ས་འགྱོ་ནི་མ་རེད། ད་འདོགས་རྒྱུ་ཡིན་ན། ལོག་གི་མཛུབ་གུ་བཅུ་བོ། མཛུབ་དཀྱིལ་ཕ་ལམ་གི་མཛུབ་དཀྱིལ་བཅུ་འདོགས་རྒྱུ་རེད། དེ་གི་དག་ན་ཅང་འཛའ་རྒྱུ་ཅང་མེད་གི་མོ། ཨོ་མང་མང་ན་འཛའ་རྒྱུ་ཅང་མེད་ཀ། རེད་ལ། འུ་ཟིག་མཛུབ་དཀྱིལ་ཨ་ཀེན་ཐ་མོ་བཙོང་བཙོང་། ཞིམ་པོ་དུ་མ་བདག་སྐྱིད་གསེར་གི་མཛུབ་དཀྱིལ་གོན་གོན་ཟེར་ནི་རེད། འདིས་གསེར་གི་མཛུབ་དཀྱིལ་དེ་གོན་གོ་ནི་རེད་མ་གཏོགས། གཞན། མཛུབ་གུ་བཅུ་བོ་གི་གསེར་གི་མཛུབ་དཀྱིལ་གོན་བཏང་ན་འཛའ་ནི་ཟིག་ཨ་ཅང་མ་ར། ལྷག་པར་གི་བཟོ་བོ་རྩམ་པ་ཟ་གོ་བཏང་ན་མཛུབ་དཀྱིལ་མང་ཡོད་ན་དེ་ནས་མཛུབ་དཀྱིལ་ནང་རྩམ་འཇོག་འབྱར་སོང་བས་ཡག་རྒྱུ་ར་ཅང་མེད་ཀ། ཤེས་ད། ད་དེ་མོ་ཟིག་ཡིན་དུས་ཚ་ཚོ། འབྱོར་ལྡན་ཡིན་ཟིག་ང་རྒྱུ་ཅ་ལག་ཡོད་ཟིག་ཤི་ཁེ་རེ་ལས་རྒྱུ་ཅང་མེད་ཀ། སོ་སོའི་ཧོ་སྤྱིར་བཏང་གཉིས་ཧོ་ལ་རན་པའི་ཟ་མ་ཟ་རྒྱུ་རེད། ཟས་འཐུང་བའི་ཐུག་རྒྱུ་རེད། གོང་ཙི་གེ་རེ་ཆེ་ན་ཐང་། དེ་ནས་ཨ་རག་འཐུང་གོ་ནོ་དེ་རེད། གོང་ཆེན་པོ་བྱིན་ནས་ཨ་རག་འཐུང་ངེ། དེ་ནི་སོ་སོ་མཆིན་པ་བརླག་རྒྱུ་ར་མ་གཏོགས་དོན་དག་ཅང་མེད་ཀ། རེད་ལ། ད་དེ་མོ་ཟིག་འདི་སོ་སོ་སྒེར་གི་ཐོག་ནས། འདོད་པ་བསོད་སྙོམས་ཀྱི་མཐའ་ཟིག་ད་ལས་རྒྱུ་སྤྲོས་དེ་ཡང་མི་དགོས་ནི་ཡིན། ད་ཡང་པས་ངལ་ཞིང་དུབ་པའི་མཐའ་ཟིག་མི་སྡུག་པ་ཁ་ཤས་སོ་སོས་པས་དཀའ་སྡུག་ལ་བརྟེན་ནས་པས་དཀའ་སྡུག་རྐྱང་རྐྱང་གི་ཐོག་ནས་སྡིག་པ་དག་རྒྱུ་ར། སྒྲིབ་པ་དག་ནི་རེད་ཟེར་གོ་ནི་རེད། བཅོམ་ལྡན་འདས་ཀྱིས་དེ་མ་རེད་གསུང་གོ་ནི་རེད། སྒྲིབ་པ་དག་རྒྱུ་སེམས་ཀྱི་ཐོག་ནས་ཡོང་གོ་ནི་མ་གཏོགས་ཕུང་བོ། སྡིག་ལས་ཡིན། སྡིག་སྦྱོང་གི་ཐོག་ནས་སྡིག་པ་དག་རྒྱུ་ཡོད་ནི་མ་རེད། ཙ་གི་ཙི་གེ་ཡོད་ནི་རེད། དེ་ཡིན་ན་ཡང་གལ་ཆེན་པོ་མ་རེད་གསུང་གོ་ནི་རེད། ད་དེ་མོ་ཟིག་ནི་ཚ་ཚོ། ངལ་ཞིང་དུབ་པའི་མཐའ། གཉིས་ཀ་སེལ་ཏེ། འཚོ་བ་བསྟེན་སྟངས་དེ་མོ་ཟིག་དགོས་ནི་རེད་གསུང་གི་ཡོད་ཀ། སྒེར་གི་ཐོག་ནས་དེ་མོ་ཟིག་ཤེས། ཡིན་ན་ཡང་ད་སྤྱི་བ་དེ། སྤྱི་བའི་མི་མང་དེ་ཚོའི་རིགས། ཚང་མ་ཡ་བདེ་སྐྱིད་ཡོད་ནི་ཟིག་ཚང་མ་དཔལ་འབྱོར་ཡག་པ་ཡོད་ནི་ཟིག་ཐོག་བསམ་བློ་གཏོང་དགོས་ནི་རེད་ལ། ད་དེ་མོ་ཟིག་ནི་ཚ་ཚོ། ཆོས་ཕྱོགས་གི། ད་ནང་པ་སངས་རྒྱས་པའི་ཆོས་ཕྱོགས་གི་དཔེར་ན་འགྱོ་སྟངས་ངོ་མ་ཟིག་བསམ་བཏང་ནི་ཡིན་ན། སྒེར་སོ་སོ་ཐོག་ནས་འདོད་ཆུང་ཆོག་ཤེས་ཡིན། སྤྱི་བའི་ཐོག་ཡར་རྒྱས་གཏོང་རྒྱུ་གི་ནུས་པ་བཏོན། ལས་ཀ་ལས། དེ་གའི་ད་ལས་ཡོང་ནི་ཡིན་ན། ལུང་བ་ཡར་རྒྱས་འགྱོ་རྒྱུ་གནོད་རྒྱུ་མེད་ཁ། ལུང་བ་ཡར་རྒྱས་འགྱོ་རྒྱུ་གནོད་སྐྱེལ་རྒྱུ་མེད་ནི་ཐོག་ལྐོག་ཟ་རུལ་སུངས་མི་ཡོང་རྒྱུ་ཁྱད་པར་ཡོད་ཀ། ཕྱོགས་གཅིག་ནས་སྒེར་གི་འདོད་ཆུང་ཆོག་ཤེས་ཡིན། དེའི་ཐོག་དེ་ནས་གཅིག་དྲང་བདེན། བརྩེ་བ། ལས་རྒྱུ་འབྲས། གཞན་ཕན་གྱི་ལྷག་བསམ་དེ་ཚོའི་རིགས་ཡོང་རུ་ཚ་ཚོ། ལྐོག་ཟ་རུལ་སུངས་མི་ཡོང་རྒྱུ་གི་ད། གཉེན་པོ་གཙོ་བོ་དེ་ཚོའི་རིགས་རེད་ལ། རེད་ལ། ད་དེ་མོ་ཟིག་ནི་ཚ་ཚོ་མའོ་ཙེ་ཏུང་གི། སྤྱིར་ཆོས་སྤྱི་དང་ལྷག་པར་དེ་ནས་བོད་གི་སངས་རྒྱས་ཀྱི་ཆོས་གི། དེ་ནས་བོད་ཡར་རྒྱས་འགྲོ་མགྱོགས་ནོ་གི་རེད་ཟེར་བཤད་ནོ་འདི། ཆོས་མ་ཤེས་ནོ་སྐད་ཆ་རེད། ཨོ་དེ་མོ་རེད། ཨོ་ད་མའོ་ཙེ་ཏུང་གི་ལོ་རྒྱུས་ད་ཧར་ཞོག་ག་དང་། ད་དེ་ནས་ཚུར་ཞོག་དེ་ངས་ད་བཤད་གོ་ནོ་དེར། མྱི། བི་ལིན་དྲུག་དུང་ཕྱུར་50། དུང་ཕྱུར་60། བི་ལིན་དྲུག་དུང་ཕྱུར་60། ཡོད་ནོ་དེ་སྡེ་ཚན་གསུམ་ཤེས། ཆོས་ཁས་ལེན་ནི་གཅིག་ཆོས་ལ་ངོ་རྒོལ་ལེན་ནི་གཅིག་ད་བཏང་སྙོམས་ཡིན་འདུག་ནོ་གཅིག་ད་དེ་ཕལ་ཆེར་མང་རྒྱུ་རེད། ད་དེ་རིགས་གསུམ་པོ། ད་དེ་ངས་རྒྱུན་དུ་བཤད་གི་འདུག་བཀའ་ཆོས་བཤད་གོ་རེ་རྒྱུན་དུ་བཤད་གི་ནོ། ད་དེ་གསུམ་པོ། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་ནོ་བརྒྱ་ཆ་100ཐམ་པ་གཅིག་རེད་ལ། ད་བདེ་བ་སྒྲུབ་སྟངས་ར་སྡུག་བསྔལ་སེལ་སྟངས་གི་ཐབས་ལམ་དེ་རིགས་གཅིག་གི་ཆོས་ཡིད་ཆེས་ཡིན། དེའི་ཐོག་ནས་སྡུག་བསྔལ་སེལ་རྒྱུ་ར་བདེ་བ་སྒྲུབ་རྒྱུ་གི་ཡིད་ཆེས་གི་ཡོད་ནི་རེད། རིགས་གཅིག་གི་སྡུག་བསྔལ་སེལ་རྒྱུ་ར་བདེ་བ་སྒྲུབ་རྒྱུ་ཆོས་གི་ཕན་ཐོགས་མེད་གི། ཆོས་གི་ད་དུང་རྙོག་དྲ་ལྷག་མ་ལས་གི་དེ་མོ་ཟིག་འདི་ཆོས་མི་ཧྲ་གི། ཆོས་ཟེར་གོ་ནོ་དེ་དུག་རེད། ཆོས་ཟེར་གོ་ནོ་དེ་ཕན་ཐོགས་མེད་གི་ཟེར་ཅིག་བཤད་གི་བསྡད་ནི་རེད། སྤྱིར་བཏང་དེ་ཚོ་རིགས་དེ་དེ་ཙམ་གི་བསམ་བློ་གཏོང་གི་ཡོད་མ་རེད། ད་དེ་གཉིས་ཀ་དེ་ཕལ་ཆེར། ལྷག་པར་དུ་ཆོས་ལ་ངོ་རྒོལ་ཡོད་ནོ་གི་རིགས་གཅིག་དེ་ཙི་གེ་བསམ་བློ་རྣོན་པོ་འདྲ་ཟིག་ཡོད་ནི་རེད། ཅིག་རྣམ་དཔྱོད་འདྲ་འགྲོ་ཙི་གེ་ཟིག་ཡོད་ནོ་ཐོག་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡོང་ཚ་ཚོ་དེ་ནས་འགལ་རྐྱེན་འདྲ་མ་དེ་མོ་རིགས། དེ་ངོ་མ་དེ་ཡང་མ་ཤེས། དེ་ནས་བློ་རྒྱག་ཅིག་ཕྱོགས་བསྡོམས་འདྲ་ཟིག་རྒྱག་ཡི་དེ་མོ་ཐོག་ནས་བཤད་ནི་ཟིག་ར་ཡོང་གི་ཡོད་ཀ། ནུབ་ཕྱོགས་པ་ཡང་དེ་མོ་རེད། ནུབ་ཕྱོགས་ཀྱི་ཤེས་ཡོན་ཅན་དེ་ཚོའི་ནང་ན་ར་ད་ཆོས་ལ་ངོ་རྒོལ་ཡོད་ནོ་དེ་ཚོའི་རིགས་དེ་རྩ་བ་ཤེས་ཡོན་ཅན་ཡིན་ནི་རེད། དེ་མོ་གི་རིགས་ཟིག་རེད། ད། དེ་གསུམ་པོ་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་ཡིན་ཚ་ཚོ། ད་སྔོན་ན་བར་ནས་འདུག་ནི་ར་ཀ་ཧར་ནས་ཕྱོགས་པ་ཕྱོགས། ད་ཆོས་ཁས་ལེན་ནི་དེ་ཚོ་ར། ཆོས་ལ་ཡིད་ཆེས་ཡེད་ནི་དེ་ཚོ་དང་ ཁྱེད་ལ་སྐྱོན་དུ་བལྟས་ནས་ངོ་རྒོལ་ཡིན་ནོ་གཉིས་ཀ་དེ། ད་གཉིས་ཀ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་འདྲ་ཡིན་ནི་ཟིག་ལ། ད་ངོ་མ། བདེ་སྡུག་སུ་ཆེ་ཡོད་གི། ཁྱེད་སྤང་བའི་མྱི་དེ་ཚོ་ངོ་མ་ཨར་སྐྱིད་གི། ཞེ་གི་དཀའ་མོ་རེད། ད། ཨུ་རུ་སུའི་ནང་གཅིག་དེ་ར། ཞེ་གི་དཀའ་མོ་རེད། རྩ་བ་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་སྲོལ་དེ་གི་མྱི་ཚང་མ་འདྲ་མཉམ་གྱི་ཐོག་ནས་ཅིག་ལྟ་རྒྱུ་ཟིག་ར། ལྷག་པར་དཔལ་འབྱོར་གྱི་ཐོག་ལ་ཅིག་དབུལ་ཕྱུག་དེ་ཙམ་གྱི་དབྱེ་བ་མེད་ནི་ཡིན། ཅིག་མྱི་ཚང་མ་གཞུང་གི་ལྟ་རྟོག་ཡིན་ནས་ཅིག་དེ་མོ་ཅིག་སློབ་སྦྱོང་རིན་མེད། དེ་དེ་བཞིན་ཅིག་འཕྲོད་བསྟེན་གྱི་སྨན་བཅོས་རིན་མེད། དེ་འདྲ་གི་མཚོན་པའི་ཡག་ག་ཡོད་ནི་རེད། རེད་དེ་ཡིན་ན་ཡང་། སྤྱི་ཚོགས་དེ་མོ་ཟིག་གི་ནང་འཚར་ལོངས་བྱུང་ནོ་གི་མྱི་དེ་ཚོ། ནང་སེམས་ལ་ཞི་དུལ་ཡོད་ནི་ཟིག་ཡིན་ན། དེ་ནས་སྤྱི་ཚོགས་རིང་ལུགས་འགྱུར་བ་སོང་བའི་སྐབས་ལ་རྒྱལ་ཁབ་དེ་ད་དུང་སྤྱི་ཚོགས་རིང་ལུགས་ཀྱི་ནང་ང་ལོ་མ་མཐར་60 70་འདས་པའི་རྒྱལ་ཁབ་དེའི་ནང་གི་མི་རབས་གསར་བ་དེ་རིགས་དེ། ལུགས་སྲོལ་དེའི་ནང་འཚར་ལོངས་བྱུང་ནི་རེད། ལུགས་སྲོལ་དེའི་འོག་ནས་མྱིའི་བསམ་བློ་ཞི་ཞིང་དུལ་བ་ཡག་པ་ཟིག་ཡོད་ན། དེ་ནས་གཞུང་གི་སྒྲིག་འཛུགས་འགྱུར་བ་སོང་ནས་རྗེས་ལ་སྤྱི་ཚོགས་ནང་ང་ངོ་མ་ཅན་གི་ཅིག་ཧ་གི་ཡ་རབས་དྲང་བདེན་ཡོད་ནི་ཟིག་དགོས་ནི་རེད་ལ། དེ་མེད་ཁ། ཨུ་རུ་སུ། དམར་པོ་གཞུང་གི་སྒྲིག་འཛུགས་འགྱུར་དང་འགྱུར་བ་སོང་མ་ཐག་ཏུ་ཨུ་རུ་སུའི་ནང་ང་ལྐོག་ཟ་རུལ་སུངས་གིས་མཚོན་པའི་ད་རྙོག་དྲ་ཆི་མོ་ཟིག་ཡོད་གི། དེ་ནས་མྱི་གསོད་རེས་ཁོ་ནས་ཅིག་མ་ཧྥི་ཡ་ཟེར་ནོ་དེ་མོ་གི་རྙོག་དྲ་ཆི་མོ་ཡོད་གི། ད་རྒྱ་ནག་ནང་ང་དེ་ར། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་ཞེ་གི་ད་བཏང་གི་ཡོད་ནི་རེད། ལོ་འདི་མོ་ཟིག་གི་རིང་ང་བཏང་ནི་རེད། 49 50་ནས་བཏང་ནི་རེད་དེ། དེའི་དེང་སང་རྒྱ་ནག་ནང་ང་མ་རབས་ར་ཐ་ཤལ་གི་སྤྱོད་པ་གིས་གང་ཡེ་འདུག་ག། ཡར་གི་འགོ་ཁྲིད་བཟོ་ནས་བཟུང་སྟེ་ཏང་ཡོན་བཟོ་ནས་བཟུང་ནི་ཟིག་གི། ད་གང་ལྟར། ཞེ་གི་མང་ང་ཟིག་ད་མ་རབས་ཐ་ཤལ་གི་སྤྱོད་པས་གང་ཡེ་འདུག་ག། ཆི་ཟིག་གིས་མ་འགྲིག་ནི་རེད། ཏང་གི་སློབ་གསོ་གིས་མ་འདང་ནི་རེད་ལ། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོས་མ་འདང་ནི་རེད་ལ། ཡ་རབས་ཟེར་གོ་ནོ་དེ། ད་ངོ་མ་ཅན་གི་ཆི་ཟེར་གོ་ནི་རེད། དྲང་བདེན་ར་ཡ་རབས་ར། གཞན་ཕན་ཟེར་གོ་ནོ་གི། བསམ་བློའི་དཔལ་ཡོན་ཟེར་གོ་ནོ་དེ་རིགས་དེ་ནང་ནས་ཡོང་དགོ་ནི་རེད་མ་གཏོགས་ཕྱི་ནས་བཙན་དབང་ཡོང་རྒྱུ་མེད་ཀ། བཟང་དུ་ཡོང་རྒྱུ་གི་ཐོག་ག་རྒྱུ་མཚན་ལ་བསམ་བློ་བཏང་ངས་བརྟག་དཔྱད་ཡེ་ནས་སེམས་ནས་ངེས་པ་རྙེད་ནི་ཟིག་དགོ་ནི་རེད་མ་གཏོགས། རང་རང་ལག་དཔེ་ཆ་ཟིག་འདྲ་བཟུང་ངས་དེ་ཅིག་ཁྱ་ཁྱ་འདྲ་ཟིག་ད་ལས་དོན་ནི་འདྲ་ཟིག་ར་སྐྱོར་ནི་འདྲ་ཟིག་གིས་ཕན་གི་མེད་ཀ། ད་དེ་མོ་ཟིག་རེད་ཚ་ཚོ། ཆོས་ལ་ངོ་རྒོལ་ཡེ་ཆོས་སྤང་ནོ་གི་འབྲས་བུ་དེ་སྤྱི་ཚོགས་ཐ་ཤལ་ཟིག་གི་ལོག་འདུག་ག། ཨོ་ཞེ་དཀའ་ནི་རེད། སྐྱིད་པོ་ཡོང་རྒྱུ། དེ་ནས་སི་ཏཱ་ལིན་ན་དཔེ་བཞག་ན། སི་ཏཱ་ལིན་ཤི་ཁ་གི་ལོ་རྒྱུས་དང་སི་ཏཱ་ལིན་ཁོ་བདུད་ལ་བུད་གི་ལོ་རྒྱུས་འདི་གི་བཤད་ཡོང་རེད། ཞེ་གི་རྙོག་དྲ་མང་ག། དེ་ནས་མའོ་ཙེ་ཏུང་། ཞེ་གི་རྙོག་དྲ་མང་ནི་རེད། ང་སྔོན་མ་54 55་རྒྱ་ནག་ན་ཡོད་དུས་ཚ་ཚོ། ང་གུང་ཁྲན་ཏང་ཡོན་མང་ཐུག་གོ་ནི་རེད། འགོ་ཁྲིད་དེ་ཚོ་ད། འགོ་ཁྲིད་གནད་ཡོད་དེ་ཚོ་གུང་ཁྲན་ཏང་ཡོན་རེད་ལ། ཅིག་ངོ་མ་ཅན་གི་དཔེ་ལྷག་བསམ། རང་དོན་མི་བསམ་ནི་འདྲ་མ། སྤྱི་སེམས་ཁོ་ན་མ་གཏོགས་མེད་དོན་དེ་མོ། ཞེ་གི་ཡག་གི་འདོད་ཀྱི་དེ་མོ་ཡོད་ནི་རེད། ད་ཁྱེད་ཚོ་ནང་ན་རྒྱ་སྐད་ཤེས་ན་རྒྱ་སྐད་ཤེས་ན་ཁ་ར་ཁ་ར་ཡོད་ཀྱི་རེད། 同志们 ཟེར་བཤད་གོ་ག། 同志 同志 བློ་མཐུན་ཟེར་གོ་ནི་ཚིག་དེ། ངོ་མ་ཅིག་བློ་མཐུན་རང་རེད་བསམ་གྱི་སེམས་མ་དྲན་གི་ཡོད། དེ་ནས་སྐད་ཆ་གཏམ་བཤད་འདྲ་ཟིག་ཡིན་ན་ཡང་། ཏང་ཡོན་མང་ཆེ་བ་ཏང་ཡོན་དེ་ཟིག་ལ་同志们 ཟེར་ནས་དེ་མོ་ཟིག་རེད། དེ་ནས་ཏང་ཡོན་མིན་ནི་དེ་ཟིག་ལ 朋友们 ཟེར་ནས་དེ་མོ་ཟིག་རེད། རེད་ལ་རིན་པོ་ཆེ། དེ་གི་ད་ལི་གྲོགས་པོ་གྲོགས་པོ་ཚོ་ཟེར་ག་ད་ལི་ཏང་ཡོན་དེ་ཚོ་བློ་མཐུན་ཚོ་ཟེར་ནས་དེ་མོ་ཟིག་རེད། ངོ་མ་བློ་མཐུན་རེད་བསམ་པ་སེམས་མ་དྲན་གི་ཡོད། ད་57 58་ནས་མ་ར་ཡོང་ར་ཚ་ཚོ། དེའི་རིགས་དེ། གཅིག་གི་སྐེ་གཅིག་གི་པེ་པ་རེ་དགག་གི་ཙིར་ཙིར་ཆོག་ཆོག་དོ་ནི་ཤ་སྟག་རེད་ལ། བློ་མཐུན་ཟིག་བ་གི་མ་རེད། ཨོ། ཙེ་ཟིག་མ་འགྲིག་ནི་བྱུང་ན་སྐེ་སྒོག་རེ་ཡ་ཐུབ་ཐན་དེ་མོ་ཟིག་རེད་ལ། ཞེ་ཐབས་སྡུག་རེད། ཆི་ཟིག་དོག་མ་འགྲིག་ནི། དེ་ཙམ་དུ་མ་ཟད་པས། སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་དང་། ཅིག་རེ་བ་རྒྱག་ས་དེ། དམངས་ལ་བདེ་སྐྱིད་ཡོང་ནས། བཤུ་གཞོག་མེད་ནས། དྲང་བདེན། ལྷག་པར་ངལ་རྩོལ་མི་དམངས་དེ་ཚོ་རིགས་དེ་ལ་བདེ་སྐྱིད་ལྡན་པ་དགོས་ནི་ཟིག་གི་དམིགས་ཡུལ་དེ་རེད། དེའི་དོན་དག་གསར་བརྗེ་ཡིན་ནི་རེད། དེའི་དོན་དག་མྱི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གི་སྲོག་ཤོར་ནི་རེད། ཡིན་ན་ཡང་མཐའ་མ་དེ་ཆི་ཟིག་གི་ལོག་སོང་ནི་ཟེར་ན། དེ་ནས་དབང་ཤུགས་ཁོ་ནའི་ཐོག་བུད་སོང་ནས་དེ་མོ་ཟིག་གི་ལོག་དབང་ཤུགས་བརྟན་པོ་ཡོང་རྒྱུ་གི་ཆེད་དུ་སོ་སོ་དང་བློ་མི་མཐུན་པའི་འགལ་ཟླ་ཟིག་ཡོང་རིམ་བཞིན་དུ་དེ་མགོ་གནོན་ཐུབ། འགལ་ཟླ་ཡོང་རྒྱུར་སྐྲག་གིས་དོགས་ཟོན། བག་ཟོན་ཤུགས་མང་ཟིག་ཡེ་རེ། སོ་ཡི་སྒྲིག་འཛུགས་ཤུགས་མང་ཟིག་དེ་ནས་ལྐོག་ཉན་ཟེར་ནོ་ར། ད་གང་ལྟར་སྤྱི་ཚོགས་དེའི་ནང་ལ་སོ་ཡི་ཁང་དོན་ནས་སྤྱི་ཚོགས་ཟིག་ལོག་བསྡད་ག་རྒྱ་ནག་ཁེར་རོ་མ་རེད། ཨུ་རུ་སུ་ར་དེ་རེད། ཡོ་རོབ་ཤར་ཕྱོགས་དེ་ར་དེ་མོ་ཟིག་རེད། དཔེར་ན་ཉེ་ཆར་རང་ང་འཇར་མན་ན་སོང་རེད། དེ་རེད། སྔ་མོ་ཤར་འཇར་མན་གི་སོ་བའི་སྒྲིག་འཛུགས་ཀྱི་རྙོག་དྲ་དེ་མོ་ཟིག་ད་རུང་ང་ཧ་གི་ནས་དེ་མོ་ཟིག་བཤད་ནས་ཡོང་ད། ད་དེ་མོ་རེད། ས་དེ་རིགས་དེ་ད་མཐར་ཐུག་འདྲ་མོ་ད་ལྟ་ངས་བཤད་དགོས་ནོ་དེ། སྤྱི་ཚོགས་རིང་ལུགས་ཀྱི་དམིགས་ཡུལ། ལྷག་བསམ། བས་དཀའ་ངལ་ཁྱད་དུ་བསད་ནས་འབད་བརྩོན་ཞིག་ཡིན་ནི་རེད་དེ། ཡིན་ན་ཡང་། ནང་བསམ་བློ་ནང་བྱམས་བརྩེ་ཟེར་གོ་ནོ་དེ་གི་ཕུང་སོང་ངས། དོགས་པ། འཇིགས་སྣང་། དངངས་སྐྲག་དེ་མོ་ཟིག་གི་འོག་ནས་ད། ང་རྒྱལ། ཕྲག་དོག་འཁོན་འཛིན། གྲལ་རིམ་གི་འཐབ་རྩོད་ལས་གོ་ནས། དེ་མོ་ཟིག་གི་འོག་ཐབས་ལམ་དེ་མོ་ཟིག་གི་ཐོག་སོང་ངས། བྱམས་བརྩེ། དེ་ནས་ད་བྱམས་བརྩེ་མེད་ནས། ད་རུང་ཁོང་ཁྲོ་དང་ང་རྒྱལ་དང་འཁོན་འཛིན་གི་བསམ་པ་དེ་མོ་ཟིག་གི་དེ་ནས་གསར་བརྗེ་ལས་འགུལ་དེ། ད་ཆི་ཟེར་གོ་ནི་རེད། ཁྲོ་འདྲ་མོ་བཅངས་ཡོང་ཚ་ཚོ་མཐར་ཐུག་དེ་ཆི་ཟིག་ག་ར་ལྟ་རྒྱུ་མེད་ཟིག་ལོག་སོང་ང་། ད་དེ་མོ་ཟིག་ཡིན་དུས། དེ་བཞིན་དུ་འཛམ་བུ་གླིང་གི་རྒྱལ་ཁབ་གང་ང་བལྟས་ན་ཡང་སྒྲིག་དང་ཁྲིམས། ཅིག་ཆི་མོ་ཟིག་ཡོད་པ་ཡོད་ན་ཡང་། དཔེར་ན་ཨ་མི་རི་ཀ་ཆ་བཞག་ན་ཅིག་ངོ་མ་ཅན་གི་ཨ་མི་རི་ཀའི་ད་ལྟ་ཅིག་ཆི་ཟེར་གོ་ནི་རེད་ཧ་གི། མི་བའི་འགོ་ཁྲིད་དེ་ཚོའི་རིགས་ཀྱི་བསམ་བློ་ཧ་ལས་སྐྱེ་རེད། དམངས་གཙོ། རང་དབང་། སྒེར་སྒེར་སོ་སོའི་རང་དབང་། ཐོབ་ཐང་། ཞིག་ཡག་གི། རེད་དེ། ཡིན་ན་ཡང་རྩ་ཁྲིམས་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ་དང་། གོ་སྐབས་འདྲ་མཉམ་སྤྲད་ཡོད་ན་ཡང་། ཁོ་སྤྱི་ཚོགས་ཀྱི་ནང་ང་། མྱི་རིགས་ཀྱི་དབྱེ་བ་ཕྱེ་རྒྱུ། དེ་ནས། ཆི་ཟེར་གོ་ནི་རེད་ཧ་གི། འབྱོར་ལྡན་ཟིག་ཅིག་འབྱོར་མི་བཟོ་ཙིག་ཟིག་མ་ར་མཐོང་ཆུང་ཡོད་གོ་ནི་འདྲ་མ། རིགས་རུས་ཐོག་ནས་མཐོང་ཆུང་ཡོད་གོ་ནི་འདྲ་འདྲ། ཤེས་བྱ་ཡོན་ཏན་གྱི་ཐོག་ནས་ཡང་མཐོང་ཆུང་ཡོད་གོ་ནི་འདྲ་འདྲ། དེ་མོ་ཟིག་ཡོང་གོ་ཚ་ཚོ། ཨ་མི་རི་ཀའི་ལུང་བ། ངས་སྔོན་མ་བཤད་བཤད་གི་ཡོད། དུས་རྒྱུན་དུ་ཨ་རིའི་ནང་ངས་བཤད་གི་འདུག་དཔེར་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན། ཨ་མི་རི་ཀ། ཨ་མི་རི་ཀའི་རྒྱལ་ས། འཛམ་གླིང་ནང་གི་རྒྱལ་ཁབ་སྟོབས་འབྱོར་ཆེ་བོ། གཉིས་ཁང་གསུམ་ཟེར་གོ་ནོ་དེ། གཅིག་ད་ཕྱི་དངོས་པོ་བེད་སྤྱོད་ལས་གོ་ནོ་ཚད་མཐོ་ཤོས། ལུང་ངས་རྒྱལ་ས་གི་ནང་ཆ་བཞག་ན་ཡང་དབུལ་ཕྱུག་གི་དབྱེ་བ་ཞིག་ཡོད་ནི་ཟིག་དབུལ་བོ་དེ་ཚོའི་རིགས་དེ་ཅིག་སྙིང་རྗེ་ད་ཝ་ཤིང་ཊོན་གྲོང་ཁྱེར་གི་མཐའ་ན་དཀའ་ངལ་ཡོད་ནི། དཀའ་ངལ་ཡོད་ནི་འོག་ལ་ད་ནི་གསོ་རེ་ཡེད་གོ་ནི། ཞེ་གི་མང་ཡོང་གོ་ཀ། འབྱོར་ལྡན་གི་མྱི་ཟིག་སྤྱིར་བཏང་གི་མྱི་ཟིག་ས་ཆ་དེ་ཚོ་ཐོག་ག་སོང་ཚ་ཚོ་སྐྱག་གི་ཟེར་ནི་དེ་མོ་ཟིག་ཡོང་གི་ཡོད་ཀ། དབུལ་ཕྱུག་གི་དབྱེ་བ་ཧ་ལས་ནི་ཆེན་པོ་ཟིག་ཡོད་ཀ། རྒྱ་གར་ར་ཆ་བཞག་ན་ཡང་ལྡི་ལི། མམ་བེ། སྦེང་ལོར། ཀ་ལི་ཀ་ཏ་ཡི་དེ་ཚོ་གི་འབྱོར་ལྡན་དེ་ཚོ་ཆ་བཞག་ན་ཞེ་ཁོག་ཆེ་གི་ནང་དལ་ཟ་ཁང་ཞེ་གི་ཆེན་པོ་དེ་མོ་གི་སྦྱིན་བདག་མ་ར་ཞུ་སྟེ། དབུལ་བོ་ཉམ་ཐག་ཞེ་གི་སྐྱོ་བོ་དེ་མོ་ཡོད་ཀ། དེ་ནས་ད་ཅིག་རྒྱལ་ཁབ་སོ་སོའི་རྩ་ཁྲིམས་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ། གཞུང་སོ་སོའི་སྲིད་ཇུས་ལ་ཡང་དབུལ་བོ་དེ་ཚོ་སྐྱོབ་གི་ཡིན་ཟེར་དེ་ཅིག་བཤད་གི་ཡོད་ནི་རེད་དེ། ཡིན་ན་ཡང་མི་ཐུབ་ནོ་གི་རྩ་བ་ཐུག་ས་དེ་མྱི་སྒེར་སྒེར་སོ་སོའི་བསམ་བློ་ནང་ང་བྱམས་བརྩེ་ཟེར་གོ་ནོ་དེ་ཕུང་སོང་ངས། ང་སྐྱིད་པོ་ཟིག་ར་ང་བདེ་མོ་བྱུང་ན་བསམ་མས། གཞན་ལ་བརྩེ་བ་མེད་ནས་གཞན་ལ་མཐོང་ཆུང་ཡེད། གཞན་ལ་བརྙས་བཅོས་ཡེད། གཞན་ལ་བཤུ་གཞོག་དང་། དེ་མོ་ཟིག་གི་གནས་ཚུལ་ཡོང་རེ་ད་ཚོ་དཀའ་ངལ་དེ་སེལ་མི་ཐུབ་ཀ། ཆོས་ཆོས་ཟེར་གོ་ནོ་གི་ད་ཕྱི་ནང་དབྱེ་བ་མེད་པ་ཡི་ད་ལས་ཆོས་བཤད་ཡོང་བར་ཚ་ཚོ་ད། ཆོས་གི་སྙིང་བོ་དེ་བྱམས་པ་དང་བརྩེ་བ་ཟེར་གོ་ནོ་དེ་རེད། དེ་མེད་ན། ལུང་བ་གང་ན་ཡིན་ན་ཡང་སྤྱི་ཚོགས་གང་ན་ཡིན་ན་ཡང་བདེ་སྐྱིད་ཡོང་རྒྱུ་དེ་ཞེ་དཀའ་མོ་རེད། བདེ་སྐྱིད་ཟེར་གོ་ནོ་དེ་ཕྱི་ནས་སྒྲུབ་རྒྱུ་ཟིག་མ་རེད་ལ། བདེ་སྐྱིད་ཟེར་གོ་ནོ་དེ་ནང་ནས་སྒྲུབ་དགོས་ནི་ཟིག་རེད་ལ། འབྱོར་ལྡན་ཁུ་ཚོ་ཆ་བཞག་ན་ཡང་། སྒོར་མོ་མང་ཡོད་ནི་རེད་དེ་རང་ཤི་རྒྱག་ནི་མང་ཡོད་ཀ། ངས་ངོ་ཤེས་ནི་རི་པིན་དེ་མོ་ཡོད། ཕྱི་རྒྱལ་དེ་མོ་ཡོད། དཔལ་འབྱོར་ཞིག་ཧྲ་ནི་རེད། དཔལ་འབྱོར་གི་རྐྱེན་གི། ཁི་ཚོ་གང་ལ་གང་འཚམ་གི་སྤྱི་ཚོགས་ནང་ན་ནུས་ཤུགས་ཡོད་ནི་རེད། ཡོད་ནི་རེད་དེ། སེམས་མི་སྐྱིད་གི་ཟེར་ནི་དེ་མོ་མང་ང་ཐུག་མྱོང་། ད་དེ་མོ་ཟིག་འདི་ཚ་ཚོ། གང་ལྟར་སྒེར་སོ་སོ་ངོས་ནས་བཤད་ན་ཡང་། བྱམས་བརྩེ་མེད་ན་སྐྱིད་པོ་ཡོང་རྒྱུ་ཡོད་ནི་མ་རེད། སྤྱི་ཚོགས་ནང་ལ་ཆ་བཞག་ན་ཡང་། བྱམས་བརྩེ་མེད་ན་ཀུན་ལ་མཐུན་ནི་ཟིག་ར་ཀུན་ལ་བདེ་སྐྱིད་ཡོང་རྒྱུ་ཟིག་ཞེ་གི་དཀའ་ནི་རེད། ད་དེ་མོ་ཟིག་འདི་ཚ་ཚོ་ཆོས་ཟེར་གོ་ནོ་འདི། ལྟ་གྲུབ་ཀྱི་ཐོག་ན་མི་འདྲ་བ་ཡོད་ནི་རེད་དེ། ཡིན་ན་ཡང་ཆོས་ཀྱི་བསླབ་བྱ་དེ། བྱམས་པ་དང་བརྩེ་བ་ཟེར་གོ་ནོ་འདི། ཚང་མ་ཆོས་ལུགས་ཕལ་ཆེ་བ་གཅིག་ཡིན་ནི་རེད། ད་ཆོས་ལུགས་ཆུང་བ་དེ་མོ། ལྷ་གསོལ་གོ་ནི་འདྲ་འདྲ། འདྲེ་གསོལ་གོ་ནི་འདྲ་འདྲ། ད་དེ་ཚོ་རིགས་གནས་ཚུལ་ཁ་ཁ་ཡིན་ནི་རེད། དེ་མིན་གི་གྲུབ་མཐའ་ཡོད་ནོ་གི་ཆོས་ལུགས་དེ་ཚོ་རིགས་དེ། ཡེ་ཤུ། ཁ་ཆེ། ཇིའུ། འོ་ད་ཅིག་དེས་མཚོན་པའི་ཧིན་དུ་འདྲ་མི་འདྲ། འོ་དེ་ཚོ་ཚང་མ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས། དེ་ནས་རང་ཁྲིམས་སྲུང་རྒྱུ་ཟེར་གོ་ནོ་དེ་ཚང་མ་གཅིག་རེད་ལ། ད་དེ་མོ་ཟིག་འདི་ཚ་ཚོ་ད་ཆོས་ལ་སྐྱོན་དུ་བལྟས་ནས་ཆོས་ལ་ངོ་རྒོལ་ལས་ནི་དེ་མོ་དེ་སྐྱིད་པ་ཡོད་ཁ། ཆོས་ཉམས་ལེན་ཡེད་ནོ་རིགས་དེ་ཚོ་སྐྱིད་པོ་ཡོད་ཁ། ཞིབ་ཚགས་པོ་གི་ཐོག་ནས་ཉམས་ཞིབ་ཡེད་ན། ཆོས་ཉམས་ལེན་ཡེད་ནོ་དེ་ཚོ་རིགས་དེ་ཕལ་ཆེར་སེམས་སྐྱིད་པོ་ཡོད་ནི་རེད། ད་དེ་མོ་ཟིག་འདི་དེ་རིང་ཁ་རྩང་། བར་སྐབས་དཔེར་ན། དུས་རབས་18པ་དང་དུས་རབས་19པ་དང་དུས་རབས་20པའི་སྟོད་ཟིག་བ་ར། དངོས་པོ་ཡར་རྒྱས་རྐྱང་རྐྱང་གི་ཐོག་ལ་ཡིད་ཆེས་འདྲ་མོ་གཙང་མ་ཡིན་ད་ལས། ཆོས་ལུགས་ཀྱི་ཐོག་ལ་དོ་སྣང་ཙིག་གེ་ཇེ་ཆུང་སོང་བ་དེ། དུས་རབས་20པའི་དཀྱིལ་དེ་ནས་ད་དུས་རབས་20པའི་སྨད་ནས་བཟུང་སོ་མ་ཆོས་ལ་དོ་སྣང་གསར་བ་ཟིག་ཡོང་གི་ཡོད་ཀ། དཔེར་ན་ལོ་གཅིག་ཟིག་ད་ལོ་20་30གོང་ལ་རེད། ང་ཨིང་གི་ལན་ན་བསྡད་སྐབས་ཟིག་ག། ད་ལྟ་ཧ་གི་ཨིང་གི་ལན་གི་ཡེ་ཤུ་ཆོས་པའི་འགོ་ཁྲིད། ཡེ་ཤུ་ཆེ་ཁག་གཉིས་ཡོད་ནི་རེད། ཁ་ཐི་ལིག་ཟེར་ནི་ཟིག་དང་པྲོ་ཊེ་སི་ཊན་ཟེར་ནི་ཟིག། ད་ལྟའི་ཁ་ཐི་ལིག་འགོ་ཁྲིད་ཟིག་ཡོད། ཧེམ་ཟེར་ནི་ད་ཁོ་ཤི་སོང་ནི་རེད། ཞེ་ག་ཨ་ཙ་ཟིག་ཡོད། ང་གཉིས་ཀ་ཆོས་གྲོགས་འདྲ་ཟིག་ཡིན། ཞེ་ག་ཨ་ཙ་ཟིག་ཡོད། ཁིར་གིས་ང་དེ་རེ་བཤད་མྱོང་། སྔ་མོ་དེ་ཚོ་ཅིག་ཡེ་ཤུ་ཆོས་ཁང་ནང་ནས་སྨོན་ལམ་རྒྱག་གི་སྐབས་ལ་མྱི་ཡོང་ནི་ཉུང་ཉུང་རེད། ད་ནི་བར་སྐབས་ནས་དེ་ཡང་ཇེ་མང་འགྱོ་གི། སྤྱི་ཚོགས་ནང་ནས་དངོས་པོ་ཡར་རྒྱས་ཡར་ར་ཇེ་ཡག་ག་སོང་། དངོས་པོ་ཡར་རྒྱས་ཡར་ར་ཇེ་ཡག་ག་སོང་བའི་སྐབས་ལ་ཡང་བསམ་བློ་ནང་ང་བདེ་སྐྱིད་འདྲ་ཟིག་མ་ཡོང་བ་ད་ལས། ད་དེ་ནས་ཡང་སོ་མ་ཆོས་སི་ར་དོ་སྣང་ཡེད་རྒྱུ་དེ་ཤུགས་ཇེ་ཆེ་འགྱོ་གི་ཟིག་ད་ལས། ཁིར་གིས་དེ་རིང་ང་བཤད་མྱོང་། ང་བཤད་ཐལ། འོ་ད་དེ་མོ་ཟིག་རེད། བྱས་ཙང་ད་ཡང་དུས་རབས་20པའི་ནང་སོ་མ་ཆོས་ལ་དོ་སྣང་གསར་བ་འདྲ་ཟིག་ཡང་ཅིག་ཡོང་གི་ཡོད་ཀ། སྐབས་རེ་ཡང་ཐལ་དྲགས་གི། གུ་དོག་གི་ལམ་ཁ་འགྱོ་ནི་དེ་མོ་ར་ཡོང་ལེ་ཡོང་ལེ་ཡོད་གོ་ནི་རེད། ད་དེ་མོ་དེ་ར་ཡོང་གི་ཡོད་ཀ། ད་དེ་མོ་ཟིག་ཡིན་ཚ་ཚོ་ཆོས་ཁས་བླངས་ནོ་ར་ཆོས་སྤངས་ནོ་གཉིས་བསྡུར་བ་ཡིན་ན། ཆོས་ཁས་ལེན་ནི་དེ་ཚོ་རིགས་ཕལ་ཆེར་སེམས་སྐྱིད་པོ་ཡིན་ནི་རེད། ཅིག་རྩ་བ་ཆོས་ཟེར་གོ་ནི་དེ་ཆི་ཟིག་གོ་ནི་རེད་ཟེར་ན། ད་ལྟ་བཤད་ནོ་ལྟར་ར། བྱམས་པ་དང་སྙིང་རྗེ་བཟོད་པ་ཟེར་གོ་ནི་དེ་ཚོ་རིགས་ཀྱི་བསླབ་བྱ་གཙོ་བོ་དེ་དེ་རེད། དེའི་ཐོག་ག་ད་ནི་སྐྱབས་གནས་ཟིག་ཁས་བླངས་ཡེ་ད། ད་འོ་རེད། བསླབ་བྱ་དེ་གཅིག་ཤེས། ད་ཁྱད་པར་གཅིག་དེ་ལྟ་གྲུབ་ཀྱི་ཐོག་ག་ཁྱད་པར་ཆེན་པོ་ཞིག་ཡོད་ནི་རེད། ད་འཇིག་རྟེན་བཀོད་པ་པོ་ཁས་ལེན་ནི་སྡེ་ཚན་གཅིག། འཇིག་རྟེན་བཀོད་པ་པོ་ཁས་མི་ལེན་ནི་སྡེ་ཚན་གཅིག། ཤེས་ད། དབྱིན་ཇིའི་སྐད་ཀྱི་ནང་ཐི་ཨ་སི་ཊིག་ཡིན་ན་ཅིག་ཟེར་གི། ཐི་ཨ་སི་ཊིག་ཟེར་གོ་ནོ་དེ་འཇིག་རྟེན་བཀོད་པ་པོ་ཁས་ལེན་ནོ་གི་སྡེ་ཚན་ཡིན། ནན་ཐི་ཨ་སི་ཊིག། ད་འཇིག་རྟེན་བཀོད་པ་པོ་ཁས་མི་ལེན་ནོ་གི་སྡེ་ཚན་ཞིག་ཡིན། ད། ནང་པ་སངས་རྒྱས་པའི་ཆོས་དེ་ནན་ཐི་ཨ་སི་ཊིག་ཟེར་གོ་ནོ་དེ་རེད། འཇིག་རྟེན་བཀོད་པ་པོ་ཁས་མི་ལེན་ནོ་དེ། ད་འཇིག་རྟེན་བཀོད་པ་པོ་ཁས། ད་ནང་པ་འཇིག་རྟེན་བཀོད་པ་པོ་ཁས་མི་ལེན་ནོ་དེ་ལ་ཡང་། རྒྱ་གར་གི་གནའ་རབས་ནས་ཡོད་ནོ་གི་གྲངས་ཅན། གྲངས་ཅན་གི་ལྟ་གྲུབ། གྲངས་ཅན་གི་ཆོས་བརྒྱུད། དེ་ཡང་ནང་གསེས་གཉིས་ཕྱེ་ནས། གྲངས་ཅན་ལྷ་བཅས་པ་དང་གྲངས་ཅན་ལྷ་མེད་པ་ཟེར་གཉིས་ཡིན། གྲངས་ཅན་ལྷ་མེད་པ་ཟེར་གོ་ནོ་དེ་ཆོས་འཇིག་རྟེན་བཀོད་པ་པོ་ཁས་ལེན་གི་ཡོད་ནི་མ་རེད། ད་ལྟ་ནི་གཅེར་བུ་བ། ཇེན། ད་ལྟ་གྲངས་ཅན་ན་སང་ཀྱ་ན་ཅིག་ཟེར་གི། སང་ཀྱ། སང་ཀྱ་ཕི་ལོ་སོ་ཕི། སང་ཀྱ་ཊེ་ཌི་ཤན། ནང་གསེས་དུམ་བུ་གཉིས་ཕྱེ། འཇིག་རྟེན་བཀོད་པ་པོ་ཁས་ལེན་ཟིག་ར་མི་ལེན་ནི་ཟིག། དེ་འདི་ད་ལྟ་ནི་ཇེན། ཇེ་ནི་ཟམ། འཇིག་རྟེན་བཀོད་པ་པོ་ཁས་ལེན་གི་ཡོད་ནི་མ་རེད། ད་ལྟ་ནི་ནང་པ་འཇིག་རྟེན་བཀོད་པ་པོ་ཁས་ལེན་ནི་མ་རེད། ད་འཇིག་རྟེན་བཀོད་པ་པོ་ཁས་མི་ལེན་ནོ་ནང་ན། བདག་ཁས་ལེན་ནི་ཟིག་ར་ཁས་མི་ལེན་ནི་ཟིག། ད་བདག་ཟེར་གོ་ནོ་གོ་དོན་གཙོ་བོ་དེ། བདག་རང་དབང་བ། ད་དེ་མོ་ཟིག་ཁས་ལེན་ནི་ཟིག་ར་མི་ལེན་ནི་ཟིག། ད་ཕུང་བོ་ལ་བརྟེན་ནས་བཏགས་ཙམ་གི་བདག་བདག་མ་གཏོགས་ཕུང་བོ་ལ་དབང་བསྒྱུར་ནོ། རང་དབང་བའི་བདག་འདོད་ནི་ཟིག་ར་མི་འདོད་ནི་ཟིག་ད་གྲངས་ཅན་པ་ཆ་བཞག་ན། གྲངས་ཅན་ལྷ་མེད་པ་ཆ་བཞག་ན་ཡང་། བདག་འདོད་གི་ཡོད་ནི་རེད། རང་དབང་བའི་བདག་ཨཱཏྨ་ཟེར་ནི་ཟིག་ག་ཨཱཏྨ། ཨཱཏྨ། ཨ་ནཱཏྨ་ཟེར་ག་ཨཱཏྨ་ཟེར་གོ་ནོ་དེ། གྲངས་ཅན། དཀོན་མཆོག་ཁས་མི་ལེན་ནོ་གི་ཡང་། ཨཱཏྨ་ཟེར་གོ་ནོ་དེ་ཁས་ལེན་གོ་ནི་རེད། དེ་ནས་ཇེན་གི་ར། ཨཱཏྨ་ཟེར་གོ་ནོ་དེ་ཁས་ལེན་གོ་ནི་རེད། དེ་ནས་theistic religion ཚང་མ་གི་ཨཱཏྨ་ཟེར་ནོ་དེ་མྱིང་དུ་འདོགས་གི་ཡོད་ནི་མ་རེད་མ་གཏོགས། སོལ་ཟེར་གོ་ག་དབྱིན་ཇི་སྐད་གི་ནང་ནས་སོལ་ཟེར་གོ་ནོ། འོ་ད་དེ། ཕུང་བོ་དེ་བཞག་ནས་སོལ་དེ་དེ་ནས་རོ་ཁང་ནང་ང་ད་བསྡད་དོན་ནི་ཅིག་ཟིག་ཅིག་བཤད་གོ་ག་གཞུག་ནས་final judgment ཡོང་སྐབས་ལ་དེ་ནས་སོལ་དེ་དེ་ཟིག་ནས་ཡར་ར་བུད་ལས། དེ་ནས་ཡང་མིན་ན་དག་ཞིང་ང་འགྱོ་ནས་ཡང་མིན་ན་དམྱལ་བ་འགྱོ་ནས་དེ་མོ་ཡིན་ནི་ཟེར་གོ་ག་དེ་ནས་འོ་ད་དེ་སོལ་ཟེར་གོ་ནོ་དེ་རེད། དེ་མུ་སྟེགས་ཀྱི་གཞུང་གི་ནང་ན་གསལ་ཁ་བཏོན་ནས་ཡོད་ནི་རེད། རྟག་པ་ཡིན་པ། འགྱུར་བ་མེད་པའི་རྟག་པ། ཆི་ཟེར་གོ་ན་དེ་ནི། རྟག་པ་གཅིག་གོ། དེ་ནི། རང་དབང་བ། རྟག་གཅིག་རང་དབང་བ་ཟེར་གོ་ག་འོ་ད། གང་ཟག་གི་བདག་རྟག་གཅིག་རང་དབང་བ་ཟེར་ནི་ཟིག་ད་དེ། མུ་སྟེགས་པ་ཟིག་ད་དེ་གི་བཤད་གི་ཡོད་ནི་རེད། ཡེ་ཤུའི་ཆོས་པ་ཟིག་དེ་བཤད་གོ་ནི་རེད། ད། ཁ་ཆེ་ཟིག་ར་དེ་གི་བཤད་གོ་ནི་རེད། ད། ཕལ་ཆེར་འཛམ་བུ་གླིང་འདི་གི་ཐོག་གི་ཆོས་ལུགས་བརྒྱ་ཕྲག་སྟོང་ཕྲག་ཡོད་ནོ་ནང་ནས། འཇིག་རྟེན་བཀོད་པ་པོ་ཡོད་ནི་མ་རེད་ཟེར་ནོ་དེ་ད་ལྟ་ཁག་གསུམ་ཙམ་ཟིག་ཡོད་ཀ། ད་བདག་ཡོད་ནི་མ་རེད་ཟེར་གོ་ནོ་དེ་ཕལ་ཆེར་ནང་པ་ཁེར་རོ་རེད། བདག་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ཕུང་བོ་ལ་བརྟེན་ནས་བདག་ཟིག་ཅིག་བཞག་ནི་རེད་མ་གཏོགས། ཕུང་བོ་ལ་ལྟོས་པ་མེད་པའི་རང་དབང་བའི་བདག་ཡོད་ནི་མ་རེད་ཟེར་ནོ་ནང་པ་གཅིག་པོ་ཡིན་ནི་རེད། ད་ནང་པའི་ནང་ལ་ནང་གསེས་གི་ནང་པ་སྙིང་སྟོབས་ཆེ་དེ་ཚོ་གི་བདག་ཡོད་ནི་མ་རེད་ཟེར་ཐག་བཅད། ནང་པ་སྙིང་སྟོབས་དེ་མོ་ཟིག་མེད་ནི་དེ་ཟིག་བདག་བརྗོད་དུ་མེད་པ་རེད་ཟེར་བཞག་འཇོག་རྒྱུ་རེད་ལ། མ་ར་ཡ། བདག་མེད་ཟེར་ན་ཚིག་ཟིག་མ་བདེ་ད་ལེ། ཨོ་བདག་ཟེར་ནོ་དེ་བརྗོད་དུ་མེད་པ་རེད་ཟེར་ན་དེ་ཡག་པ་ཟིག་རེད་ལ། དེ་མོ་ཟིག་ཡིན་དུས་བདག་བརྗོད་དུ་མེད་པ་ཟེར་ནོ་གི་ནང་པ་དེ་ལྟ་བའི་ཆ་ནས་ནང་པ་རེད་མ་རེད་ཟེར་ད་ལེ་དྲི་བ་མང་ཡོང་གི་ཡོད་ནི་རེད། ཆི་ཟིག་རེད་ཟེར་ན། ནང་པ་ངོ་མ་ཟིག་ཡོང་རྒྱུ་ལྟ་བའི་ཆ་ནས། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་ནོ་དེ་ནང་པ་རེད་ཟེར་ལྟ་བའི་ཆ་ནས། ད་དེ་མོ་ཟིག་ཡིན་དུས་བདག་མེད་ཟེར་བཤད་མ་ནུས་ད་ལེ། བདག་བརྗོད་དུ་མེད་པར་ཟེར་གོ་ནོ་དེ་བདག་ཡོད་ལེ་ཡོད་ལེ་མེད་ལེ་མེད་ལེ་དེ་མོ་ཟིག་ཅེས་སྐོར་ཚ་ཚོ། བདག་མེད་ཟེར་ད་ལེ་ཐག་གཅོད་མ་ཐུབ་རེ་ཚ་ཚོ། ལྟ་བའི་ཆ་ནས་ནང་པ་གཙང་མ་རང་མ་རེད་གསུངས་སུ་ཟིག་ཡོད་ནི་རེད། ཡང་། དེ་གི་ད་བ་ད། སངས་རྒྱས་པས་ད་བདག་མེད་ཟེར་གསུང་གོ་ནོ་དེ། རྒྱུ་མཚན་གང་ང་ཐུག་གོ་ནི་རེད་ཟེར་བཤད་ན། རྒྱུ་མཚན་དེ། བརྟེན་ནས་འབྱུང་བ་ཟེར་གོ་ནོ་དེ་ཐུག་ནི། རྟེན་འབྱུང་ཟེར་གོ་ནོ་དེ། པྲ་ཏི་ཏི་སྨུ་པཏ་ཟེར་ནི་ཟིག་གོ་ཀ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གོ་ནོ་ད་དེ་ཧ་ལས་ནི་ཟིག་རེད། འཛམ་བུ་གླིང་འདི་གི་ཐོག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གོ་ནོ་འདི། འཛམ་བུ་གླིང་འདི་གི་ཐོག་ད་ལོ་སྟོང་ཕྲག་བའི་ཆོས་ལུགས་འདྲ་མི་འདྲ་བྱུང་ནས་ད་ཕལ་ཆེར་ལོ་སྟོང་ཕྲག་གསུམ་བཞི་སོང་བ་ནི་མིན་ན། དེའི་ནང་ལ་ད་ཡ་མཚན་གི་ངོ་མཚར་སྐྱེས་ནས་ཧ་ལས་ནས་ད་ལྟ་བ་གཅིག་དེ་སངས་རྒྱས་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གོ་ནོ་ལྟ་བ་དེ་རེད། ལྟ་བ་དེ། བཅོམ་ལྡན་འདས་ཀྱིས་ད། རྟེན་འབྱུང་ཟེར་གོ་ནོ་དེ་གསུངས་ཡིན། དེའི་གོ་བ། སྤྱི་ཡོངས་ཀྱི་ཆ་ནས་བཤད་ནི་ཡིན་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནོ་དེ། འཇིག་རྟེན་བཀོད་པ་པོ་ཡོད་ནི་མ་རེད་ཟེར་རེད་ལ། སྔ་ན་དེ་གི་མ་རེད། འདི་གི་བཤད་ན་འགྲིག་གི། འུ་ཟོས་མྱིག་གིས་རིག་ནོ་གི། ཅིག་འུ་ཟོའི་ལུས་འདི་ཡིན་ན་ར་ཆོག་གི། འུ་ཟོའི་ཕྱི་ལོགས་གི་ཅིག་རི་ར་བ་ཁང་ཁྱིམ་རྩྭ་ཤིང་མེ་ཏོག་འདི་ཚོ་ཚང་མ། རྒྱུ་དང་རྐྱེན་གྱི་ཐོག་ནས་འདི་གི་ཡིན་འགྱོ་ག་ཤེས་ད། ད་ལྟའི་ད་དུང་འདི་གི་བསམ་བློ་བཏང་ནས་ཡིན་ན་ང་ཚོ་མྱིག་གིས་རིག་གི་འདུག་ནོ་དེ་ཚོ། དཔེར་ན་ཤོག་དྲིལ་འདི་ཆ་བཞག་ན། མེ་ཏོག་འདི་ཆ་བཞག་ན། ཞིབ་ཚགས་མོ་ཡིས་མྱི་དོ་སྣང་ཆེན་པོ་ཡིན་ནི་ཟིག་གི་ དེ་ནི་ཡིན་ན་ཁ་རྩང་ར་དེ་རིང་ཧུ་ཀྲིན་ཙི་གེ་ཟིག་འགྱུར་བ་སོང་བ་ནི་རེད། ཁོ་དབྱེ་བ་ར་ཙི་གེ་ཟིག་འགྱུར་བ་སོང་བ་འགྲོ། ཁ་དོག་ར་ཙི་གེ་ཟིག་འགྱུར་བ་སོང་བ་འགྲོ། ཁོ་ཆི་ཟེར་གོ་ནི་རེད། ཚད་འདྲ་འགྲོ་དེ་ར། ཆེ་ཆུང་གི་ཚད་དེ་ར་འགྱུར་བ་སོང་བ་དང་ནི་རེད། ཤེས་ད། ཕལ་ཆེར་ཁ་རྩང་ནས་དེ་རིང་བར་དུ་ཙི་གེ་ཟིག་དེའི་བར་དུ་ནས་གཉིད་འགྱོ་ནི་ཟིག་ར་ཕལ་ཆེར་ཡོད་ནི་རེད། དེ་འགྱུར་བ་རེད་ལ། དེ་ང་ཚོ་མྱིག་གིས་རིག་རྒྱུ་ཡོད་ཀ། ཤེས་ད། དེ་འགྱུར་བ་དེ། དེ་ནི་ཆི་ཟིག་ཡིན་ནི་རེད་ཟེར་ན། ཁོ་རྒྱུ་དང་རྐྱེན་གྱི་དབང་གིས་བྱུང་ནི་རེད། རེད་ལ། ཁོ་སྐད་ཅིག་སྐད་ཅིག་གི་འགྱུར། འགྱུར་བ་མྱིག་གིས་རིག་ནོ་དེ། མྱིག་གིས་རིག་ནོ་དེ། དེ་མོ་གི་འགྱུར་བ་ཟིག་ཡོང་ཆོག་ནོ་དེ། མྱིག་གིས་མ་རིག་ནོ་གི། ཅིག་ཕྲ་མོ་རིམ་པ་འདྲ་མོ་ཕྲ་མོ་ཐོག་ཏུ་ནས། Momentarily changing ཡིན་ནི་ཟིག་ཡོད་ནི་རེད། Momentarily སྐད་ཅིག་སྐད་ཅིག་གི་འཇིག་འགྱོ་ནི་འགྱུར་བ་འགྱོ་ནི་ཡོད་ནི་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྱོ་ནི་ཟིག་མེད་ན། འགྱུར་བ་རོགས་ཀ་དེ་ཟིག་རིག་ཐུབ་ནི་མ་ར། ཡོད་ནི་མ་ར། ཤེས་ད། དཔེར་ན་ང་ཚོ། དཔེར་ན་སྔ་མོ་ང་འདི་ང་རྒྱ་གར་ཡོང་ཚར་ཚོ་ལོ་24རེད། དེ་རིང་གཞོན་གཞོན་ཟིག་ནི་རེད། ཤེས་ད། མགོ་ན་སྐྲ་དཀར་རོ་ར་མེད། དེ་རིང་མགོ་དམར་རོ་གི་རེ་ལོག་ནི་མ་རེད། སྐེ་འདི་ན་གཉེར་མ་རེ་ཡོད་ནི་མ་རེད། ད་ལོ་72ལ་བུད་ལེ། ད་72དམ་བུད་ལེ། མགོ་ན་སྐྲ་དཀར་རོ་ར་ཡོད་ནི་རེད། འདི་ནས་ཡ་ར་ཀླད་དམར་གི་རེ་ལོག་ད། དེ་ནས་ངས་རྩེད་མོ་རྩེ་ད་ལེ། འདི་ནས་ཡ་ར་ཀླད་དམར་ཆགས་འགྱོ་གི། འདི་ནས་སུ་ར་སྐྲ་དཀར་རོ་སྐྱེ་གི། ཁི་གཉིས་འགྲན་བསྡུར་རེ་གོ་གི་ཟེར་གི་ཡོད། འདི་ནས་ཡ་ར་མགོ་དམར་རོ་མི་དགོ་གི། མགོ་དཀར་རོ་ཡིན་ན་ཡག་གི་ཟེར་སྐྲ་དཀར་རོ་གི་ཤི་རྒྱག་གི། འདི་ནས་ཡ་ར་དེ་ནས་སྐྲ་དཀར་རོ་མི་དགོ་ཟེར་ཀླད་དམར་ཧྲ་གི་ཟེར་གི། ཆི་མོ་ཟིག་ར་ཡག་གི། མགོ་དཀར་རོ་ཡིན་ན་ཡག་གི། ཀླད་དམར་ཡིན་ན་ཡག་གི། དེ་གི་ད་ལེ། ད་ལོ་40 ཞེ་གྲངས་ཟིག་གི་ནང་འགྱུར་བ་ཞིག་སོང་བ་ག། རེད་ལ། སྔ་མོ་ཕོ་གསར་དེ་ད་རྒན་འཁོགས་གི་ལོག་རེད། འགྱུར་བ་ཞིག་སོང་བ་ག། དེའི་འགྱུར་བ་དེ་ལོ་20 རྩ་གྲངས་ནས་བཟུང་སྟེ་40 50 བར་དུ་འགྱུར་བ་ཞིག་ར་མེད་ལ་བསྡད། དེ་ནས་ལོ་རྒྱུས་ག་འགྱུར་བ་སོང་ཟིག་མ་ར། ཤེས་ད། འགྱུར་བ་དེ་ལོ་བཅུ་གྲངས། ལོ་འཁོར་གཅིག་གི་ནང་དཔེར་ན་ཌི་ཁེ་ཌི་1 ལོ་10འི་ནང་འགྱུར་བ་རེ་གི་འདུག་ནི་ཟིག་ཡོད་ནོ་དེ། ལོ་10བོ་དེའི་ནང་ལོ་རེ་རེ་བཞིན་འགྱུར་བ་འགྱོ་གི་ནི་རེད་ལ། ལོ་རེ་རེ་ནས་འགྱུར་བ་འགྱོ་གི་ནོ་དེ་ལོ་གཅིག་གི་ནང་འགྱུར་བ་འགྱོ་གི་ནོ་དེ་ཟླ་བ་12གི་ནང་འགྱུར་བ་འགྱོ་ནི་རེད་ལ། ཟླ་བ་12གི་ནང་འགྱུར་བ་འགྱོ་ནི་ཟིག་མེད་ན། ལོ་གཅིག་གི་ནང་འགྱུར་བ་ཡོང་ཐུབ་ནི་མ་ར། ཟླ་བ་གཅིག་གི་ནང་གི། ཟླ་བ་12གི་ཟླ་བ་རེ་རེའི་ནང་འགྱུར་བ་འགྱོ་གི་ནོ་དེ། གཟའ་འཁོར་རེ་རེའི་ནང་ར་འགྱུར་བ་འགྱོ་ནི་ཟིག་ཡོང་དགོ་ནི་རེད་ལ། གཟའ་འཁོར་རེ་རེ་འགྱུར་བ་འགྱོ་གི་ནོ་འདི། ཞག་མ་རེ་རེ་འགྱུར་བ་འགྱོ་ནི་རེད་ལ། ཞག་མ་རེ་རེའི་ནང་གི་དེ་ཆུ་ཚོད་རེ་རེའི་ནང་། ཆུ་ཚོད་རེ་རེའི་ནང་གི་འགྱུར་བ་དེ་སྐར་མ་རེ་རེའི་ནང་། སྐར་མ་རེ་རེའི་ནང་གི་འགྱུར་བ་དེ་སྐར་ཆ་རེ་རེའི་ནང་འགྱོ་གི་ནི་རེད་ལ། ད་ནང་བའི་དུ་ཟེར་གོ་ནི་རེད། སྐད་ཅིག་སྐད་ཅིག་ག་འགྱུར་འགྱོ་གི་ནི། Momentarily changing. ད་མེ་ཏོག་དེ་ཆུ་མ་བླུག་ག་རྙིད། དེ་ནས་སྐམ་སོང་ན། དེའི་འགྱུར་བ་ཆེ་བོ་དེ། མཐུན་རྐྱེན་དང་བྲལ། འགལ་རྐྱེན་དང་བྲལ་ཡོང་བར་ཚོ་འགྱུར་བ་དེ་བྱུང་ནི་རེད་ལ། ད་momentarily changing ཡིན་ནི་ཟིག་གོ་ཀ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྱོ་ནི་ཟིག། སྐད་ཅིག་སྐད་ཅིག་གི་འགྱུར་བ་འགྱོ་ནོ་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ཆུ་མ་བླུག་ག་སྐད་ཅིག་སྐད་ཅིག་གི་འགྱུར་བ་སོང་ནི་མ་ར། རེད་ལ། ཁོ་ཡང་ཅིག་དྲོད་ཆེན་པོ་ཟིག་ཡོང་ད་ལས་འགྱུར་བ་སོང་ནི་རེད་མ་ར། ཁོ་མེ་ཏོག་ཁུར་གེ་གྲུབ་ཙམ་ཉིད་ནས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྱོ་ནི་ཟིག་ཁོ་རང་བཞིན་གི་སྐྱེས་བསྡད་ཀ། ཁོ་རང་བཞིན་གི་སྐྱེས་བསྡད་ཀ། ད་དེ་ཆི་ཟིག་ཡིན་ནི་རེད་ཟེར་ན་རྒྱུ་ཡིན་ནི་རེད་ཟེར་ནི་རེད། མེ་ཏོག་དེ་སྐྱེས་ནོ་གི་མེ་ཏོག་དེ་སྐྱེ་བྱེད་གི་རྒྱུ་ལ་བརྟེན་ནས་སྐྱེས་ནི་རེད་ཚ་ཚོ། འཇིག་གི་བདག་ཉིད་དུ་ཁོ་སྐད་ཅིག་སྐད་ཅིག་གི་འཇིག་གི་བདག་ཉིད་དུ་རྒྱུ་ཡིས་སྐྱེས་ནི་རེད། ད་དེང་སང་ཚན་རིག་གི་ཐོག་ནས་བཤད་ན་ཡང་དེ་རང་། གཅིག་དཔེར་ན་ཕྱིའི་དངོས་པོ་ཡིན་ན་འདྲ། ནང་གི་ལུས་ཡིན་ན་འདྲ། གང་དང་གང་ཡིན་ན་ཡང་momentarily changing. ད་ལྟ་ཨ་ཊོ་མིག་སྒང་ནས་བཤད་ན་ཡིན་ན་particle། ཕྲ་མོའི་ཐོག་ནས་བཤད་ན་ཡིན་ན་momentarily changing, always moving. རེད་ལ། ད་ལྟ་ནང་པ་སངས་རྒྱས་པས་གསུང་གོ་ནོ་དེ་ཏག་ཏག་ཡིན་འདོད་ནི་རེད། ད་དེ་མོ་ཟིག་ཡིན་ནི་ཚ་ཚོ། སྐྱེ་བྱེད་ཀྱི་རྒྱུ་དེ་གི་སྐྱེ་ནི་རེད། སྐྱེ་བྱེད་ཀྱི་རྒྱུ་དེ་འཇིག་གི་བདག་ཉིད་དུ་སྐྱེ་ནི་རེད། ད་སྐྱེ་བྱེད་ཀྱི་རྒྱུ་དེ་འཇིག་གི་བདག་ཉིད་དུ་སྐྱེ་ནི་རེད། དེ་མོ་ཟིག་ཡིན་དུས་ སྐྱེ་ཤི་གི་རྒྱུ་ཁུར་གེ་ཡང་momentarily changing་ཡིན་ནི་ཟིག་གི། དེ་ནས་རང་དང་མཐུན་པ་ཟིག་གི་འབྲས་བུ་དེ་ཡང་འཇིག་གི་བདག་ཉིད་དུ་དེ་ནས་སྐྱེ་གི་ཡོད་ནི་རེད་ཤེས་ད། ད་དེ་གི་ཡོང་བའི་ད་ལི་འཇིག་རྟེན་བཀོད་པ་པོ་བཤད་ནི་ཡིན་ན། འཇིག་རྟེན་བཀོད་པ་པོ་དེ། དེ་ད་སྨྲ་བསམ་བརྗོད་མེད་བསམ་ཡུལ་ལས་འདས་པ་ཟིག་རེད། དེ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྱོ་ནི་དེ། འཇིག་གི་བདག་ཉིད་རེད་ཟེར་བཤད་ནི་ཡིན་ན། འཇིག་རྟེན་བཀོད་པ་པོ་དེ་གང་བཀོད་ནི་རེད། རྙོག་དྲ་དེའི་ཐོག་ཡོང་གོ་ཁ། ཤེས་ད། འཇིག་རྟེན་བཀོད་པ་པོ་རང་ཉིད་མི་རྟག་པའི་རང་བཞིན་ཡིན་ནི་ཡིན་ན། དེ་སྐྱེ་ཤི་གི་རྒྱུ་ཟིག་དགོས་ནི་རེད་ལ། དེ་མོ་ཟིག་ནི་ཚ་ཚོ་འཇིག་རྟེན་བཀོད་པ་པོ་དེ་རྒྱུ་འཇོག་མི་ཤེས་ག། འཇིག་རྟེན་བཀོད་པ་པོ་དེ་རྟག་པ་རེད་ལ། ཀུན་ལ་དབང་བ་absolute་རེད་ལ། relative་མ་ར་absolute་རེད་ལ། དེ་མོ་ཟིག་ཡིན་དུས། འཇིག་རྟེན་བཀོད་པ་པོ་འགྱུར་བ་མེད་ནི་ཟིག་གི། འགྱུར་བའི་རང་བཞིན་གྱི་ཆོས་ཡོང་ཐུབ་ནི་མ་རེད་ཅིག་བཤད་ནི་རེད། དེ་བཞིན་དུ། གྲངས་ཅན་པས་སྤྱི་གཙོ་བོ་ཟེར་ནི་ཟིག་བཤད་གི་ཡོད་ནི་རེད། སྤྱི་གཙོ་བོ་ཟེར་ནོ། གཙོ་བོའི་རྣམ་འགྱུར་ཚང་མ་གཙོ་བོས་སྤྲུལ་ཡོང་གོ་ནི་རེད། བདག་ཤེས་རིག་གི་སྐྱེས་བུ་དེ་གི་རྣམ་འགྱུར་དེ་ཚོ་ལོངས་སྤྱོད་གོ་ནི་རེད། ས་ད་དེ་མོ་གི། ཆིག་ས། སྤྱི་གཙོ་བོ་ཟེར་གོ་ནོ་དེ་རྟག་པ་བཤད་གོ་ནི་རེད། ཡོན་ཏན་གསུམ་ཡིན་ནི་ན་ཡོན་ཏན་ལྔ་ཡིན་ནི་ན་ད་དེ་ངས་ས་བོ་ཟིག་མི་དྲན་གི། དེ་གི་ད་འོ་དེ་མོ་གི་སྤྱི་གཙོ་བོ་ཁོ་རྟག་པ་བཤད་གོ་ནི་རེད། དེ་མོ་ཟིག་ཡིན་དུས་གནོད་པ་དེ་གཅིག་ཡོང་གོ་ནི་རེད། རྟག་པའི་མི་རྟག་པ་འགྱུར་བའི་འགྱུར་བ་མེད་ནི་ཟིག་གི། འགྱུར་བའི་རང་བཞིན་ཅན་གི་ཆོས་དེ་ཚོ་སྐྱེ་ཤི་གི་རྒྱུ་ཡོང་ཤེས་ནི་མ་རེད། དེ་གི་བཀག་ནི་རེད། ད་དེ་མོ་ཟིག་རེད་ཚ་ཚོ་སངས་རྒྱས་པས་སྡོམ་བརྒྱབ་ནོ་དེ། ཆི་ཟེར་གོ་ནི་དེ། བཅོམ་ལྡན་འདས་ཀྱི་ད་ནི་རྟེན་འབྲེལ་གྱི་མདོ་གི་ནང་ན། ད་ནི། འདི་ཡོད་ནས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། ཟེར། འདི་ཡོད་ནས་འདི་འབྱུང་ཟེར་གོ་ནོ་དེ་གི། སྐྱེ་ཤི་སྐྱེ་ཤི་གི་སྐད་ཆ་བཤད་ཡོང་ཚ་ཚོ་ཡོད་ནི་ཟིག་དགོས་ནི་རེད། མེད་ནི་ཟིག་ནས་ཡོང་རྒྱུ་ཡོད་ནི་མ་རེད་ཚ་ཚོ་རྒྱུ་མེད་ལས་སྐྱེ་བ་དེ་བཀག། ད་ལྟ་ཡོད་ནོ་དེ་ཚོ་རྒྱུ་མེད་ལས་སྐྱེ་ནི་མ་རེད། ཁོ་རྒྱུ་ཟིག་ཡོད་དགོས་ནི་རེད། འདི་ཡོད་ལས་འདི་འབྱུང་། མེད་ནི་ཟིག་ཡིན་ན་མེད་ནི་ཟིག་ནས་ཡོད་ནི་ཟིག་ཡོང་ཤེས་ནི་མ་རེད། འདི་ཡོད་ལས་འདི་འབྱུང་། ད་ཡོད་ནི་ཙམ་ཟིག་འགྲིག་ནི་ཨེ་རེད་ཟེར་ན། དེ་ནས་གྲངས་ཅན་པ་རང་ལུགས་ལ་སྤྱི་གཙོ་བོ་ཡོད་ནི་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལུགས་ལ་དཀོན་མཆོག་ར་ཡོད་ནི་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་གི་རྟག་པ་དེ་ཡོད་ནི་རེད། ཡིན་ནའང་ཡོད་ནི་ཙམ་གྱིས་འགྲིག་ནི་མ་རེད། འདི་སྐྱེས་པས་འདི་སྐྱེ་ཟེར། སྐྱེ་ཤི་གི་རྒྱུ་ཁོ་རང་རྒྱུ་ལས་སྐྱེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་ནི་དགོས་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་ད་གྲངས་ཅན་པའི་འདོད་པ་དེ་བཀག་སོང་ཨ། རྟག་པ་ཡིན་ནོ་གི་གཙོ་བོ་ཡིན། ཁོ་རྟག་པ་ཡིན་ནོ་སྐྱེ་རྒྱུ་ཡོད་ནི་མ་རེད། ཁོ་འབྲས་བུ་སྐྱེ་རྒྱུ་ཡོད་ནི་མ་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རྟག་པ་བཤད་གོ་བར་ཚ་ཚོ་དེ་ནས་དེའི། དེ་ནས་ཆི་ཟེར་གོ་ནི་ར་གི། སྣོད་བཅུད་ཀྱི་བཀོད་པ་བཀོད་ཐུབ་ནི་ཡོད་ནི་མ་རེད། འདི་ཡོད་ལས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། གང་། ད། དེའི་གཞུག་དེ་རྟེན་འབྲེལ་མདོ་འགྲེལ་གྱི་སྐབས་ལ། མ་ར་རྟེན་འབྲེལ་གྱི་མདོ་གི་ནང་གསུངས་པར་ཚ་ཚོ། དེ་ནས། གང་མ་རིག་གི་དབང་གིས་འདུ་བྱེད་ཟེར། འདུ་བྱེད་ལས་རྣམ་ཤེས་ཟེར། ད་འོ། དེ་ནས། ནུས་པའི་རྐྱེན་བཤད་གོ་ནི་རེད། རྐྱེན་གསུམ་པ་དེ། སྐྱེ་ཤི་གི་རྒྱུ་སྤྱིར་ཡོད་པ། ཡོད་ནོ་ཙམ་གྱིས་མ་ཟད་སྐྱེ་ཤི་གི་རྒྱུ་ཁོ་རང་ཉིད་ཡང་འགྱུར་བ་འགྱོ་ནོ་གི་རང་བཞིན། སྐྱེ་ཤི་གི་རྒྱུ་ཁོ་ཁོ་རང་ཡང་སྐྱེ་ཤི་གི་རྒྱུ་ལ་བརྟེན་ནས་སྐྱེ་ནི་ཟིག། དེ་གིས་མི་རྟག་པའི་རྐྱེན། མི་རྟག་པའི་རྐྱེན་ཡིན་པ་ཙམ་གྱིས་ཡང་མི་རུང་བ། དཔེར་ན་ཤོག་དྲིལ་གྱི་རྒྱུ་དེ་ཤོག་དྲིལ་ཁུར་གི་རྫས་རྒྱུན་གཅིག་ཡིན་ནི་ཟིག། དེ་དགོས་ནི་རེད། ཁོ་ད་ཆི་ཟེར་དགོས་ནི་རེད། ཁོ། རྒྱུ་སྔོན་མ་ཟིག་འཇོག་དགོས་ནི་རེད་ཤེས་ད། དཔེར་ན། རྡོ་ནས་ཤོག་དྲིལ་སྐྱེ་ནི་མ་རེད། མེ་ཏོག་རིགས་གཞན་པ་ཟིག་ནས་ར་ཤོག་དྲིལ་སྐྱེ་ནི་མ་རེད། ཁོ་རིགས་མཐུན་པ་ཟིག་དགོས་ནི་རེད། ད་དེ་མོ་ཟིག་ཡིན་དུས་ཚ་ཚོ། ནུས་པའི་རྐྱེན་ཡིན་ནི་རེད། རྒྱུ་དེ་ལ། རང་དང་། ཅིག་རིགས་མཐུན་པ་ཟིག་ན་མ་རེད། དེ་མོ་ཟིག་གི་གང་ལྟར་འབྲས་བུའི་ཁྱད་ཆོས་ཡིན་ནོ་གི། དེ་ནས་ནུས་པ་ཡོད་ནི་ཟིག་གི། རྐྱེན་གྱིས་དགོས་ནི་རེད་མ་གཏོགས། རྒྱུ་དང་། མ་རེད། འབྲས་བུ་དང་། རྣམ་པ། རྩ་བ་ནས་མི་འདྲ་ནི་ཟིག་གི། དེ་སྐྱེ་ཤི་གི་རྒྱུ་ཡེད་ཐུབ་ནི་མ་རེད། ཤེས་ད། ནུས་པའི་རྐྱེན། ད་འོ་དེ་ལ་འཕགས་པ་ཐོགས་མེད་ཀྱིས་ མངོན་པ་ཀུན་བཏུས་ཡིན་ས་ཡོད། མངོན་པ་ཀུན་བཏུས་གི་ནང་ང་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར། རྐྱེན་གསུམ་ནས་ཡོང་གི་ཡོད་ཟེར་དེ་གི་གསུང་གོ་ནི་རེད། ཤེས་ད། ད་དེ་མོ་ཟིག་ཡིན་ཚ་ཚོ་ད་འོང་། ད་འདི་གི་ཆི་ཟིག་གསུང་གོ་ནི་རེད་ཟེར་ན། འདི་གི་ད། ཆི་ཟེར་གོ་ནི་རེད། དོན་དག་ངོ་མ་བོ་དེ་མོ་ཟིག་ཡིན་ནི་ཚ་ཚོ། ད་ཞིབ་འཇུག་ཡིན་ན་བརྟག་དཔྱད་ཡིན་ན་བརྟག་དཔྱད་ཡིན། རིགས་པས་དཔྱད་ཡོང་རེད། ད་དེ་འབྲས་བུ་འགྱུར་བ་འགྱོ་གོ་ནོ་དེ། རྒྱུ་ཡིས་ཡོང་གོ་ནི་རེད། རྒྱུ་ཁོ་རང་ཡང་འགྱུར་བ་འགྱོ་ནི་ཟིག་ཡོང་གོ་གོ་ནི་རེད། ཡིན་འདི་གི་ད་ལེ། ཁོ་རིགས་མཐུན་པ་ཟིག་དགོ་ནི་རེད་ཟེར་གོ་ནོ། ད་རྒྱུ་མཚན་འདི་མོ་གི་ཐོག་ནས། ཨོ་ད། རྒྱུ་གཙོ་བོ་ཟེར་གོ་ནོ་རྟག་པའི་རྒྱུ། རྒྱུ་མེད་ལས་སྐྱེ་རྒྱུ་ར་ཡོང་རྒྱུ་མེད་གི། རྟག་པའི་རྒྱུ་ལས་སྐྱེ་བ་ཡང་ཡོང་གི་མེད་གི། རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ་ཡང་ཡོང་གི་མེད་གི། རིགས་མཐུན་གི་རྒྱུ་ལས་སྐྱེ་གོ་གི། འབྲས་བུའི་རྣམ་འགྱུར་གང་དང་གང་ཡིན་ན་ཡང་། རང་རང་དང་རིགས་མཐུན་པའི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་ནི་རེད། ཙམ་ཟེར་གོ་ནོ་ཙམ་སྒྲ་དེ་གི། འཇིག་རྟེན་བཀོད་པ་པོ་མེད་ནི། རྒྱུ་གཙོ་བོ་མེད་ནི། རྒྱུ་མེད་ལས་སྐྱེ་བ་མ་ཡིན་པ། རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་ནི་རེད། ད་འོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནོ་དེ་རེད། སངས་རྒྱས་པས། ད་དེ་དེ་རིང་ཁ་རྩང་ད་བཤད་ནོ་ལྟར་ཕྲ་བའི་མི་རྟག་པ་བཤད་ན་ཡང་ད་ད། ད་ཚན་རིག་གིས་ད་ལྟ་ངས་ཕྱི་དངོས་པོ་ལ་བརྟག་དཔྱད་བྱུང་རེད། དེ་རང་ང་ཕྲ་བའི་མི་རྟག་པ་དེ་ཏག་ཏག་ར་འཕྲོད་ལོང་གོ་ཀ། དེ་དེ་བཞིན་རྒྱུ་དང་རྐྱེན་བྱེད་པ་པོ་ཟིག་གི་གློ་བུར་དུ་བཀོད་ནི་ཟིག་མ་རེད། ཨེ་ཝོ་ལུ་ཤན། དར་ཝིན་གི། དར་ཝིན་གི་དེ་ནས་ལྟ་བ་དེ་མ་འགྲེལ་བཤད་རྒྱག་ངོ་རེད། ཚང་མ་འོ་གོ་རྒྱུ་དང་རྐྱེན་ལ་བརྟེན་ནས་ཨེ་ཝོ་ལུ་ཤན་ཡིས་བྱུང་ནི་རེད་ཟེར་བཤད་ནི་ཟིག་ཡོད་ཀ། དེ་གི་ད་འོ་ད་དེ་སངས་རྒྱས་པའི་རྟེན་འབྱུང་ཟེར་གོ་ནོ་སྐད་ཆ་དེ་ཧ་ལས་ནི་ཟིག་རེད། ད་རྟེན་འབྱུང་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་ནི་རེད་ཟེར་གོ་ནོ་གི་རྟེན་འབྱུང་དེའི་ཐོག་ད་དུང་ཡང་འདི་གི་བསམ་བློ་ཟིག་བཏང་གི་དཔྱད་པ་ཟིག་བཏང་ཡོང་ནས་ན། དེ་ནས། འོ་རེད། ད་ང་ན་རྟེན་འབྱུང་སྐད་ཆ་དེའི་ཐོག་ནས། ངའམ་བདག་ཟེར་ནོ་དེ་ཕུང་པོ་ལ་བརྟེན་ནས་བཏགས་ནི་རེད་ཟེར་ནི་ཟིག་ཤེས་ད། ཕུང་པོ་ལ་ལྟོས་པ་མེད་ནས་ཕུང་པོ་ལས་དོན་གཞན་པའི་བདག་ཡོད་ནི་མ་རེད་ཟེར། ད་རྟེན་འབྱུང་གི་རྒྱུ་མཚན་ལ་བརྟེན་ནས། བརྟེན་ནས་འབྱུང་བའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ད། ལྟོས་མེད་རང་དབང་ཕུང་པོ་ལ་ལྟོས་མེད་རང་དབང་གི་བདག་ཡོད་ནི་མ་རེད་ཟེར་ཚུལ་ད་མི་རྟག་གི། རྟག་གཅིག་རང་དབང་གི་བདག་ཟེར་གོ་ནོ་དེ་ཡོད་ནི་མ་རེད། འོ་ད་དེ་བཤད་གོ་ནི་རེད། རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ། རྟེན་འབྱུང་རྒྱུ་མཚན་ཡིན་ཏེ། དེ་ནས་ཕུང་པོ་ལས་དོན་གཞན་པའི་བདག་འགྱུར་བ་མེད་པ། རྟག་པ། གཅིག་གོ། དེ་འདྲ་ཟིག་ཡོང་ཐུབ་ནི་མ་རེད། དེ་དེ་གཅིག་བཀག་ད་དེ་ནས་རྟེན་འབྱུང་གི། ད་ལྟ་བཤད་གི་ད་འོ་ནོ་གི་རྒྱུ་དང་རྐྱེན་ཟེར་གོ་ནོ་དེ་ཚོ་རིགས་གི། འོ་རེད། ད་ང་ན་བདག་དང་ཕུང་པོ་ཟིག་བཤད་ནས་ན། བདག་ཟེར་ནོ་དེ་ཕུང་པོ་ལས་སྐྱེ་ནི་རེད་ཟིག་བཤད་ན་སྐྱེ་ནི་མ་རེད་ལ། བདག་ཟེར་ནོ་དེ་ཕུང་པོ་ལ་བརྟེན་ནས་བཏགས་ནི་ཟིག་རེད་ལ། ང་རང་ཚོའི་བློ་ལ་ཕུང་པོ་བློ་ཡུལ་དུ་འཆར་བའི་སྒོ་ནས། གང་ཟག་འདི་དང་འདི་ཟེར་ད་ལས་བློ་ཤར་ཡོང་ག་ཤེས་ད། དཔེར་ན་ཁྱི་ཟིག་དཔེར་ན། རྒྱལ་བ་རིན་པོ་ཆེ་ཟིག་བཤད་ནས་ན། ངའི་ལུས་ཀྱི་རྣམ་པ་འདྲ་མོ་དེ་ཁྱོད་ཚོ་བློ་ལ་ཤར་བའི་སྒོ་ནས་དེ་ནས་རྒྱལ་བ་རིན་པོ་ཆེ་ཟེར་ནི་ཟིག་བློ་ཤར་ཡོང་ག་དཔེར་ན་སོ་སོ་དཔེར་ན་ཕ་མ་ཟིག་བཤད་ནས་ན། དཔེར་ན་ཨ་མ་དབྱངས་སྐྱིད་ཟེར་ནི་ཟིག་ཡོང་ནས་ན། ཨ་མ་དབྱངས་སྐྱིད་ཀྱི་ཕུང་པོ་རྣམ་པ་བློ་ལ་ཤར་བའི་སྒོ་ནས་ཨ་མ་དབྱངས་སྐྱིད་ཟེར་ད་ལས་བློ་ཤར་རྒྱུ་ཟིག་ཡོད་ཀ་རང་ཉིད་ལ་ཆ་བཞག་ན་ཡང་། དེ་ནས། དཔེར་ན་བཀྲ་ཤིས་ཟེར་ནོ་གི་མྱི་ཟིག་ཡོད་ནི་ཡིན་ན། བཀྲ་ཤིས་ཟེར་ནོ་གི་མྱིང་ཅན་མྱི་དེས་ང་བཀྲ་ཤིས་ཟེར་ཚ་ཚོ། ཁིར་གི་སྣ་གི་བཟོ་ལྟ་དེ་མོ་ར་ཅིག་ངོ་གི་ཡོད་ར་དེ་མོ་བློ་ལ་ཤར་བའི་ཐོག་ནས་ང་བཀྲ་ཤིས་ཟེར་ད་ལས་བཀྲ་ཤིས་གང་ན་ཡོད་གི་ཟེར་ན་འདི་ཡོད་ཟེར་རྒྱུ་རེད་ལ་ད། དེ་ནས། ཅིག་ཟིག་གི་དཔེར་ན་ཁོ་མྱི་ཟིག་གི་རྩད་གཅོད་ཡས་བཀྲ་ཤིས་གང་ན་ཡོད་གི་ཟེར་ན་ཕུང་པོ་ཡོད་ས་དེ་འཛིན་གི་ཟིག་ནི་རེད་ལ། ད་ང་ཚོས་དེ་མོ་ཟིག་རེད་ཚ་ཚོ། ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་བཀྲ་ཤིས་ཟེར་ནོ་བློ་ལ་ཤར་རེ་རེ་ཡོང་གི་རེད་ལ། ཤར་ནོ་ལྟར་བཀྲ་ཤིས་ཟེར་ནོ་གི་མྱིའམ། གང་ཟག་གམ་བདག་དེ་བཀྲ་ཤིས་ཕུང་པོ་ལ་བརྟེན་ནས་འཇོག་དགོ་ག་ཤེས་ད། ཕུང་པོ་ལ་བརྟེན་ནས་བཞག་ནས་ནི་ཚ་ཚོ། བཀྲ་ཤིས་ཟེར་གོ་ནོ་མྱི་དེ་གཞོན་གཞོན་གི་སྐབས་བཀྲ་ཤིས་གཞོན་ནི་རེད་ལ། བཀྲ་ཤིས་ན་གཞོན་རེད་ལ། གཞོན་ནི་རེད་ལ། འོ་ད་བཀྲ་ཤིས་ཕུང་པོ་ཡར་ར་རྒས་ཡོང་རེད། འོ་ད། དར་མ་གི་ལོག་ཡོང་ར་ཚ་ཚོ་བཀྲ་ཤིས་དར་མ་རེད་ལ། ཕུང་པོའི་དར་རྒུད་ལ་བརྟེན་ནས་ཕུང་པོ་ན་བའི་སྐབས་ལ་བཀྲ་ཤིས་ནད་པ་རེད་ལ། ཤེས་ད། ད་གཞུག་ནས་ཕུང་པོ་དེ་ཆི་ཟེར་གོ་ན་གཅིག་དེ་ཡར་རྒས་ཤིང་ལོ་ལོན་ཆགས་ནས་སྐབས་ལ་བཀྲ་ཤིས་དེ་རྒད་པོ་རེད་ལ། ཤེས་ད། ད་དེ་མོ་ཟིག་ནི་ཚ་ཚོ། བཀྲ་ཤིས་ཟེར་ནོ་དེ། ཕུང་པོ་དང་འབྲེལ་མེད་དོན་གཞན་ཟིག་ཕུང་པོ་ལ་དབང་བསྒྱུར་མཁན་གི་རྗེ་བོ་ལྟ་བུ་འབྲེལ་མེད་དོན་གཞན་ལྟོས་མེད་དུ་ཡོང་ནི་ཟིག་ཡིན་པ་ཡིན་ན། དཔུང་བའི་དར་རྒུད་ལ་བརྟེན་ནས་བཀྲ་ཤིས་དར་རྒུད་འཇོག་ཤེས་ནི་མ་ར། དེ་ང་ཚོ་མྱོང་བས་གྲུབ་ཡོང་གོ་ཀ། ཐ་སྙད་དུ། རེད་ལ་བཀྲ་ཤིས་ཀྱི་ཕུང་བོ་དར་རྒུད་ལ་བརྟེན་ནས་བཀྲ་ཤིས་ཀྱི་དར་རྒུད་འཇོག་གོ་ཀ། བཀྲ་ཤིས་ཀྱི་ཕུང་བོ་རྒན་གཞོན་ལ་བརྟེན་ནས་བཀྲ་ཤིས་རྒན་གཞོན་འཇོག་རྒྱུ་ཡོད་ནི། དེ་བསྙོན་མེད་དུ་ཡོད་ཀ། རེད་ལ། ད་དེ་མོ་ཟིག་ཡིན་ས་ཚོ། ཕུང་བོ་ལ་བལྟས་ཡོད་ཀ། ད་བཀྲ་ཤིས་ཟེར་གོ་ནོ་དེ་གང་ན་ཡོད་ནི་རེད་ཟེར་ན། ཕུང་བོ་མཛུབ་གུ་བཙུགས་ནས་འཇོག་དགོས་ནི། ཕུང་བོ་དང་ཕུང་བོ་ནང་ན་ད་གཟུགས་ཀྱི་ཕུང་བོ། ལུས་དེ་གཟུགས་ཀྱི་ཕུང་བོ། མྱོང་བ་དེ། ཤེས་པའི་ཕུང་བོ། རྣམ་ཤེས་ཀྱི་ཕུང་བོ། ད་ཚོར་བ་དང་འདུ་ཤེས་གང་ལྟར་ད་ཤེས་པའི་ཁོངས་ང་བཞག་བཞག་ན། གང་ལྟར་ལུས་སེམས་གཉིས་ཀ། ལུས་དང་ཤེས་པ་གཉིས་ཀྱི་སྟེང་ནས་ཕུང་བོ་ཆི་ཟེར་བཀྲ་ཤིས་ཟེར་གོ་ནོ་དེ་འཇོག་གི་ཡོད་ཀ། བཀྲ་ཤིས་སེམས་མ་སྐྱིད་པ་ཡོད་ན་ཡང་། དེ་རིང་བཀྲ་ཤིས་སྐྱིད་གི་མེད་གི། ཆི་ཟིག་རེད་ཟེར་ན་ཁོ་སེམས་འཁྲུག་གི་འདུག་གི་ཟེར་བཤད་ན་བཤད་ཐུབ་ཀ། རེད་ལ། དེ་རིང་བཀྲ་ཤིས་ཞེ་གི་སྐྱིད་ལོག་གི། ཆི་ཟིག་རེད་ཟེར་ན་དེ་རིང་ད་ཞེ་གི་སྐྱིད་ལི་ད་ལི། ཁ་སང་གཏམ་སྙན་པོ་ཟིག་གོ་ཡི་ད་ལི། དེའི་རྐྱེན་གི་བཀྲ་ཤིས་དེ་རིང་སྐྱིད་པོ་ཡི་ད་ཡོད་གི། བཀྲ་ཤིས་པས་དགའ་བཟོ་ལོག་ནས་ད་ཡོད་གི། སྐྱིད་པོ་ཞེ་གི་ཡི་ད་ཡོད་གི་ཟེར་ན་ཁོ་སེམས་སྐྱིད་སོང་ནི་ཁུ་གི་བཀྲ་ཤིས་སྐྱིད་སོང་ནི་རེད་ལ། རེད་ལ་ཡ། ད་དེ་མོ་ཟིག་ཡིན་དུས་ཚ་ཚོ། བཀྲ་ཤིས་ཀྱི་སེམས་ར་བཀྲ་ཤིས་ཀྱི་ལུས་གཉིས་ཀ་དེ་ལ་བརྟེན་ནས་བཀྲ་ཤིས་འཇོག་རྒྱུ་རེད་མ་གཏོགས། ཅིག་དེ་ལ་བརྟེན་ནས་བཞག་གོ་ཀ། དེ་ལ་བརྟེན་ནོ་ཀ། ད་ལུས་སེམས་གཉིས་ཀ་ཧ་ར་བཞག་གི་བཞག་གི། བཀྲ་ཤིས་ཀྱི་ལུས་དེ་བཀྲ་ཤིས་ཀྱི་ལུས་རེད་མ་གཏོགས་བཀྲ་ཤིས་མ་རེད། བཀྲ་ཤིས་ཀྱི་སེམས་དེ་བཀྲ་ཤིས་ཀྱི་སེམས་རེད་མ་གཏོགས་བཀྲ་ཤིས་མ་རེད། ད་བཀྲ་ཤིས་སེམས་དེ་གང་རེད་ཟེར་ན། རྙེད་རྒྱུ་མེད་ཀ། མཛུབ་གུ་འཛུགས་ས་མེད་ཀ། ད་བཀྲ་ཤིས་ལུས་ཀྱི་ནང་ན་ཡོད་ནི་དེ་བཤད་ནི་ཡིན་ན། ང་ཟེར་ན་ཕུང་བོ་ནང་ན་ཡོད་ཀ། ང་ཐོག་ཀ་ཐོན་ཤར་རྒྱུ་མེད་ཀ། ང་ཟེར་ནོ་འདི་ཤར་གོ་ཀ། ད་ང་དེ་མགོ་གི་ཐོག་ན་ཡོད་ཀ། སྙིང་གང་ན་ཡོད་ཀ། ད་གང་ན་ཡོད་ཀ། འདི་གི་བསམ་བློ་བཏང་ན། རྙེད་རྒྱུ་ཡོད་ནི་མ་རེད། ད་མང་ཆེ་བ་ཟིག་གི་ཕལ་ཆེར། ཀླད་པའི་ནང་ན་ཡོད་ནི་རེད་ཟེར་ནི་རེད་ཕལ་ཆེར། རེད་ལ། ང་ཚོ་སངས་རྒྱས་པའི། ཆི་ཟེར་གོ་ན་གྲུབ་མཐའ་སྨྲ་བའི་ནང་ང་ཡང་། ང་ཟེར་ནོ་དེ། ལུས་སེམས་གཉིས་ཀྱི་ནང་ནས་ད་ཕར་ཕུང་བོ་ལྔ་ཆ། དེའི་སྟེང་ནས་ང་ཡོད་ཟེར་ནས་འདོད་ཚུལ་དེ་མོ་ར་ཡོད་ནི་རེད་དེ། ད་མཐར་ཐུག་འདྲ་མོ་དེ། ངས་ལུས་འདོར་ལེན་ཡེད་གོ་ནི་རེད། ལུས་འདོར་ལེན་ཡེད་ནོ་ངོ་མ་དེ་སེམས་རེད། ཤེས་པ་དེ་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་ང་ངོ་མ་དེ་ཤེས་པའི་སྟེང་ནས་འཇོག་དགོས་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་ངའམ་གང་ཟག་ཟེར་གོ་ནོ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ནི་རེད། ད་དེ་མོ་ཟིག་ཡིན་དུས་ངའམ་གང་ཟག་གི་མཚན་གཞི་དེ་ཤེས་པའི་ནང་ནས་རྙེད་དགོས་ནི་རེད་ཟེར་ད་ལི། འདི་གི་བཤད་གོ་ནི་རེད་ནང་བ་གི་གཞུང་མང་ང་ཟིག་ནས། གང་ལྟར་ད། ང་ཟེར་ནོ་དེ། ཆི་ཟེར་གོ་ནི་རེད། ཕུང་བོ་ལ་བརྟེན་ནས་བཏགས་ཙམ་མ་ཡིན་པ། ཕུང་བོ་ལ་བརྟེན་ནས། དེ་ནི་ང་ཡི་ངོ་བོ་འདི་རེད་ཟེར་ད་ལི། འཇོག་རྒྱུ་ཡོད་ནི་ཟིག་ད་འདོད་ཕྱིན་ཆད་ལ། ད་རྣམ་ཤེས་ཀྱི་སྟེང་ནས་ང་འཇོག་རྒྱུ་རེད། དེ་ནས་ཡང་ན་ཀུན་གཞིའི་རྣམ་ཤེས་ཟེར་ནི་འདྲ་མོ། ཡང་ན་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་གོ་ནོ། ད་དེའི་ཐོག་ནས་བསམ་བློ་གཏོང་ནི་རེད། གང་ལྟར། འོ་ད། ཀླུ་སྒྲུབ་ཀྱི། མགོན་པོ་ཀླུ་སྒྲུབ་ཀྱི། དེ་ནས་དབུ་མ་རིན་ཆེན་ཕྲེང་བའི་ནང་། བཅོམ་ལྡན་འདས་ཀྱིས་ར་གསུངས་པ་ནི་རེད། ང་ཚོས་དུས་རྒྱུན་ཤེས་རབ་སྙིང་པོ་འདོན་གོ་ནོ་ནང་ན། དེ་ནས་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་འདྲ་མོ། དེ་ནས་ཕུང་པོ་ལྔ་བོ་དེ་དག་ཀྱང་། རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་གསུང་གོ་ཁ། ཕུང་པོ་ལྔ་བོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་གོ་ནོ་ཚིག་དེ་གི། ཕུང་པོ་བློ་ལ་ཤར་རྒྱུ་དེ་ཙིག་གེ་ཟིག་ག་ཁོ་དབྱིབས་དང་ཁ་དོག་ཡོད་ནི་ཟིག་མྱོང་བ་ཡོད་ནི་མཛུབ་གུ་འཛུགས་ས་ཡོད་ནི་ཟིག་ཡིན་ཚ་ཚོ། ཕུང་པོ་བློ་ཡུལ་དུ་ཤར་རྒྱུ་ཙིག་གེ་ཟིག་ནི་རེད། དེ་ལ་བརྟེན་ནས་བདག་གིས་ང་དེ། ད། ང་ཚོས་ཡོད་ཤག་ཤག་ཡེད་གོ་ནོ་མ་གཏོགས་ཁོ་རྩད་གཅོད་ཡེད་ན། ལུས་སེམས་འདི་རེད་ཟེར་མཛུབ་གུ་འཛུགས་ས་ཡོད་ནོ་ནང་བཞིན་ང་དེ་འདི་རེད་ཟེར་མཛུབ་གུ་འཛུགས་ས་མེད་ཁ། ད་ཤེས་རབ་སྙིང་པོ་ཚིག་དེ་གི། ང་གང་ལ་བརྟེན་ནས་ང་ཟེར་ད་ལི། ཐ་སྙད་འཇོག་གོ་ནོ་གི་ཕུང་པོ་ལྔ་བོ་དེ་ཡང་། ཡང་བཙལ་གི་སོང་ན་རྙེད་རྒྱུ་ཡོད་ནི་མ་རེད། ད་ལྟ་གསུང་གོ་ནི་རེད། དེ་གི་ན་ད་ང་ཟེར་གོ་ནོ་དེ་ཕུང་པོ་ལ་བརྟེན་ནས་ཡོད་བསྡད་ནི་ཟིག་རེད། གང་ལ་བརྟེན་ནས་ཡོད་རྒྱུའི་བརྟེན་སའི་ཕུང་པོ་དེ་ཡང་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་ནི་མ་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། ལོངས་སྤྱོད་བྱའི་ཕུང་པོ་དང་ལོངས་སྤྱོད་པ་པོ་བདག་གཉིས་ཀ་དེ་ནས་ཧར་ངོས་ནས་གྲུབ་ནི་ཡོད་ནི་མ་རེད། ད་འདི། མདོའི་དགོངས་པ་མཐར་ཐུག་ཀླུ་སྒྲུབ་ཡབ་སྲས་ཀྱིས་བཀྲལ་བཞག་ནོ་དེ། ད་དེ་ལ། ཐ་སྙད་དུ་ཡང་རང་མཚན་མི་བཞེད་པ་ཟེར་གོ་ནོ་དེ་རེད། ད་དེ་ད། ཆི་ཟེར་གོ་ནི་རེད། གང་ལྟར་གི་ཟིག་ཤེས་དགོས་ནི་ཟིག་རེད། ཤེས་གལ་ཆེན་པོ་རེད། དེ་གི་ད་དེ་མོ་གི་རྒྱུ་མཚན་གི་ཐོག་ནས། བདག་ཟེར་གོ་ནོ་དེ་ཡོད་ནི་མ་རེད། བདག་མེད་ཟེར་གསུང་གོ་ནོ། ཤེས་ད། བདག་མེད་ཟེར་ད་ལས་གསུང་གོ་ནོ་དེ། ད་ལྟ་ངས་བཤད་ནོ་དེ། དེ་མོ་ཟིག་ཡིན་དུས་ཕུང་བོ་ལ་བརྟེན་ནས་བཞག་ནས་ནི་ཚ་ཚོ་བདག་ཡོད་ནི་མ་རེད། ཕུང་བོ་ལ་ལྟོས་པ་མེད་ནས་བདག་ཡོད་ནི་མ་རེད་གསུང་གི་ནོ་དེ་གཅིག་ཤེས། ད་འོ་ད་ངས་བཤད་ནོ་དེ་དེ་མོ་ཟིག་ཡིན་དུས་ཚ་ཚོ་བདག་དེ་ཕུང་བོ་ལས་འབྱུང་ནི་མ་རེད་དེ། ཕུང་བོ་ལ་བརྟེན་ནས་བཞག་ཡོད་ཀ། ཕུང་བོ་ལ་བརྟེན་ནས་བཞག་ཡོད་ཀ། དེ་མོ་ཟིག་ཡིན་དུས། ཚིག་དེ་གི་ངག་དོན་གི་གོ་བ་འདྲ་མོ་དེ། བདག་དེ་ཕུང་བོ་ལས་འབྱུང་བ་མ་ཕུང་བོའི་རྒྱུ་རྐྱེན་ཡིན་ནས་བདག་འབྱུང་ནི་མ་རེད་དེ། ཕུང་བོ་ལ་བརྟེན་ནས་བདག་བཏགས་ནི་རེད་ལ། བདག་གྲུབ་ནི་རེད་ལ། ཕུང་བོ་ལ་ལྟོས་ཡོད་ཀ། དེ་ནང་བཞིན། ཧུ་ཀྲིན་མེ་ཏོག་དེ་གི། མེ་ཏོག་དེ་ཁོ་རང་གི་རྒྱུ་ལ་བརྟེན་ནས་བྱུང་ནི་རེད་མོ། རེད་ལ། ད་ཧུ་ཀྲིན་གི་སོན་གི་བཟོ་འདྲ་མ་ཟིག་ཧུ་ཀྲིན་དེ་སྐྱེ་ཤུགས་གི་རྒྱུ་དེ་ལ་ཧུ་ཀྲིན་གི་རྒྱུ་ཟིག་མྱིང་འདོགས་གོ་ཀ། ཧུ་ཀྲིན་གི་མྱིང་ཟིག་མེ་ཏོག་ཧུ་ཀྲིན་གི་རྒྱུ་རེད། འོ་ད་མེ་ཏོག་ཧུ་ཀྲིན་གི་རྒྱུ་རེད་ཟིག་མྱིང་བཏགས་ནོ་དེ། འབྲས་བུ་ཧུ་ཀྲིན་ལ་བརྟེན་ནས་བཏགས་གོ་ཀ། ཤེས་ད། དཔེར་ན་བུ་བཀྲ་ཤིས་ཟེར་ཟིག་གོ་ན། དེ་བཀྲ་ཤིས་གི་ཕ་མ་རེད་ཟེར་ཚ་ཚོ། བཀྲ་ཤིས་གི་ཕ་མ་གི་ལོག་ནོ་དེ་བཀྲ་ཤིས་ལ་བརྟེན་ནས་བྱུང་ནི་རེད་མ་གཏོགས། བཀྲ་ཤིས་མེད་ན་བཀྲ་ཤིས་གི་ཕ་མ་རེད་ཟེར་བཤད་རྒྱུ་ཅང་མེད་ཀ། སྤྱིར་ནས། མྱི་ཟིག་གི་གཉེན་སྒྲིག་ཡིན་ནས་ཞ་ཡི་འཁོར་ནས་ཉིན་མོ་དེ་ཁོ་ཕ་མ་གི་ལོག་ནི་རེད་མ་གཏོགས། ཞ་ཡི་མ་འཁོར་གོང་ང་ཕ་མ་ཟིག་མྱིང་འདོགས་གི་མེད་ཀ། ཕ་མ་ཟིག་ཟེར་ཤེས་ནི་མ་ར། ཕ་མ་ཟེར་ནོ་གི་དོན་དེ་གྲུབ་པ་ལ་ཞ་ཡི་ལྟོས་ཡོད་ཀ། ཤེས་ད། ཕ་མ་ཞ་ཡི་ནས་སྐྱེས་ནི་མ་རེད་དེ། ཡིན་ན་ཡང་ཕ་མ་གྲུབ་ནོ་དེ་ཞ་ཡི་ལྟོས་ཡོད་ཀ། ཤེས་ད། ཞ་ཡི། ཆི་ཟེར་གོ་ནི་ར། ཕ་མ་ལ་བརྟེན་ནས་བྱུང་ནི་རེད། ཕ་མ་ལ་བརྟེན་ནས་འཇོག་ཐུབ་ནི་རེད། ཡིན་ནའང་ཕ་མ་དེ་ཕ་མ་ཡིན་པ་དེ་ཞ་ཡི་ལ་བརྟེན་ནས་བྱུང་ནི་མ་ཕྱིར་ས། ཞ་ཡི་ནས་སྐྱེས་ནི་དེ་མ་རེད་དེ། ཞ་ཡི་ལ་བརྟེན་ནས་བཏགས་ནོ་དེ་གསལ་བོ་རེད་ལ། ད་དེ་མོ་ཟིག་འདྲའི་ཚ་ཚོ་འབྲས་བུ་རྒྱུ་ལ་ལྟོས་པ་དེ་ཁོ་སྔ་ཕྱི་གོ་རིམ་ཡིན་ཡོང་གི་ཡོད་ནི་རེད་དེ། ཡིན་ན་ཡང་རྒྱུ་འབྲས་བུའི་རྒྱུ་རེད་ཟེར་གོ་ནོ་དེ་འབྲས་བུ་ལྟོས་ཡོད་ཀ། ཤེས་ད། རྒྱུ་དེ་འབྲས་བུ་ནས་སྐྱེས་ནི་མ་རེད་དེ། རྒྱུ་རྒྱུ་ཆགས་ནོ་དེ་འབྲས་བུ་ལྟོས་ཡོད་ཀ། འོ་ད་དེ་ཡང་རྟེན་འབྱུང་གི་གོ་བ་གཉིས་པ་དེ་རེད། བརྟེན་ནས་བཏགས་ཀ་ཟེར་ནོ་དེ། ཤེས་ད། བརྟེན་ནས་འབྱུང་བ་ཟེར་གོ་ནོ་གི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་མི་རྟག་གི་ཆོས་རྐྱང་རྐྱང་བཤད་གོ་ནི་རེད། བརྟེན་ནས་བཏགས་ཀ་ཟེར་གོ་ནོ་དེ་མི་རྟག་པ་ཡིན་མིན་ཚང་མ་ཁྱབ་འགྱོ་གི་ཡོད་ཀ། སོང་ད་དེ། ས་དེ་མོ་ཟིག་འདི་ཚ་ཚོ་ད་སངས་རྒྱས་པས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གོ་ནོ་གི་ལྟ་བ་དེ། སངས་རྒྱས་པ་ཐུན་མོང་མ་ཡིན་པ་རེད་ལ། དངོས་ཡོད་གནས་ཚུལ་དང་མཐུན་པ། དེ་རིང་ཁ་སང་ནི་དཔེ་ཚན་རིག་གི་འདོད་ཚུལ་དང་མཐུན་པ། ཞིག་ཅིག་རླབས་ཆེན་ཟིག་རེད། ཁོ་བརྟེན་ནས་འབྱུང་བ་བརྟེན་ནས་བཏགས་ཀ། ཕན་ཚུན་བརྟེན་ནས་གྲུབ་པ་ཟེར་གོ་ནོ་གི་ལྟ་བ་དེ་ཡོད་ནི་ཡིན་ན། ངས་ཁ་སང་བཤད་ནོ་ལྟར་བསམ་བློ་གུ་ཡངས་མོ་རང་བཞིན་གྱིས་ལོག་ཡོང་གི་གདའ་ཀ། དེང་སང་གི་དཔེར་ན་ཆབ་སྲིད་པ་ཡིན་ན་ཡང་འདྲ། འོ་ད་དཔལ་འབྱོར་ལོངས་སྤྱོད་བྱེད་མཁན་ཡིན་ན་འདྲ། ཁོར་ཡུག་གི་དཔེར་ན། གནས་ཚུལ་ཁོར་ཡུག་གི་ཐོག་ལ་དོ་སྣང་ཡེད་ནི་ཡིན་པ་ཡིན་ནའང་འདྲ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གོ་ནོ་ལྟ་བ་དེ་ཡོད་ནི་ཡིན་པ་ཡིན་ན། ལྟ་བ་དེའི་ངོས་ནས་བལྟས་ན། ཧོ་ལི་སི་ཊིག་རང་ཤུགས་ཀྱིས་ཡོང་གི་གདའ་ཀ། ཧོ་ལི་སི་ཊིག་ཤེས་གི་ཡོད་ལ། ཆ་ཚང་བ་ཟིག་དཔེར་ན་འདི། གནས་ཚུལ་བྱེ་བྲག་པ་ཟིག་ཡག་པ་ཟིག་ན་རེད། སྡུག་ནི་ཟིག་ན་རེད་ཅིག་བྱུང་གོ་ནོ་དེ། ས་དེའི་ཐོག་ག་གློ་བུར་དུ་བྱུང་ནི་མ་རེད། ཁོ། ཁ་སང་ཁེ་ཉིན་བར་གི་རྒྱུ་འབྲས་ཀྱི་གནས་ཚུལ་གྱི་ཐོག་ནས་ཅིག་ཡོང་གོ་ནི་རེད། ད་ལྟ་ད་ལྟའི་དུས་མཉམ་པའི་རྐྱེན་མང་ཟིག་ལ་བལྟས་ཡོད་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། འདོད་པའི་དོན་ཞིག་འདོད་བྱ་དགོས་ནི་ཟིག་ཡིན་པ་ཡིན་ན། དེ་ཡོང་ནོ་ར། དེ་རྒྱུན་མཐུད་ནས་གནས་ནོ་དེ། ཁོ་གཡས་གཡོན་ལ་བརྟེན་ནོ་གི་རྒྱུ་དང་རྐྱེན་དེ་ཚོ་ལ་བསམ་བློ་གཏོང་དགོས་ནི་རེད་མ་གཏོགས། དེ་གཅིག་པོ་མུ་མཐུད་ནས་ད་ལས་བསྡད་ན་བསམ་པའི་རེ་བ་བརྒྱབ་ན་ཕན་པ་མེད་ཀ། ཤེས་ད། འདི་ཚ་གྲང་སྙོམས་པོ་ཟིག་ཡོད་ན། ཚ་གྲང་སྙོམས་པོ་ཡོང་གཅིག་གོ་གི། རྐྱེན་མང་ང་ཟིག་ཡོད་ཚུལ་ཚོ་དེའི་ཐོག་བསམ་བློ་བཏང་ནས་ཚ་གྲང་སྙོམས་པོ་ཡོང་ནི་ཟིག་ཡེད་དགོས་ནི་རེད་མ་གཏོགས། ཚ་གྲང་སྙོམས་པོ་རྐྱང་རྐྱང་བསམ་བློ་བཏང་ད་ལས་ཚ་གྲང་དེ་གནས་དགོས་གི་བསམ་ན་ར་ཡོང་ཐུབ་མེད་ཀ། ཤེས་ད། དེ་དེ་བཞིན་ནམ་མཁའ་གི། དཔེར་ན་དེ་རིང་ཚ་གྲང་སྙོམས་པོ་ཡོང་ནོ་གཅིག་དེ། ཁ་སང་ཁེ་ཉིན་བར་ནས་གནམ་གཤིས་ཀྱི་འགྱུར་བ། གྲ་སྒྲིག་གི་རྐྱེན་མཐུན་རྐྱེན་མང་ང་ཟིག་དེ་ནས་ཡོང་གི་གདའ་ཀ། ཁ་སང་ཁེ་ཉིན་བར་གི་རྒྱུ་རྐྱེན་དེ་ཚང་མེད་ན་དེ་རིང་བྱུང་རོགས་བསམ་ལ་བསྡད་ན་ཡང་ཡོང་ནི་མ་ར། རེད་ལ། ཁོ་གང་ལྟར། གཅིག་རྟེན་འབྱུང་ཟེར་ནོ་གི་རྒྱུ་འབྲས་ཀྱི་རྟེན་འབྱུང་དང་གཅིག་ལྟོས་གྲུབ་ཀྱི་རྟེན་འབྱུང་དང་གཉིས། དེའི་ལྟ་བ་དེ་གོ་བ་ཟིག་ཆགས། དེའི་ལྟ་བ་དེ་བསམ་བློ་ནང་ན་ཡོད་ནི་ཡིན། ད་ནི་ཆབ་སྲིད་ཀྱི་གནས་ཚུལ་ཡིན་ན་རེད། དཔལ་འབྱོར་གྱི་གནས་ཚུལ་ཡིན་ན་རེད། ཁོར་ཡུག་གི་གནས་ཚུལ་ཡིན་ན་རེད། འཕྲོད་བསྟེན་གྱི་གནས་ཚུལ་ཡིན་ན་རེད། གང་དང་གང་ང་ ད་དེའི་ཐོག་ནས་བལྟས་ན་ཡིན་ན། བསམ་བློ་དེ་རང་བཞིན་གི་རྒྱ་ཆེན་པོ་གུ་ཡངས་མོ་གཅིག་ལོག་ཡོང་ནི་རེད། ཁ་ཐོག་ལག་བཞག་གི་ཁེ་ཕན་གཅིག་དེ་ཆི་མོ་ཟིག་གི་བསམ་བློ་དེ་གུ་ཡངས་མོ་ར་རྒྱ་ཆེན་པོ་ཟིག་གི་མྱིག་རྒྱང་ཡངས་མོ་ཟིག་བྱུང་ནི་ཡིན་ན། འཕྲལ་སེལ་གི་བདེ་བ་ཆེན་པོ་ཟིག་བྱུང་ནོ་དེ་གི་ཤི་གི་ཤི་གི་ལས། ཕར་ར་རྒྱག་དགོས་ནི་མིན་འགྲོ་བསམ་པ་དེ་མོ་ར་མི་ཡོང་ནི། སྡུག་བསྔལ་ཟིག་བྱུང་ནི་ཡིན་ན་ཡང་རང་ཤི་རྒྱག་དགོས་མིན་འགྲོ་བསམ་པ་དེ་མོ་ར་མི་ཡོང་རྒྱུ་ཁྱད་པར་ཆེན་པོ་ཡོད་ནི་རེད། ངས་དུས་རྒྱུན་ཕྱི་རྒྱལ་དེ་ཚོ་བཤད་གི་ཡོད། ཕྱི་རྒྱལ་གི་མྱི་དེ་ཚོ་མང་ང་ཟིག་དགའ་ནི་ཟིག་བྱུང་ན་ཕར་ར་འདྲ་ཟིག་གི་ཤི་གི་ཅིག་ག་ཟིག་གི་ཟིག་མ་འགྲིག་ནི་ཟིག་བྱུང་ན་ངོ་ལུག་གི་སྡུག་སྐད་ཤིག་ཤོར་ག་ང་ཚོ་བོད་དེ་མོ་ཟིག་ཡིན་ནི་མ་རེད། རེད་ལ། ཡག་ག་ཟིག་ཡོང་ན་ཨ་ཙི་ད་ཡག་ག་ཡོང་ཐལ་དེ་མོ་རེད་ཟེར་ནོ་མ་གཏོགས་ད་ཕར་ར་ཡི་ད་ལས་ཧ་ཟོ་རེ་འགྱོ་ནི་དེ་མོ་ཟོ་ར་མིན་ནི། ཨོ། ཨ་ཁ་མ་ཟིག་བྱུང་བཏང་ན་ད་ཆོད་ཅིག་ག་མེད་གི་ཟིག་ད་ལས་ད་ང་ཤི་རྒྱུ་ཡིན་ཟེར་ན་ཧ་ལམ་ཡོད་ནི་མ་རེད་བོད། ཙི་གེ་ཟིག་ཧྲ་ནི་ཧྲ་ག་ཙང་དེ་ཏན་ཏན་ང་ཚོ་གོམས་གཤིས་ནང་ཙི་གེ་ཟིག་བསམ་བློ་གུ་ཡངས་མོ་འདྲ་ཟིག་ཡོད་ནོ་དེ་གི་ཕལ་ཆེར་ཏན་ཏན་ཕན་གི་ཡོད་ནི་རེད། དཔེར་ན་ང་ཚོ་ངོ་ཤེས་ནོ་གི་ཆེ་བ་དེ་མོ་ཡིན་ན་ར་འདྲ། འོ་ད་གང་ལྟར་རྒྱ་མིའི་བཙོན་ཁང་ནང་ང་ལོ་མང་ང་ད་ལས་དཀའ་ངལ་ཤི་གི་ཅིག་མྱངས་ཡོད་ན་ཡང་། དེ་ཙམ་གི་བསམ་བློ་མ་འཁྲུག་ནི་དེ་མོ་ཡོང་གི་ཡོད་ཀ་ཙང་ཚན་རིག་པ་དེ་མོ་གི་བརྟག་དཔྱད་ལས་ནི་རེད། ང་ཚོ་བོད་ནས་ཟེར་ར་ཡོང་ཡོད་ནི། རྒྱ་མིའི་བཙོན་ཁང་ནང་ནས་ལོ་20་རྩ་གྲངས་བསྡད་ནོ་གི་སྡུག་བསྔལ་ཤི་གི་མྱངས་ངེ་སྲོག་གི་ཉེན་ཁ་ཐེངས་མང་ང་བྱུང་མྱོང་ནོ་དེ་ཚོའི་རིགས་དེ། བསམ་བློ་ཅིག་ཁིར་གི་ཆི་ཟེར་གོ་ནར་ནོར་མལ་འདྲ་ཟིག་གདའ་ག་བྱས་ཙང་ང་ཚོ་ཚན་རིག་པ་སྔོན་མ་སྐབས་ཅིག་ང་ཚོ་ཚན་རིག་གི་ཚོགས་འདུ་ཚོགས་ས་དེའི་སྐོར་སྐད་ཆ་ཡོང་ངེ་ཁོ་ཚོ་ཚན་རིག་པ་ཁ་ཤས་ཟིག་བརྟག་དཔྱད་ལས་གི་སོང་ནི་རེད། ཁོ་ཚོ་གཞུག་ནས་ཧ་ལས་ལས་གི་བོད་དེ་ཚོའི་རིགས་དེ། སྤྱིར་བཏང་མྱི་ཟིག་བཙོན་ཁང་ནང་ང་ལོ་དེ་མོ་ཟིག་ལོ་མང་ང་དེ་མོ་ཟིག་དཀའ་ལས་བརྒྱབ་ནི་ཡིན་ན་ཏན་ཏན་སེམས་འཁྲུག་ནི་རེད། ཆི་ཟེར་ཊོ་མ་ཡིན་ན་ཆི་ཟེར་གོ་ག་དབྱིན་ཇི་སྐད་གི་ནང་ཊོ་མ་ཟེར་གོ་ག་ད་དེ་ཏན་ཏན་ཡོང་ནི་རེད། ཡིན་ནའང་བོད་དེ་ཚོའི་རིགས་མེད་གི་དེ་ཤི་གི་ཡ་མཚན་རེད་ཟེར་ད་ལས་དེ་མོ་བཤད་གི་ད་དེ་མོ་ཟིག་ནི་ཚ་ཚོ་ཏན་ཏན་ང་ཚོ་ཧོ་ལི་སི་ཊིག་གི་བིའུ། ད་འདིའི་ཐོག་ག་བྱམས་པ་དང་བརྩེ་བ་ཟེར་ནོ་དེ་ཚོའི་རིགས་གི་བསམ་བློ་ཟིག་ཡོད་ནི་ཡིན་ན། ཏན་ཏན་མྱི་སེམས་ལ་ཞི་བདེ་མང་ཡོང་ནི་ཟིག་མྱོང་ངེ་ཐུབ་ནི་རེད། ཚན་རིག་པ་ཟེར་ར་ངོས་འཛིན་ནས་གོ་གི་གསལ་བོ་ཞིག་རེད། དཔེར་ན་ང་ཚན་རིག་པ་ད་ལྟ་ངས་ངོ་ཤེས་ནི་ཚན་རིག་པ་རྒད་པོ་ཟིག་ཡོད། ཚན་རིག་པ་སྐད་གྲགས་ཅན་ཟིག་རེད། ཅིག་ཁོང་དེ་ནས་ང་ཚོ་འདི་ནས་ཚན་རིག་གི་ཚོགས་འདུ་དེ་མོ་ཡོང་ངེ་ང་ཚོ་ངོ་ཤེས་ཡོད་པ་གི་ལོག་དེ་ནས་ཅིག་བྱམས་པ་དང་སྙིང་རྗེའི་སྐོར་ལ་སྐད་ཆ་མང་ཟིག་བཤད་དེ་མོ་ཡིན་ནི་རེད། གཞུག་ནས་ཁིར་གིས་འདི་ཟེར་གི་ཁིར་གེ་དུས་རྒྱུན་ནི་སྤོ་ཐུང་ཐུང་ཞིག་ཡིན་ཟེར། ཁིར་གེ་ཆུང་ཆུང་སྐབས་ནས་ཕ་རྒན་གིས་ནམ་ཡིན་ན་སྡུག་སྡུག་ག་ཅིག་ཞིག་ཅིག་ད་མི་སྐྱིད་པ་ཡིན་ནོ་དེ་གི་རྐྱེན་གིས་ཁིར་གེ་སྤོ་ཐུང་ཐུང་ཞིག་ཡོད་ཟེར། དེ་ནས་ང་ཚོ་ཐུག་ཅིག་བྱམས་པ་དང་སྙིང་རྗེའི་སྐོར་དེ་ཚོ་གོ་བསྡུར་ཡེད། དེ་མོ་གི་ཅིག་ཁིར་གེ་ར་ཞིབ་འཇུག་ཡེད་གི་བསྡད་ནི་རེད། དེ་མོ་གོ་བསྡུར་འདྲ་ཡེད། ཡིན་ནོ་རྐྱེན་གིས་ང་ཚོས་དེ་མོ་གི་ད་གོ་བསྡུར་འདྲ་ཡེད་ཅིག་ཚོགས་འདུ་འདྲ་མོ་དེ་ཅིག་ཆི་ཟེར་གོ་ནི་རེད། ཚོགས་འདུ་དེ་འཚོགས་ནོ་གཞུག་ནས་ཟླ་བ་དྲུག་བདུན་ཟིག་ག་སྤོ་རྩ་བ་ཉིད་ནས་ལངས་རྒྱུ་མེད་ཟིག་ལོག་ད། སེམས་ཞེ་གི་སྐྱིད་ད་དེ་མོ་ཟེར་གི་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ནི་མ་རེད་ཟེར། ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ནི་མ་རེད་ཟེར། ཁིར་གེ་རང་གིས་དངོས་སུ་མྱོང་ནི་ཡིན་ཟེར། དངོས་སུ་མྱངས་མྱོང་ནོ་ཟིག་གི་དེ་ནས་ཚན་རིག་གི་ཐོག་ནས། སྤྱིར་བཏང་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་མི་ཐུབ་ནི་ཟིག་དེ་མོ་གི་ཉམས་མྱོང་ཐོབ་སོང་ཟེར། འོ་དེ་མོ་བཤད་ད། ད་དེ་མོ་ཟིག་ནི་ཚ་ཚོ་བྱམས་བརྩེ་ཟེར་གོ་ནོ་དེ་གིས་མྱིའི་སེམས་ནང་ང་བདེ་སྐྱིད་སྟེར་ཐག་ཆོད་རེད། ད་དེ་ད་ལྟ་ཞོན་ཁྲིད་རེད། འོ་ད་ཤེས་ད། ནང་པ་སངས་རྒྱས་པའི་རྟེན་འབྱུང་ཟེར་བཤད་གོ་ནོ་དེ་ཐུན་མོང་མ་ཡིན་པ་ཟིག་རེད། ད་དེ་མོ་ཟིག་ཡིན་དུས་རྟེན་འབྱུང་གི་རྒྱུ་མཚན་གྱི་ཐོག་ནས་ད་འགྲེལ་བཤད་རྒྱག་ཡོང་གོ་ནི་རེད། འཇིག་རྟེན་བཀོད་པ་པོ་བཞག་ན་བདེ་མོ་ཟིག་མ་རེད། གཙོ་བོ་བཞག་ན་ར་བདེ་མོ་ཟིག་མ་རེད། འོ་ད་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཡོང་གོ་ནི་རེད། དེ་མོ་ཟིག་ཡིན་དུས་བཅོམ་ལྡན་འདས་ཀྱི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་གོ་ནོ་འོ་ད་འདི་གི་ལྟ་གྲུབ་དེ་གི་ཐོག་ནས་དེ་ནས་ཆོས་འཁོར་དང་པོ་གསུངས་པའི་ཚ་ཚོ་ད་བདེན་བཞིའི་ཆོས་འཁོར་ཟེར་གོ་ནོ་འདི་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ད་ལས་བདེན་པ་བཞི་གསུང་གི་ཡོད་ཁ། བདེན་པ་བཞི་གསུང་གོ་ནོ་དེ། སྡུག་བསྔལ་བདེན་པ་དང་འགོག་པའི་བདེན་པ་ཟེར་གོ་ནོ་དེ། ང་ཚོ་དགོས་ནོ་དེ་རེད། ཆི་ཟེར་ང་ཚོ་དགོས་ནོ། ང་ཚོ་དོན་རྩ་དེ་རེད། སྡུག་བསྔལ་ཟེར་གོ་ནོ་དེ་ང་ཚོས་མི་འདོད་ནི་རེད་ལ། སྡུག་བསྔལ་ཟེར་གོ་ནོ་དེ་མི་དགོས་ནི་རེད་ལ། བདེ་བ་ཟེར་གོ་ནོ་དེ་ང་ཚོ་དགོས་ནོ་དེ་རེད། བདེ་སྐྱིད། འོ་རེད། ད་ང་ན། སྡུག་བསྔལ་ལས། སྤྱིར་ང་ཚོས་སྡུག་བསྔལ་མི་འདོད་ནི་རེད། སྡུག་བསྔལ་མི་འདོད་ནི་ཟིག་ཡིན་ན་སྡུག་བསྔལ་ཟེར་གོ་ནི་དེ་ཆི་མོ་ཟིག་ཡིན་ན་ཞིབ་ཚགས་མོ་གི་ཐོག་ནས་ཤེས་དགོ་ནི་ཟིག་རེད། དེ་མོ་ཟིག་ཡིན་དུས་ས་ཚོ་བཅོམ་ལྡན་འདས་ཀྱིས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ད་ལས་ངོ་སྤྲོད་ཟིག་གནང་ནི་རེད། འཕགས་པའི་བདེན་པ་གསུངས་ནོ་དེ། ནད་ན་ཚ་ཟིག་གི་སྡུག་བསྔལ་ཡིན་པ་ཡིན་ན། འཕགས་པའི་བདེན་པ་ཟིག་གསུང་མི་དགོས་ག་འུ་ཟིག་རིག་གི་འདུག་གི་མོ། སྡུག་བསྔལ་རིམ་པ་མང་ང་ཡོད་ནོ་ནང་ནས་རེད་ད། དཔེར་ན་ནད་ཀྱི་སྡུག་བསྔལ་ལ་ཆ་འདྲ་བོ་བཞག་ན་ཐོག་མ། ཆི་ཟེར་གོ་ནི་ར་ཧི་གེ། ང་ཚོ་ཕུང་བོ་ན་ཟུག་ཨ་ཡོ་ཨ་ཚ་གི་ན་ཟུག་རྒྱག་ནོ་གི་སྡུག་བསྔལ་ཟིག་ཡོད་ཀ། དེ་ཡོང་རྐྱེན་དེ་དེའི་འོག་ག་ཅིག་ནི། ཆི་ཟེར་གོ་ནི་ར། ཨ་ཡོ་ཨ་ཚ་ཟེར་གོ་ནོ་དེ་སིམ་ཊམ་རེད་ལ། ཅིག་ཕུང་བོ་ནང་ཅིག་མ་འགྲིག་ནི། དེའི་ད་ཁོ་དེའི་འབྲས་བུ་འདྲ་མོ་ད་ཚོར་བ་སྡུག་བསྔལ་ཡོང་གོ་ནི་རེད་ལ། དེ་ཡོང་ནོ་གི་གཞི་འདྲ་འགྲོ་ཡིན་ནོ་དེ་ལུས་གི་ནང་ནད་འབུ་ཕྲ་མོ་འདྲ་ཟིག་ཡོང་ནོ་གི་རྐྱེན་གི། དེའི་རྐྱེན་གི་ལུས་གི་ཆི་ཟེར་གོ་ནི་ཧ་གི། གང་ལྟར་ལུས་གི་འབྱུང་བ་འཁྲུགས་དོན་ཟིག་གི་ལོག་དེའི་རྐྱེན་གི་ན་ཟུག་དེ་བྱུང་ནི་རེད་ལ། དེ་གི་ད་སྡུག་བསྔལ་ཤེས་པར་བྱ་ཟེར་རེ་ཚ་ཚོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་ནོ་དེ། སྡུག་བསྔལ་ང་ཚོ། དེ་ཆི་ཟེར་གོ་ནི་ར་དེ་ཅིག་ཆི་ཟེར་གོ་ནི་ར་དེ་ཨ་ཡོ་ཨ་ཚ་གི་དེ་མོ་ཟིག་གི་ན་ཟུག་དེ་ཙམ་མ་ཡིན་པ། དེ་ཡོང་ནོ་གི་གཞི་འདྲ་མོ་རིགས་དེ་ཤེས་དགོ་ནི་རེད་ཟེར་དེ་གསུང་གོ་ནི་རེད་ད། ཤེས་ད། དེ་མོ་ཟིག་ཡིན་ས་ཚོ་བཅོམ་ལྡན་འདས་གིས་དེ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། འཕགས་པའི་བདེན་པ་ཟེར། བློ་ཡ་ར་བསམ་བློ་བཏང་རང་གཏོང་ནི་ཟིག་གི། དེ་ནི་བདེན་པ་མཐོང་ནི་ཟིག་སྡུག་བསྔལ་ལ་ར་མཐོང་ནི་ཟིག་རེད་ཟེར་ད་ལས་དེ་གི་གསུང་གོ་ཀ། དེ་གི་ད་སྡུག་བསྔལ་དེ། སྡུག་བསྔལ་དེ་ལ་ཡང་རིམ་པ་གསུམ་བཤད་གི་ཡོད་ནི་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་རིམ་པ་གསུམ་བཤད་གོ་ཀ། སྡུག་བསྔལ་རིམ་པ་གསུམ་པོ་དེ་གི། སྡུག་བསྔལ་གྱི་སྡུག་བསྔལ་ཟེར་རེ་འུ་ཟོ་དུས་རྒྱུན་ཡོངས་གྲགས་ཀྱི་སྡུག་བསྔལ་དེ་རེད། སྡུག་བསྔལ་དེ་ཡོང་རྐྱེན་གྱི་གཞི་འདྲ་མོ་དེ། ད་འགྱུར་བའི་སྡུག་བསྔལ་དང་ལྷག་པར་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་ནོ་དེ་གི་དེ་གི་སྡུག་བསྔལ་དེ་ཚོའི་རིགས་ཀྱི་གཞི་འདྲ་མོ་ཡོང་གོ་ནི་རེད། ད་དེ་མོ་ཟིག་ཡིན། ད་དེ་མོ་ཟིག་ཡིན་ཚ་ཚོ་ང་ཚོ་རང་བཞིན་གྱི་སྡུག་བསྔལ་མི་འདོད་པ་ཡིན་ཚ་ཚོ། སྡུག་བསྔལ་ཟེར་གཅིག་གསུངས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། ད་སྡུག་བསྔལ་དེ་དཀོན་མཆོག་གིས་ལས་ནི་ར་མ་རེད། རྒྱུ་མེད་རྐྱེན་མེད་ལ་གློ་བུར་དུ་བྱུང་ནི་ར་མ་རེད། རང་རང་གི་རྒྱུ་ལ་བརྟེན་ནས་བྱུང་ནི་རེད། དེ་མོ་ཟིག་ཡིན་ཚ་ཚོ། སྡུག་བསྔལ་སྒྲུབ་བྱེད་ཀྱི་རྒྱུ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ད་ལས་སྡུག་བསྔལ་ཀུན་ཏུ་འབྱུང་བ། ཤེས་ད། ཡིན་ནས། མི་འདོད་པའི་སྡུག་བསྔལ། འབྲས་བུ་སྡུག་བསྔལ་དེ་དང་། དེ་སྒྲུབ་བྱེད་ཀྱི་རྒྱུ་དེ་གསུངས། ད་སྡུག་བསྔལ་མི་འདོད་ནི་ཡིན་ཚ་ཚོ། སྡུག་བསྔལ། ཆི་ཟེར་གོ་ནི་ར་ཧ་གི། སྤྱིར་བཏང་ཡིན་ན་ཚོར་བ་སྡུག་བསྔལ་གྱི་འགལ་ཟླ་འདྲ་མོ་ཚོར་བ་བདེ་བ་ཟེར་གོ་ནི་རེད་ལ། ཚོར་བ་བདེ་བ་དེ། ཞིབ་ཏུ་བསམ་བློ་བཏང་ན་ཚོར་བ་དེ་ཟག་བཅས་ཀྱི་ཚོར་བ་བདེ་བ། དེ་ཉོན་མོངས་པའི་གཞན་དབང་ཅན་གྱི་ཚོར་བ་བདེ་བ་དེ། སྡུག་བསྔལ་ཡོང་རྒྱུ་གི་རྒྱུ་ཡེད་གི་ཡོད་ནི་རེད། སྡུག་བསྔལ་ཚོར་བ་སྡུག་བསྔལ་ཡོང་གོ་ནོ་གི་རྒྱུ་དང་རྐྱེན་ཡོང་གོ་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། ཚོར་བ་བདེ་བ་དེ་ཙམ་མ་ཡིན་པ། ངོ་མ་གི་བདེ་བ་དེ། སྡུག་བསྔལ་ཡོང་ནོ་གི་སྡུག་བསྔལ་ཕྲ་རགས། ཡོང་གོ་ནོ་གི་རྒྱུ་དེ་ཉིད་མེད་ནི་ཟིག་ཡེད་ཐུབ་ན་དེ་གཏན་དུ་བདེ་བ་རེད། མེད་ནི་ཡིན་ནོ་དེ། གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་ནི་ཟིག་ཡེད་དགོ་ནི་ཟིག་ཡིན་དུས་ཚ་ཚོ། འགོག་པ་ཟེར་ནི་རེད། སྡུག་བསྔལ་རྒྱུ་དང་བཅས་པ། སྦ་གསལ་ནས་ཏེ། གཉེན་པོ་སྐྱེས་པའི་སྒོ་ནས་བཅོམ་པའམ་བཀག་གི་སྒོ་ནས། མེད་ནི་ཡིན་ནོ་དེ་ལྟ་བུ་ལ་སྡུག་བསྔལ་འགོག་པ་ཟེར་ནི་རེད། ད་དེ་གཏན་དུ་བདེ་བ་རེད། ཚོར་བ་བདེ་བ་ཡིན་མིན་ཅང་མི་ཤེས་ཏེ། གང་ལྟར་སྡུག་བསྔལ་རྒྱུ་དང་བཅས་པ་མེད་ནི་ལོག་ར་ཚ་ཚོ། མེད་ནི་ལོག་ནི་ཟིག་གི་རིམ་པ་ཟིག་ག་ཐོན་ཡོང་ར་ཚ་ཚོ། དེ་གཏན་དུ་བདེ་བ་རེད། དེ་འུ་ཟོ་གོ་ནོ་དེ་རེད། ང་ཚོ་བདེ་བ་འདོད་གི་ཡོད་ནི་རེད་ལ། ད་དེ་ནས། འབྲས་བུ་བསྒྲུབ་བྱ་འགོག་བདེན་ཟེར་གོ་ནོ་དེ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནོ་དེ་ཤེས། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནོ་དེ། དེ་མོ་གི་འགོག་པ་དེ། སྒྲུབ་བྱེད་ཀྱི་ཐབས་དེར། དེ་སྒྲུབ་བྱེད་ཀྱི་ཐབས་བམ་ཐབས་སམ། དེ་སྒྲུབ་པའི་ལམ་ཡིན་དུས་ཚ་ཚོ་ལམ་གྱི་བདེན་པ་གསུངས་ནི་རེད། འདི་ནི་ལམ་འཕགས་པའི་བདེན་པའོ་ཟེར། དེ་བདེན་བཞིའི་ངོ་བོ་ལ་བསྡུས་པ་ཡིན་ནོ་དེ་ཤེས། ད་དེ་མོ་ཟིག་ཚ་ཚོ། དེང་སང་གི་ཚན་རིག་དེ། འོ་ད་སྔ་ན་དེ་བཤད་ཀྱི་མིན། བདེན་པ་བཞི་ལ། བདེན་བཞིའི་ངོ་བོ་ངས་རྒྱུན་ལྡན་དུ་བཤད་གི་འདུག་བདེན་བཞིའི་ངོ་བོ་ལ་བདེ་བ་ཟེར་ནོ་དག་དངོས་པོའི་གནས་ཚུལ་དེ་གསུངས། ཤེས་ཐལ། ད་འོ་ན་འགོག་པའི་བདེན་པ་ཟེར་ནོ་དེ་དངོས་པོའི་གནས་ཚུལ་ཨེ་རེད་ཟེར་ན། ད་ལྟ་ད་གྲུབ་ཡོད་ནི་མ་རེད་དེ། ཡིན་ན་ཡང་། དེ་གཞི་ལ་ཡོད་ཆོག་ནི་ཟིག་ཆི་ཟིག་རེད་ཟེར་ན། ཕྱིན་ཅི་ལོག་གི་བློ་ཟིག་ཡིན་ན། ད་ཐ་སྙད་སྲོལ་ཡངས་མོ་ཡིས་སྤྱིར་བཏང་བཤད་ནི་ཡིན་ན། འཁྲུལ་བའི་བློ་ཟིག་ཡིན་པ་ཡིན་ན། རེད་ལ། ཕྱིན་ཅི་ལོག་གི། ད་ཕྱིན་ཅི་ལོག་གི་བློ་ཟིག་ན་ཡག་ག་ཕྱིན་ཅི་ལོག་གི་བློ་ཟིག་ཡིན་ན། ཁོ་ཕྱིན་ཅི་ལོག་གི་བློ་ཟིག་ཡིན་ཕྱིན་ཆད་ལ། ཁོ་དོན་དངོས་པོའི་གནས་ཚུལ་དང་འགལ་ཟླ་གི་ལོག་དོན་དངོས་པོའི་གནས་ཚུལ་དང་མི་མཐུན་པ་ཟིག་དང་དོན་དངོས་པོའི་གནས་ཚུལ་དང་རྒྱབ་འགལ་གི་ལོག་དོན་རེད། དོན་དངོས་པོའི་གནས་ཚུལ་དང་རྒྱབ་འགལ་ལོག་ན་དུས་ནམ་གི་ཚེ་ཡང་། དོན་དངོས་པོའི་གནས་ཚུལ་ངོ་མ་དེ་གནས་བསྡད་ཡོད་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་དོན་དངོས་པོའི་གནས་ཚུལ་ཇི་ལྟར་གནས་པ་ནང་བཞིན་ཤེས་པའི་བློ་དེ་དང་། དོན་དངོས་པོའི་གནས་ཚུལ་ལ་ཡང་རྒྱབ་འགལ་དུ་འཛིན་ནོ་གི་བློ་དེ་གཉིས་ཀ་དུས་ནམ་ཡང་འགལ་བ་རེད། གཅིག་གིས་གཅིག་ལ་གནོད་བྱ་གནོད་བྱེད་ཀྱི་ལོག་བསྡད་ནི་རེད། འཛིན་སྟངས་འགལ་བའི་སྒོ་ནས། དེ་མོ་ཟིག་ཡིན་དུས་ཚ་ཚོ། ཕྱིན་ཅི་ལོག་གི་བློ་ཟིག་ཡིན་ཕྱིན་ཆད་ལ། དེ་ལ་འཛིན་སྟངས་འགལ་བའི་ཕྱིན་ཅི་མ་ལོག་གི་བློ་ཟིག་ནམ་ཡིན་ན་ཡང་ཡོད་ཡོད་རེད། གཞི་ལ་ཡོད་ཡོད་རེད། ད་ལྟ་སྐྱེས་མ་སྐྱེས་ཟེར་གོ་ནོ་དེ། དེ་གནས་ཚུལ་ཁ་ཁ་རེད། ང་རང་ཚོས་འབད་བརྩོན་ཡིན། ཕྱིན་ཅི་ལོག་གི་བློ་དེ་དཔེར་ན། ད་ཅི་བཤད་ནོ་གི། བདག་ཟེར་ནོ་གི། ཕུང་པོ་ལ་དབང་སྒྱུར་མཁན་གི་ང་ཟིག་ཡོད་ནི་རེད་བསམ་མི་དྲན་ནས་འདུག་ནོ་གི། དབང་སྒྱུར་མཁན་གྱི་ང་ཕུང་པོ་ལ་ལྟོས་པ་མེད་པར་གནས་བསྡད་ནོ་ཟིག་ཡོད་ནི་རེད་བསམ་པའི་འཛིན་ནོ་གི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན། ཕྱིན་ཅི་ལོག་གི་བློ་དེ། བློ་དེ་ལ་དུས་ནམ་གི་ཚེ་ཡང་། ཕུང་པོ་ལས་དོན་གཞན་པའི་བདག་མེད་ནི་ཡིན་དུས་ཚ་ཚོ། ཕུང་པོ་ལས་དོན་གཞན་པའི་བདག་མེད་ནོ་ཤེས་ནོ་གི་བློ་ཟིག་ནམ་ཡིན་རུང་ཡོང་སྲིད་པ། ནམ་ཡིན་རུང་ཡོང་ཆོག་ནི། ཤེས་ཐལ། ངའི་རྒྱུད་ལ་སྐྱེས་མ་སྐྱེས་ད་ལྟའི་གནས་ཚུལ་ཁ་ཁ་རེད། ཁོ་ནམ་ཡིན་རུང་། ཁོ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཟིག་ཡོད་ན། དོན་ཇི་མ་ཇི་བཞིན་ཤེས་པའི་བློ་ཟིག་ནམ་ཡིན་ན་ཡོད་ནི་རེད། ཡོང་ཆོག་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། ད། ཆི་ཟེར། དེའི་འོག་ད་གནད་འགག་དེ། འགོག་པའི་བདེན་པ་ཟེར་ནོ་དེ། ད་ལྟ་ང་ཚོ་རྒྱུད་ལ་སྐྱེས་ཡོད་ནི་མ་རེད་དེ། ཡིན་ན་ཡང་སྤྱིར། སྡུག་བསྔལ་ཡོང་གོ་ནོ་གི་རྒྱུ། ཀུན་འབྱུང་ཟེར་གོ་ནོ་དེའི་རྩ་བ། ཉོན་མོངས་པའི་ཀུན་འབྱུང་ཡིན། དེའི་རྩ་བ། དེའི་ཉོན་མོངས་དེ་ཚོའི་རིགས་དེ་ཕྱིན་ཅི་ལོག་གི་བློ་གི་ལོག་བསྡད་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། ཕྱིན་ཅི་ལོག་གི་བློ་དེ་ལ། ནམ་གི་ཚེ་ཡང་འགལ་ཟླ་ཡིན་ནོ་ཕྱིན་ཅི་མ་ལོག་གི་བློ་ཟིག་ཡོང་ཆོག་ནི་རེད། ད་དེ། ཕྱིན་ཅི་ལོག་མ་ལོག་ཟེར་ནོ་དེ། བློ་ཁིར་གེ་གྲུབ་ཙམ་ནས་ཕྱིན་ཅི་ལོག་མ་ལོག་གི་སྐད་ཆ་བཤད་རྒྱུ་ཡོད་ནི་མ་རེད། བློ་དེ། ཇི་ལྟར་བཟུང་ནི་ནང་བཞིན་དོན་ལ་གནས་ཡོད་ནི་ཡིན་ན་ཕྱིན་ཅི་མ་ལོག་གི་བློ་རེད། བློ་དེ་ཇི་ལྟར་བཟུང་ནོ་ནང་བཞིན་དོན་ལ་གནས་མེད་ནི་ཡིན་ན་ཕྱིན་ཅི་ལོག་གི་བློ་གི་ལོག་གོ་ནི་རེད། ཤེས་ཐལ། དེ་མོ་ཟིག་ཡིན་དུས་ཚ་ཚོ་ད་ལྟ་འདི་ངར་འཛིན་པའི་བློ། བདག་ཏུ་འཛིན་པའི་བློ་དེ་གིས། ཇི་ལྟར་བཟུང་བའི་ཡུལ་དེ་བདག་ཏུ་གྲུབ་ནོ་དེ་རེད། རེད་ལ། ད་བདག་ཏུ་གྲུབ་ནོ་དེ། དུས་ནམ་གི་ཚེ་ཡང་བདག་ཏུ་གྲུབ་པ་དེ་མེད་ནི་ཡིན་ནོ་སྟབས་ཀྱིས་དེ་དངོས་པོའི་གནས་ཚུལ་ཆགས་ཡོད་ཀ། རེད་ལ། རང་དབང་མེད་པའི་བདག་གིས་སྟོང་བ། བདག་མེད་པ་ཟེར་ནོ་དེ་རང་བཞིན་ལྷན་སྐྱེས་ཀྱི་ད་གནས་སྟངས་ཟིག་ཡིན་ནི་རེད། ད་དེ་མོ་ཟིག་ཡིན་དུས་ཚ་ཚོ། དེ་མོ་ཟིག་ཡིན་དུས་འགོག་གི་བདེན་པ་ཟེར་ནོ་ར་ལམ་གི་བདེན་པ་ཟེར་ནོ་དེ་ད་ལྟ་སྐྱེས་མ་སྐྱེས་གི་ཐོབ་མ་ཐོབ་གི་སྐྱེས་མ་སྐྱེས་སྐད་ཆ་ཟིག་ཡིན་ནི་རེད་མ་གཏོགས་རྩ་བའི་གཞི་དེ་གཞི་དངོས་པོའི་གནས་ཚུལ་ལ་ཡོད་ཡོད་རེད། ད་འདི་ཤེས་རྒྱུ། གཞི་བདེན་པ་གཉིས་ཟེར་གོ་ནོ་དེ་ཤེས་དགོས་ག། གཞི་བདེན་པ་གཉིས་ཟེར་ནི་ཟིག་ག། བདེན་པ་གཉིས་ཟེར་ནི་ཟིག། སྤྱིར་བདེན་པ་གཉིས་ཀྱི་ཐ་སྙད་དེ་མུ་སྟེགས་ཀྱིས་ར་བཤད་གི་ཡོད་ནི་རེད་དེ། ཡིན་ན་ཡང་ད་ལྟ། སྤྱིར་སངས་རྒྱས་པའི་གཞུང་དེའི་ནང་ཚན་ནས་དབུ་མ་བ། ཡོད་ཀ། བྱེ་བྲག་སྨྲ་བ། མདོ་སྡེ་བ། དབུ་མ་བ། སེམས་ཙམ་པ། སེམས་ཙམ་པ་དབུ་མ་བ་ཟེར་གོ་ཀ། ད་འོ་ཐེག་ཆེན་གྱི་གྲུབ་མཐའ། ཡིན་ནི་ད། བདེན་པ་གཉིས། ཆི་མོ་ཟིག་ཆི་མོ་ཟིག་ཟེར་གོ་ནི་ཟེར་ན། བདེན་གཉིས་ངོ་བོ་གཅིག་པ། གཞི་གཅིག་ལ། གཞི་གཅིག་ལ། དེ་ནི། ཁོ་སྣང་ཙམ་གི་ཡིན་ལུགས་འདྲ་མ་གཅིག། ཁིར་གེ་མཐར་ཐུག་གི་ཡིན་ལུགས་གཅིག། ད་དེ་ཤེས་དགོས་ནི་རེད། དེ་ཡོད་ནི་རེད་ད། དེ་ཡོད་ནོ་དེ་ཤེས་དགོས་ནི་རེད། ཤེས་དགོས་ནོ་ཆི་ཟིག་རེད་ཟེར་ན། ང་ཚོ་འཁྲུལ་བའི་བློ་ཟེར་ན་མ་རེད། ཕྱིན་ཅི་ལོག་གི་བློ་དེ་ཚོ་རིགས་དེ། སྣང་ཚུལ་གཞིར་བཞག་གི་ཐོག་ནས་ཕྱིན་ཅི་ལོག་གི་བློ་དེ་ཚོ་ཡོང་གི་འདུག་ག། ད་སྣང་ཚུལ་གཞིར་བཞག་གི་ཐོག་ནས་ཕྱིན་ཅི་ལོག་གི་བློ་སྐྱེས་ནོ་དེ། གནས་ཚུལ་ཆི་མོ་ཟིག་ཡིན་ཤེས་ནོ་གི་བློ་དེས་ དེ་ལ། རེད་རེད་ལ། དཔེར་ན་ང་རང་ཚོ་ཨིན་ཝེ་སི་ཊི་གེ་ཤན་ཟེར་ནས། དཔེར་ན་མྱི་ཟིག་དཔེ་ཁྲིམས་མ་ཐུག་བཏང་ནི་ཡིན་ན། དེ་ནས་ཨིན་ཝེ་སི་ཊི་གེ་ཤན་ཡེད་དགོ་ག། གཅིག་ནས་གཅིག་ལ་ལོ་རྒྱུས་བལྟས་ནི་ཡིན་ན། གཅིག་ལས་གཅིག་འདོད་པ་ཆེ་ནི་འདྲ་ཟིག་ཡོད་ནི་རེད་དེ། ད་ལྟའི་ཁོ་སྣང་ཚུལ་གི་འདོད་པ་ཆེ་ནོ་གཅིག་གོ་ཆག་མ་བཞག་ད་ལས། ད་ཁེ་ཅིག་ཧ་གེ་ཆི་ཟེར་གོ་ནི་རེད། བདེན་དཔང་ཡིན་ནོ་གི། ད་མྱི་མང་རྩད་གཅོད་ཡེད་ནས། ད་ཁེ་འདི་བཤད་གོ་གི། ཁེ་སྣང་ཚུལ་ལ་འདི་མོ་ཟིག་བཤད་གོ་གི་དེ། ད་ཁེ་ཡིན་ཚུལ་ངོ་མ་དེ་ཆི་མོ་ཟིག་ཡིན་མིན་རྩད་གཅོད་མང་ཡེད་ནས། དེ་ནས་སུ་བདེན་པ་ཡིན་དང་སུ་རྫུན་མ་ཡིན་ཐག་གཅོད་ལས་དགོས་ནི་རེད་ལ། འོ་ད་དེ་ནང་བཞིན་གི། ང་ཚོ་དཔེར་ན་ཆགས་སྡང་གི་བློ་ལྟ་བུ་ལ་ཆ་བཞག་ན། ཆགས་སྡང་གི་བློ་སྐྱེས་ཡོང་བར་ཚ་ཚོ། ཆགས་སྡང་གི་བློ་སྐྱེ་སའི་ཡུལ་དེ་ཤིན་ཏུ་ཡིད་དུ་འོང་བ་ཟིག་ར་ཤིན་ཏུ་ཡིད་དུ་མི་འོང་བ་ཟིག་དོན་གྱི་ངང་ནས་ང་ཚོ་སྣང་ཡོང་གི་ཡོད་ཀ། སྣང་བ་ལྟར་དུ་ཡིད་དུ་འོང་བ་སྣང་ནས་དེ་ལྟར་དུ་ཞེན་ཅིང་ཆགས་པའི་ཆགས་པ་སྐྱེ་ཡོང་གི་ཡོད་ནི་རེད། ཡིད་དུ་མི་འོང་བ་ཞིག་སྣང་ནས་སྣང་བ་ལྟར་དུ་ཆེས་ཤིན་ཏུ་མི་མཛེས་པར་བལྟས་ནས་དེ་ལས་ཐག་ཇེ་རིང་བཏང་ངས་དེ་ལས་རྒྱབ་ལོག་ནས་སྡང་བའི་བློ་དེ་སྐྱེ་ཡོང་གི་ཡོད་ནི་རེད། ད་དེ་མོ་ཟིག་འདི་ཚ་ཚོ། དེ་མོ་གི་ཆགས་སྡང་གི་བློ་མཚོན་པའི་ཕྱིན་ཅི་ལོག་གི་བློ་དེ་ཚོ་རིགས་དེ་སྣང་ཚུལ་དེ་གཞི་ལ་བཞག་གི་ཐོག་ནས་ཡོང་གི་ཡོད་ཀ། འཁྲུལ་བའི་བློ། ད་འཁྲུལ་བའི་བློ་ཟེར་ན་ཕྱིན་ཅི་ལོག་གི་བློ་དེ་ཚོ། ད་ཕྱིན་ཅི་མ་ལོག་གི་བློ་དེ། དེ་འཁྲུལ་བ་ཡིན་པ་ཤེས་ནོ་དེ། དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་ནོ་དེ། ཁིར་གི་ཡིན་ལུགས་ཆི་མོ་ཟིག་ཡིན་པ་རྩད་གཅོད་ཡེད་དེ། དེ་ནས་མྱི་ལ་མཚོན་ན་རྫུན་ཞིག་ཧ་ལས་ཡོང་གོ་ནོ་མ་གཏོགས་ཁིར་གི་སྣང་ཚུལ་དེ་གི་ཐོག་ནས་ཤེས་ཐུབ་རྒྱུ་དཀའ་ག། དཔེར་ན་ངས་དེ་བཤད་གོ་ནོ་ཁྲིམས་མ་ཐུག་བཏང་ནོ་མྱི་གཉིས་གི། གཅིག་པས་གཅིག་ལས་གཅིག་གི་ཧམ་སེམས་ཅན་སྐད་ཆ་བཤད་ནོ། ཁོ་གཉིས་ཀྱིས་བཤད་གོ་ནོ་གི་སྐད་ཆ་དེ་གི་ཐོག་ནས་ཐག་ཆོད་ཐུབ་གི་མེད་ཀ། གཉིས་ཀ་བདེན་པ་ཟེར། གཅིག་གི་པས་གཅིག་གོ་དེ་ཞེ་གི་མ་རབས་རེད་ཟེར་བཤད། གཅིག་གི་ཧར་ཟོག་དེ་ཞེ་གི་མ་རབས་རེད་ཟེར་བཤད། དེ་ནས་ད། ད་མོ་འདྲ་ཟིག་བརྒྱབ། འོ་ན་རྒྱན་འདྲ་ཟིག་བརྒྱབ་ན་མ་གཏོགས། དེ་རེད་ད། གླེན་རྟགས་རེད་ལ། ས་དེ་མོ་ཟིག་འདི་ད། ཞེ་གི་ཞིག་རྩད་གཅོད་ལས་དགོ་ག། འོ་ད་དེ་ནང་བཞིན་ཡིན་ད་ལས། ཁིར་གི་སྣང་ཚུལ་དེ་མོ་ཟིག་སྣང་གི་ཡོད་གི་དེ། ང་ཚོ་བློ་བྱེ་བྲག་ག་ཟིག་སྐྱེ་ཡོང་བར་ཚ་ཚོ། སྣང་ཚུལ་དེའི་ཐོག་ནས་བློ་ཟིག་སྐྱེ་ཡོང་གི་ཡོད་ནི་རེད། བློ་དེ་གི་ཕན་དང་གནོད་པ་གང་ཡོད་མེད་དེ་བསམ་བློ་བཏང་ངས། གལ་སྲིད་གནོད་པའི་རིགས་ཟིག་ཡིན་པ་ཡིན་ན་ད་བློ་དེ། དེ་ནས་ངོ་གདོང་གི་གནས་སྟངས་འདྲ་མོ་ཆི་ཟིག་ཡིན་ན་བརྟག་དཔྱད་ཡེད་རྩད་གཅོད་ཡེད་དེའི་ཐོག་ནས་དེ་ནས་ཁོ་ཕྱིན་ཅི་ལོག་གི་བློ་དེ་ཤུགས་ཇེ་ཆུང་ང་གཏོང་དགོ་ནི་ཟིག་ཡིན་ནི་ཚ་ཚོ། འོ་ད། ཆི་ཟེར་གོ་ནི་རེད། སྣང་ཙམ། མ་བརྟགས་མ་དཔྱད་ནོ་གི་སྒོ་ནས་འཇོག་གོ་ནོ་གི་རིམ་པ་གཅིག། ད་ཁིར་གི་ཧུག་གི་འདུག་ལུགས་གི་གནས་སྟངས་གཅིག་དེ་མོ་ཟིག་ཡིན་ཚ་ཚོ། ཀུན་རྫོབ་བདེན་པ་ཟེར་ནི་ཟིག་ར་དོན་དམ་བདེན་པ་ཟེར་ནི་ཟིག་བདེན་པ་གཉིས་བཤད་གི་ཡོད་ཀ། དེ་གི་ད་བདེན་པ་གཉིས་གི། ཨོ། ཆི་ཟེར་གོ་ནི་རེད། རྣམ་གཞག་གི་ཐོག་ནས་འགོག་གི་བདེན་པ་ཟེར་གོ་ནོ་དེ་ད་གྲུབ་གོ་ནི་རེད། དེ་གྲུབ་ཡོང་རེད་ཚ་ཚོ། དེ་ནས། དེ་མངོན་སུམ་དུ་རྟོགས་ནོ་གི། དོན་དེ་མངོན་སུམ་དུ་རྟོགས་ནོ་གི་ལམ་གྱི་བདེན་པ་ཟེར་གོ་ནོ་དེ་ཡན་ལག་དང་བཅས་པ་དེ་ཟོ་རིགས་དེ་དེ་ནས་ཤེས་དགོ་ནི་རེད། ད་དེ་མོ་ཟིག་རེད་ཚ་ཚོ། སྔ་ན། བདེན་བཞིའི་ངོ་བོ་ལ་བསྡུས་པ་ཟེར་གོ་ནོ་དེ་གི་གཞི་དངོས་པོའི་གནས་ཚུལ་དེ་གསུངས། ད་དངོས་པོའི་གནས་ཚུལ་ད་དེ་མོ་ཟིག་རེད་ཚ་ཚོ། སངས་རྒྱས་པའི་ཆོས་ཀྱི་ནང་ནས་ཤེས་པ་ཟེར་གོ་ནོ་དེ་ཧ་ཅང་གལ་ཆེན་པོ་བརྩི་གོ་ནོ་དེ། སངས་རྒྱས་པའི་ཆོས་ཀྱི་ནང་། བདེ་བ་དང་སྡུག་བསྔལ་ཟེར་གོ་ནོ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ནི་རེད། ད་ཐག་ཆོད་དགོ་ནི་རེད། ཐག་ཆོད་དགོ་ནི་རེད་ལ་ཤེས་ད། དེ་མོ་ཟིག་ཡིན་དུས་ཚ་ཚོ། ང་རང་ཚོ་ཚང་མ་ཆི་ཟེར་གོ་ན་དུད་འགྲོ་དང་བཅས་པ་སེམས་ཅན་སུ་དང་སུ་ཡིན་ན་ཡང་། འདོད་པའི་བདེ་བ་ཟེར་གོ་ནོ་དེ་དང་མི་འདོད་པའི་སྡུག་བསྔལ་ཟེར་གོ་ནོ་དེ། བེམ་པོ་མ་ར། ཤེས་པ་རེད་ལ། བདེ་བ་ཟེར་གོ་ནོ་དེ་ཚོར་བ་རེད་ལ། རེད་ལ། ཚོར་བ་བདེ་བ། སྡུག་བསྔལ་ཟེར་ནོ་ཚོར་བ་སྡུག་བསྔལ་རེད་ལ། དཔེར་ན། ཤིང་གི་བཟོ་འདྲ་མོ། མེ་ཏོག་གི་བཟོ་འདྲ་མོ། རྡོ་ལྟ་བུ། དེ་ཚོ་རིགས་ག་ཚོར་བ་བདེ་སྡུག་སྐད་ཆ་བཤད་ཀྱི་མེད་ཀ། ཁིར་གི་ཁེ་མི་ཀལ་རྫས་ཀྱི་ནུས་པ་ལ་བརྟེན་ནས། དཔེར་ན། མེ་ཏོག་ཁ་ཤས། རྩྭ་ཁ་ཤས། འུ་ཟིག་འཛི་གི་མ་ར་ཐུག་ནི་ཡིན་ན། འདི་ན་འབུ་ཆི་ས་དེ། བུ་གསོ་ཁང་ལྟར་དུ་ན་ཡོད་ནི་རེད་ལ་ཡོད་ནི་མ་རེད། སྔོ་ཚལ་ས་ཟེར་གོ་ཀ། རྒྱ་གར་ལྷོ་ཕྱོགས་དེ་ཚོ་ན་ཁ་ཤས་ཡོད་གི། རྩྭ་ཟིག་ཡོད་ཀ། འདི་གི་འཛི་གི་ཐུག་ན། འདི་གི་ཀུན་འགྱོ་ནི་ཟིག་ཡོད་ཀ། འདིའི་རྩྭ་འདི་ཤེས་པ་ཡོད་ནི་རེད་ཟེར་ན། ད་མ་གཞི་ལྐོག་གྱུར་རེད། ཤེས་པ་ད་ཨེ་ལ། དེ་གི་ད་སྤྱིར་བཏང་གི་ཤེས་པ་མེད་ནོ་དབང་དུ། སེམས་མེད་བེམ་པོ་ཡིན་པའི་དབང་དུ་བཏང་ནས་ན། ཁོ་རྫས་ཀྱི་ནུས་པ་ལ་བརྟེན་ནས་ཡོང་གོ་ནི་རེད་ལ། རྫས་ཀྱི་ནུས་པ་ལ་བརྟེན་ནས། དཔེར་ན་གི་ཟིག་མྱི་འདྲ་མ་དུ་མོ། ལོག་ཀ་འདི་གི་ཧ་ར་འདུག་ཟིག་ཤེས་ར། ཁོ་མྱི་དེ་ཧ་ར་འཁྱོག་འཁྱོག་ག། ཁོ་རྫས་ཀྱི་ནུས་པ་ལ་བརྟེན་ནས། ཁོ་མྱི་དེ་ཤེས་པ་ཡོད་ནི་མ་རེད་དེ། ཡིན་ན་ཡང་ཁོ་རྫས་ཀྱི་ནུས་པ་ལ་བརྟེན་ནས་ལོག་ཀའི་ཅིག་རྫས་ཀྱི་རླུང་འདྲ་ཟིག་ཡང་། ཆི་ཟེར་གོ་ནི་རེད། མར་མེ་དེ་འདི་གི་འཁྱོག་གི་ཡོང་རྒྱུ་ནི་ཟིག་ཡོང་གོ་ཀ། ད་དེ་ཚོ་རིགས་དེ་རྫས་ཀྱི་ནུས་པ་རེད་ལ། རྫས་ཀྱི་ནུས་པ། ད། འུ་ཚོ་ལ་སེམས་ལྡན་གྱི་ མྱིང་ཆི་ཟིག་བཏགས་ན་མ་བཏགས་ན་གང་ལྟར། འདི་དང་འདིའོ་སྙམ་པའི་འདུ་ཤེས་ཟིག་འུ་ཟོ་རོ་བོ་ཊི་ཟེར་ན་འདྲ་མོ། ད་ཅིག་ཁམ་པུ་ཊར་ཟེར་ན་འདྲ་མོ། རོ་བོ་ཊི་ཟེར་ན་འདྲ་མོ། དེ་ཟོ་རིགས་དེ་ཁིར་གེ་ཁིར་གེ་བསམ་བློ་བཏང་ངེ། ད་ལོ་ཆི་ཟེར་གོ་ན་ཧ་གེ། འཕྲུལ་ཆས་འདྲ་མོ་ཆ་ཚང་། འོ་རེད། ད་དེ་ངས་མྱིང་མི་ཤེས་གི། གང་ལྟར་འཕྲུལ་ཆས་འདྲ་མོ་ཧ་ར་བླུགས་ཡེ། དེ་ནས་ཁོས་ཅིག་ད་ངོ་ཤེས་ནི་འདྲ་ཟིག་ཡོད་ནི་རེད་མ་གཏོགས། ཁོ་རང་རང་སྟོབས་གི་འདི་དང་འདིའོ་སྙམ་པའི་ངོས་འཛིན་ཡེ། འདུ་ཤེས་ཀྱིས། འདུ་ཤེས་དེ་དང་འབྲེལ་བའི་འཇུག་ལྡོག་ཡེད་རྒྱུ་མེད་ཁ། རེད་ལ། འུ་ཟོ་སྤྱིར་བཏང་བཤད་གོ་མོ། འུ་ཟོ་མྱིའི་ཀླད་པ་འདི་གི། དེ་ནས་ཁམ་པུ་ཊར་ནང་བཞིན་གི་ལས་ཀ་ལས་གོ་ནོ་འདི། ཕྱི་ལོགས་གི་འཕྲུལ་ཆས་ལྟ་བུ་ཟིག་ལས་ལས་ན། ཅིག་ཆི་ཟེར་གོ་ནོ་པའི་ཁོང་བ་གང་ཡོད་ནི་རེད་བཤད་གི་ཡོད་ཀ། འོ་ད། འུ་ཟོ་ཀླད་པ་ཆུང་ཆུང་འདི་གི་ནང་ད། ཁམ་པུ་ཊར་ཁོང་བ་ཟིག་གི་ནང་ང་། ཁོང་བ་གང་གང་ཡིན་དོ་ནོ་གི་ཁམ་པུ་ཊར་དེ་ཚོ་འདིའི་ནང་ང་ཚང་བསྡད་ནི་འདྲ་ཟིག་ཟེར་དེ་བཤད་གི་ཡོད་ཀ། ད་དེ་མོ་ཟིག་འདི་ཚ་ཚོ། འུ་ཟོ་ཀླད་པ་འདིའི་ནང་ང་འདུ་ཤེས་ཟེར་ནོ་དེ། ཅིག་གོ་ཡོང་གི་ཡོད་ཀ། ད་འདུ་ཤེས་ཟེར་ནི་ཟིག་འདུ་ཤེས་དེ་དང་འབྲེལ་བའི་ཚོར་བ་བདེ་སྡུག་ཡོང་གི་ཡོད་ཀ། དེ་ཤེས་པ་ཟེར་གོ་ནི་དེ་རེད་ལ། མྱོང་བ་རེད་ལ། ད་མྱོང་བ་སྐྱེ་སྟངས་དེ་ཡང་། ཀླད་པའི་རྫས་ལ་བརྟེན་ནས་སྐྱེ་སྟངས། དབང་པོ་ལ་བརྟེན་ནས་སྐྱེ་སྟངས། འུ་ཟོ་དཔེ་ཆ་ནང་ཆ་བཞག་ན་ཡང་དབང་པོ་ལ་བརྟེན་ནས་སྐྱེ་གོ་ནོ་གི་ཤེས་པ་མང་ང་ཟིག་ཡོང་གི་ཡོད་ནི་རེད། ད་ཡིད་བློ་ཁུར་གི་ཐོག་ནས་ཡོང་གོ་ནོ་གི། ཆི་ཟིག་ཡང་ཤེས་པའི་རིགས་ཅིག་ཡོང་གོ་ནི་རེད། ཡུལ་ཁམས་ལ་བརྟེན་ནས་ཡོང་གོ་ནོ་རིགས་ཅིག་ཡོང་གོ་ནི་རེད། ད་དེ་མོ་ཟིག་རེད་ཚ་ཚོ། གང་ལྟར་འུ་ཟོས་བདེ་བ་དང་སྡུག་བསྔལ་ཟེར་གོ་ནོ་དེ་བཤད་ཕྱིན་ཆད་ལ། དེ་མྱོང་ནོ་གི། མྱོང་བ་ཟེར་ནོ། ཤེས་པ་ཟེར་ནོ་ཁོ་ཡོང་གི་ཡོད་ཀ། ད་ད་ལྟ་མོ་ཌརན་སའེན་སི་དེ། དེའི་སྐོར་ལ་བསམ་བློ་གཏོང་གི་ཡོད་ནི་མ་རེད། ད་ལྟ་བར་དུ། ཕྱི་ལོགས་ཏག་ཏག་བསམ་བློ་གཏོང་གི་ཡོད་ནི་རེད། མྱི་ཁ་ཤས་ཞལ་ལ་བཤད་མྱོང་། དེ་འདིའི་བཟོ་འདྲ་ཟིག་ཡོད་ནི་རེད། དེ་མོ་ཟིག་ཡོད་ཁ་ཟིག་སྔ་མོ་མྱི་ཟིག་གིས་གྱངས་ཀ་བརྒྱབ་ནི་རེད། ཁོ་ཚོ་མྱི་ལྔ་ཡོད་ནི་རེད་ཟེར། ཁོ་ཚོ་མྱི་ལྔ་བོ། ཅིག་ཀ་འདྲ་ཟིག་གི་རྔ་དགོས་གོ་ནི་རེད་ད། དེ་གི་ད། གྱངས་ཀ་རྒྱག་ནོ་དེ་གི་འདི་གཅིག་གཉིས་གསུམ་བཞི་ཟེར། ཁིར་གེ་གྱངས་ཀ་མ་རྒྱག་ཁིར་གེ་གྱངས་ཀ་རྒྱག་ནོ་དེ་རེད་ལ། དེ་གི་ད་གཅིག་གཉིས་གསུམ་བཞི། ཡ་མཚན། མྱི་བཞི་མ་གཏོགས་མེད་གི། མྱི་ལྔ་ཡོད་དྲ། ཡང་གྱངས་ཀ་ཟིག་བརྩིས། གཅིག་གཉིས་གསུམ་བཞི། ཏན་ཏན་ངོ་མ་ཡིན་ན་མྱི་ལྔ་ཡོད་ནི་རེད་དེ། འདི་མྱི་བཞི་མ་གཏོགས་རྩ་ནས་མེད་གི་ཟེར། གྱངས་ཀ་རྒྱག་ནོ་ཁིར་གེ་བརྗེད་སོང་ངས། དེ་ཡག་ཡ་འདྲ་འདྲ་ཚིག་གེ་ཟིག་ཡོད་ནི་རེད་ད། ཚན་རིག་ག་ཟེར། ཕྱི་ལོགས་ཏག་ཏག་གི། ད་གཟུགས་ཅན་གི་ཆོས། དེ་ཚོ་རིགས་ཤིག་བསམ་བློ་ཟིག་བཏང་། ནང་གི་ཤེས་པ་ཟེར་ནོ་དེ། སབ་ཇེག་ཊིབ། ཨོབ་ཇེག་ཊིབ་ཟེར་ནས་མྱི་གཞན་པ་ཟིག་གི་འདུག་ཡ་ར་ཐག་བཅད་རྒྱུ་མེད་ཀ། རེད་ལ། དེ་སོ་སོ་ཉམས་མྱོང་གི་ཐོག་ནས་བཤད་རྒྱུ་རེད་ལ། དེ་མོ་ཟིག་ཡིན་དུས་ཁོ་ཐར་ཌི་པར་སོན་གི་ཐོག་ནས་ར་སྤྲོད་ཡེད་རྒྱུ་ཟིག་མེད་ཀ། སོ་སོ་མྱོང་བའི་ཐོག་ནས་བཤད་རྒྱུ་རེད་ལ། དེ་གི་ད་ད་ལྟ་ཚན་རིག་གི་ཐོག་དཀའ་ངལ་ཟིག་འགོ་ནོ་དེ་འདི་རེད་ལ། ནང་ཤེས་པའི་སྐོར་ལ་བཤད་ཡོང་རེད། དེ་སབ་ཇེག་ཊིབ། སོ་སོ་སོའི་མྱོང་བ་ཡོད་ནོ། མྱོང་བ་གང་བྱུང་ནོ་དེ་བཤད་རྒྱུ་རེད་དེ། ཅིག་ཆི་ཟེར་གོ་ན་ཧ་གེ་བར་འདུག་གི་ཚིག་འདྲ་མོ་དེ་མོ་ཟིག་བཤད་ཐུབ་ཟིག་མ་ར། ཕྱི་ལོགས་གི་དངོས་པོ་ཟིག་ཡིན་པ་ཡིན་ན། གཟུགས་ཅན་གི་ཆོས། བེམ་པོ་ཆོས། སེམས་མེད་བེམ་པོ་ཆོས་ཟིག་ཡིན་པ་ཡིན་ན། ད་རང་གིས་བལྟས། རང་གིས་བལྟས་པ་ནང་བཞིན་མྱི་གཞན་གིས་ར་བལྟས། ཞིབ་འཇུག་ཡེ། ཞིབ་འཇུག་གཅིག་འདྲ་ཡེ་ཡོང་རེད། ར་ཏག་ཏག་འཕྲོད་སོང་རེད། དེ་ནས་ཁོན་ཕོམ་གི་ལོག་སོང་ནི་རེད་ལ། ཤེས་པའི་ཉམས་མྱོང་དེ། ཉམས་སུ་མྱོང་ནོ་སོ་སོ་གི་བྱ་ལས་བཞག་ནོ་དེ་རེད་མ་གཏོགས། མྱི་གཞན་ཟིག་གིས་ཧ་གེ་ཚད་ཟིག་བརྒྱབ། རྩིས་སྐོར་རེ་ཡེ་འཇོག་རྒྱུ་ཅང་མེད་ཀ། ད་ལྟ་དཀའ་ངལ་དེ་ཡོད་ཀ། ད་དེ་མོ་ཟིག་ནི་ཚ་ཚོ། ད་ལྟའི་ཚན་རིག་དེ་ཕྱེད་ཀ་ལྟ་བུ་ཟིག་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་བཤད་ན་ཡིན་ན་ཕྱེད་ཀ་ལྟ་བུ་ཟིག་རེད། གཟུགས་ཅན་གྱི་ཆོས་དེ་ཚོ་རིགས་ཧ་ལས་པའི་ཉམས་ཞིབ་ཡོད་ནི་རེད། ཤེས་ཚད་ཧ་ལས་པ་ཡོད་ནི་རེད། སེམས་མེད་བེམ་པོའི་རིགས་དེ་ལ། སེམས་ལྡན་ཟེར་ན་ར་མ་རེད། ད་སེམས། རྣམ་པར་ཤེས་པའི་སྐོར་དེ་ལ། ད་ལྟ་ཚན་རིག་སོ་མ་འགོ་བཙུགས་འགོ་ནར་ད། ཤེས་པ་ཡོད་ནོ་གི་རྣམ་འགྱུར་དེ་ཚོ་གི་ཐོག་ནས། ད་ཅིག་བལྟས་ནས་ར་མ་གཏོགས་ཤེས་པ་ཁུར་གི་ངོ་བོ་ལ་ད་ལྟ་བཤད་ཐུབ་ནི་མེད་ཀ། ཤེས་པ་ཁུར་གི་ངོ་བོ་དེ་སྒོམ་བརྒྱབ་ནས་ཤེས་རྒྱུ་རེད་མ་གཏོགས། རྒྱང་ཤེལ་གི་བལྟས་ཆུ་ཤེལ་གི་བལྟས་ཚད་རྒྱག་རྒྱུ་ཤེས་དཀའ་མོ་རེད། ཁུར་གི། འདི་རེད་ལ། གཟུགས་མེད་ཟིག་ཆི་ཟེར་གོ་ན་གཟུགས་སུ་མ་གྲུབ་པ་གི་ལོག་དོན་ར། ཁུར་གི་གཟུགས་མེད། དེ་མོ་ཟིག་འདི་ཚ་ཚོ། ད་ལྟ་ཧན་ཆིག་གི་ཚན་རིག་དེ་ཕྱེད་ཀ་འདྲ་ཟིག་རེད། ཤེས་བྱ་ཕྱེད་ཀ་འདྲ་མ་ཟིག་ཕྱི་དོན། དེ་ནས་ནང་ཤེས་པ། ཡིན་ནས་གཉིས་ཤེས་ནོ་ནང་གི་ད་ཕྱི་དོན་སྐོར་དེ། གཟུགས་ཅན་སྐོར་དེ་ཚོ་རིགས་དེ། ཚད་ངོ་མ་ཅན་གི་ད་ཧ་ལས་པའི་ད། ཤེས་ཚད་མཐོན་པོ་ཐོན་འདོད་ནི་རེད། ནང་ཤེས་པའི་སྐོར་དེ་ཤེས་ཚད་ཐོན་ནོ་ནི་མ་རེད། ད་སོ་མ། ཀླད་པའི་ཉམས་ཞིབ་ཡིན་ནི་ཟིག་གི་རིམ་པས་རིམ་པས་རིམ་པས་བརྟག་དཔྱད་ཡིན་ནི་ད་ཤེས་པའི་ཐོག་ལ་དོ་སྣང་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྱོ་ག་ཆི་ཟིག་རེད་ཟེར་ན་ཁོ་མྱོང་བ་དེ་གལ་ཆེན་པོ་ཞིག་རེད་ལ། འཕྲོད་བསྟེན་གི་ཐོག་ལ་ཆ་བཞག་ན་ཡང་མྱོང་བ་དག་ཞིག་གལ་ཆེ་ག་ན་ཚ་སྔོན་འགོག་ཡེད་རྒྱུ། ན་ཚ་རེམ་མ་དྲག་རྒྱུ་མང་ང་ཟིག་ག་ཤེས་པའི་ཁྱད་པར་ཞིག་ཡོད་ཀ་འཕྲོད་བསྟེན་ལ་ཤེས་པའི་ཁྱད་པར་ཞིག་ཡོད་ཀ་དེ་ནས་སྤྱི་ཚོགས་ཀྱི་བདེ་སྐྱིད། ངས་ད་ཅི་བཤད་ནོ་ནང་བཞིན་རེད། ཤེས་པ་ལ་འབྲེལ་བ་ཞིག་ཡོད་ཀ་མྱིའི་ལས་འགུལ། མྱིའི་ཅིག་མུབ་མེན་ཊི་གང་དང་གང་ཡིན་ན་ཡང་ངག་གི་མུབ་མེན་ཊི། ལུས་ཀྱི་མུབ་མེན་ཊི་རེད་ལ། ལུས་ཀྱི་སྤྱོད་པ། ལུས་ཀྱི་བྱ་བ། ངག་གི་བྱ་བ། དེ་ཐམས་ཅད་པོ་ཡིད་བློ་སྔོན་དུ་སོང་ཐོག་ནས་མང་ཆེ་བ་དེ་ཚོའི་རིགས་ད་ཡིད་བློ་སྔོན་དུ་སོང་ནོ་ཐོག་ནས་ཡོང་གོ་ནི་རེད་ལ། ཕན་ནས་འབྲེལ་ནོ་གི་ལུས་ངག་གི་བྱ་བ་གཙོ་ཆེ་བ་ཚང་མ་ཡིད་བློ་སྔོན་དུ་སོང་ཐོག་ནས་ཡོང་གི་གདའ་ག་རེད་ལ། ད་དེ་མོ་ཟིག་ནི་ཚ་ཚོ། ད། གང་ལྟར། འདི། ནང་ཤེས་པ་ཟེར་གོ་ནོ་དེ་རྟོག་ཞིབ་ལས་རྒྱུ་དེ་ཤེས་གལ་ཆེ་ནི་ཟིག་རེད། ན་ནིང་ཨ་མེ་རི་ཀ་ཐུག་ང་ཚོ་སོ་མ་ཐུག་དེ་ནས་ཁ་སང་རྡ་རམ་ས་ལ་ང་ཚོ་ཚོགས་འདུ་ཁོང་ཐོན་ད་འཇར་མན་གི་ད་ལྟ་ནི་ཡུ་རོ་ལོ་ཇིསྟ་ཀླད་པའི་སྐོར་གི་མཁས་པ་ཟིག་ཁ་རྩང་ཧི་གེ་ཨ་མེ་རི་ཀ་ནས་ར་བཤད་ནི་རེད། ད་ན་ནིང་ཨ་མེ་རི་ཀ་ནས་ར་བཤད་ནི་རེད་ལ། ཁ་རྩང་རྡ་རམ་ས་ལ་ཡང་ཁིར་གེ་རི་མོ་བྲིས་དེ་མོ་ཁྱེར་ཡོད་ཀ་ཁྱེར་ཡོད་ཀི། ཀླད་པ། ཁིར་གེ་འགྲེལ་བཤད་འདི་མོ་རྒྱག་གོ་ནི་རེད། ཁིར་གེ་དངོས་སུ་བཤད་ད། ཁ་སང་ཚོགས་འདུ། དེ་ནས། ད་ཀླད་པ། ཞིབ་འཇུག་ཡོང་བར་ཚ་ཚོ། ཅིག་ཀླད་པའི་ནང་ང་ད་གང་ལྟར་ཅིག་ཤེས་པ་འདྲ་མི་འདྲ་མང་ཙིག་སྐྱེ་གོ་ནོ་དེ་ཚོའི་རིགས་གི་ཁོན་ཊོལ་ཡེད་ནོ། སྟངས་འཛིན་ཡེད་ནོ་གི་དབུས་ལྟ་བུ་ཟིག་ཀླད་པའི་ནང་ན་རྩ་ནས་མེད་ཁི་ཟིག་ཀླད་པ་ཕན་ཚུན་ཚང་མ་མཉམ་རུབ་ཀྱི་ཐོག་ནས་དེ་ནས། ཀླད་པའི་ལས་ཀ་ལས་དགོ་ནི་རེད་མ་གཏོགས་དབུས་འདྲ་ཟིག་ནས་བཀའ་གཏོང་ནི་མེད་ཁི་ཟིག་སྔ་མོ་ཚན་རིག་ག་རིག། ཚན་རིག་ག་ད་ཆི་ཟེར་གོ་ནོ་དཀོན་མཆོག་བདག་ཁས་ལེན་ནོ། ད་ལྟ་བདག་ཟེར་གོ་ནོ་སོལ་ཟེར་ནོ་ཁས་ལེན་ནོ་དེ་ཟིག་དེ་ནས་སོལ་དེ་ཀླད་པའི་ནང་ན་ཡོད་དགོ་ནི་རེད་ཟིག་རི་མོ་ཟིག་བྲིས་ཡོད་གི། ཀླད་པའི་དཀྱིལ་དེ་རི་མོ་ཟིག་བྲིས་ནས་སོལ་འདི་མོ་ཟིག་ན་ཡོད་ནི་རེད་ཟིག་བཤད་གོ་ནི་རེད་ཟིག་ད་མ་ར་ཀླད་པའི་རྣམ་གཞག་ཞིབ་ཚགས་ཚགས་ཚགས་སོང་བའི་སྐབས་ལ་སོལ་འཇོག་ས་རྩ་བ་ནས་མེད་གི་ཟིག་དེ་ནས་ཡེ་ཤུ་ཆོས་པ་ཚོ་ཡང་སོལ་འཇོག་ས་མེད་ནོ་དེ་གི་དཀའ་ངལ་ཟིག་ག་ཐུག་གི་ཡོད་ནི་རེད་ཟིག་རྒད་པོ་ཚན་རིག་ག་དེ་ཁིར་གེ་ད་ཆི་ཟིག་ཅང་ཨེ་ལ། ཁྱོད་ཚོ་ནང་པ་ཟིག་བདག་ཁས་མ་བླངས་རེ་ཚ་ཚོ། ཁྱེད་ཚོ་ནང་པ་ག་ངི་ཅང་བ་ནི་མ་རེད་ཟེར། ནང་པས་སོལ་ཁས་ལེན་གོ་ནི་མ་ར། གང་ལྟར་ཕུང་བོ་ལ་བརྟེན་ནས་བཏགས་ཙམ་ཟིག་གི་བདག་ཁས་ལེན་གོ་ནི་རེད་མ་གཏོགས། བདག་ཤེས་པའི་ངོ་བོ་ཟིག་ག་བཞག་ནས་དེ་འདི་ཟིག་ན་ཡོད་ནི་རེད་ཟིག་བཤད་གི་ཡོད་ནི་མ་ར། རྒད་པོ་ཁིར་གེ་ར་དེ་ཙིག་གེ་ཤེས་གི། ཁྱོད་ཚོ་ནང་པ་དེ་དཀའ་ངལ་ཅིག་ག་ར་ཡོད་ནི་མ་རེད་ཟེར། ཡེ་ཤུ་ཆོས་པ་ཚོ་དེ་དཀའ་ངལ་ཡོང་གོ་ནི་རེད་ཟེར། འོ་དེ་ཟེར་གི། ཁ་སང་ཚོགས་འདུའི་ཐོག་བཤད་ད། འོ་ད་དེ་ཞོན་ཁྲིད་ལྟ་བུ་ཟིག་ཡིན། ད་འོ་དེ་མོ་ཟིག་ཡིན་དུས། ད། ཧམ་བཤད་འདྲ་མ་བཤད་ནི་ཡིན་ན། ཧམ་བཤད་བཤད་ནི་ཡིན་ན། ཚན་རིག་ཟེར་ནོ་དེ་ནང་པ་སངས་རྒྱས་པས་སྡུག་བདེན་གཏན་ལ་ཕབ་ནོ་གི་ཆ་ཤས་ཟིག་རེད་ཟེར་ཕལ་ཆེར་བཤད་ཆོག་ནི་རེད། མངོན་པ་ཀུན་བཏུས་ཀྱི་ནང་ང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་སྡུག་བདེན་གཏན་ལ་ཕབ་པའི་སྐབས་དེ་ལ། ནང་བཅུད་དང་། ཕྱི་སྣོད་ཀྱི་འཇིག་རྟེན་དང་བཅས་པ་ཟེར་ཟིག་ཡོད་ནི་རེད། དེ་གིས་ད་ཕྱི་སྣོད་ཀྱི་འཇིག་རྟེན་སྐོར་བཤད་ཡོང་བར་ཚ་ཚོ་སྣོད་ཀྱི་འཇིག་རྟེན་གྱི་སྒྲོམ་གཞིའི་ཐོག་འཇོག་དགོས་ནི་རེད་ལ་ད། དེ་ནས་དུས་དང་དེ་ཚོའི་ཐོག་ར་འཇིག་རྟེན་ཆགས་འཇིག་དེ་ཚོའི་ཐོག་འཇོག་དགོས་ནི་རེད་ལ། ད་དེ་ཚོའི་རིགས་དེ་ད་ལྟ་ཁོ་སི་མོ་ལོ་ཇི་ཟེར་འདྲ་མ་ཅིག་ད་ཆི་ཟིག་ད་དེ་ནས་ཕི་ཟིག་སི་ཐོག་ནས་འཇོག་དགོས་ནོ་དེ་ཚོའི་རིགས་དེ་དེ་ནས་ཅིག་ད་གང་ལྟར་དངོས་ཁམས་རིག་པ་དང་དེ་ཚོ་ཚང་མ་དེ་ནང་ཡོང་གི་ཡོད་ཀ། ཇེ་རྒྱས་བཏང་ནས་ན། ད། སེམས་ཀྱི་རྟེན། བདེ་སྡུག་གི་མྱོང་བ། དེ་གལ་ཆེན་པོ་ལོག་གོ་ནི་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཚ་ཚོ་བདེ་བ་སྒྲུབ་རྒྱུ་ར། སྡུག་བསྔལ་སེལ་རྒྱུ་གི་དེ། བདེ་སྡུག་གཉིས་ཀ་མྱོང་བ་རེད། མྱོང་བ་ཤེས་པ་རེད། ཤེས་པ་གང་ལ་བརྟེན་ས་དེ་གཟུགས་ཅན་རེད། གཟུགས་ཅན་གྱི་རྣམ་གཞག་དེ་ཤེས་དགོས་ནི་རེད་ལ། དེ་མོ་ཟིག་ཡིན་དུས་ཕྱིའི་སྣོད་དང་ནང་བཅུད་ཀྱི་ཕུང་བོ་སྐོར་དེ་ཚོ་ནང་པའི་གཞུང་གི་ནང་ན་གསུང་གོ་ཀ། སྡུག་བདེན་གྱི་ཁོ་གཏན་ལ་ཕབ་པའི་སྐབས་ཀྱི་ཕྱོགས་རྣམ་གཅིག་རེད་ལ། ད་ལྟ་གཅིག་གིས་མི་ཆོག་ག། བདེ་སྡུག་བཤད་གི་ཡོད་ཚ་ཚོ་བདེ་སྡུག་མྱོང་བ་རེད། མྱོང་བ་ཚོ། ཨོ། བདེ་སྡུག་ཚོར་བ་རེད། མྱོང་བ་རེད། དེ་མོ་ཟིག་རེད་ཚ་ཚོ་ནང་ཤེས་པའི་སྐོར་དེ་ད་དེ་མོ་ཡི་གེ་ཡི་ཚན་རིག་ཧ་ར་སྣོན་དགོས་ནི་ཟིག་གི་ལོག་གོ་ཡོད་ནི་རེད། ད་དེའི་གཞུག་དེ་བཅོམ་ལྡན་འདས་ཀྱིས་དེ་ནས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་པ་ཀ། ད་དེ་གི་ལམ་བགྲོད་པའི་རིམ་པ་ཟེར་དེ་ཡོང་ནི་རེད། ད་གཞི་ལ་གནས་ཚུལ་དེ་མོ་ཟིག་རེད་ཚ་ཚོ། གཞིའི་གནས་ཚུལ་དེ་གཞི་ལ་བཞག་ནས་ད་འུ་ཚོ་ལ། སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་མེད་ནས་གཏོང་རྒྱུ། བདེ་བ་འདོད་ནས་ཡིན་དུས་ཚ་ཚོ་བདེ་བ་སྒྲུབ་རྒྱུ། ད་དེའི་དོན་དག་སྔོན་ན་སྡུག་བསྔལ་ཤེས་དགོས་ནི་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཤེས་དགོས་ནི་རེད་ཟེར་ཨུ་ཚུགས་ཡེད་དགོས་ནི་མ་རེད། འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་རེད་ལ། འགྱུར་བའི་སྡུག་བསྔལ་དེ་ཤེས་རྒྱུ་ར། འདུ་ འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་རྒྱུ་དེ་གལ་ཆེན་པོ་ཡིན་དུས་ས་ཚོ་སྡུག་བསྔལ་ཤེས་པར་བྱ་གསུངས་ནི་རེད། ཤེས་ཐལ། ནད་པས་ནད་ན་ཚ། ཛ་དྲག་ཡོད་ནོ་གི་ནད་དེ་ཙམ་མ་ཡིན་པ་ཁོ་ནད་འབུ་ཕྲ་མོ་གི་གནས་ཚུལ་དེ་ཤེས་དགོས་ནི་རེད། དེ་ནང་བཞིན་ཡིན་ད་ལེ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད། སྡུག་བསྔལ་དེ་མི་ཡོང་རྒྱུ་གི་དོན་དག་སྡུག་བསྔལ་དེ་ཡོང་སྤྱད་གོ་གི་རྒྱུ་ཀུན་འབྱུང་དེ་གཏན་ལ་ཕབ་ཤེས་ནི་ཡིན་ནི། དེ་ལ་དེ་ནི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་མེད་ནི་དགོས་ནི་རེད། ནད་འབུ་ཕྲ་རབ་སྔོན་འགོག་ཡེད། ནད་འབུ་ཕྲ་རབ་མེད་ནི་དགོས་ཟེར་ནོ་དེ་རེད། ད་ནད་འབུ་ཕྲ་རབ་མེད་ནོ་ཡེད་རྒྱུ་གི་ཐབས་ཤེས་སྔོན་འགོག་འདྲ་མོ་དེ་ཨི་མུན་སི་སི་ཊེམ་ཤུགས་ཇེ་ཆེ་འགྱོ་དགོས་ག། ད་དེ་རྩིས་འདྲ་མོ་དེ་ལམ་སྟོན་གི་ཚིག་འདྲ་ནོ་རེད་ལ། ཨི་མུན་སི་སི་ཊེམ་ཁུར་གེ་ཡེད། དེ་ནས་ཨི་མུན་སི་སི་ཊེམ་ཤུགས་ཇེ་ཆེ་འགྱོ་དགོས་ནི། རྐྱེན་དེ་ཚོ་གྲུབ་ནས་དེའི་ཐོག་ནས་ལམ་སྟོན་གི་རྩིས་འདྲ་མོ་ཤུགས་ཇེ་ཆེ་དང་། དེ་ལ་བརྟེན་ནས་ནད་མི་ཡོང་རྒྱུ། ནད་ཞི་བ་དེ་ཡོང་གི་རེད་ལ། ནད་ཞི་བ་དེ་འགོག་བདེན་གི་རྩིས་ཡིན། དེ་ནི་ད་ལྟ་འདི། རྒྱུད་བླ་མའི་ནང་ནས་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ད་གསུང་གོ་ནོ་དེ་མོ་ཡིན་ནི་རེད། ད་འོ་དེ་མོ་ཟིག་ཉམས་ལེན་ཡེད་ཕན་ཐོགས་ཆི་ཟིག་ཡོད་ནི་རེད་ཟེར་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བྱར་མེད་ཞེས་སོགས་གསུངས་ཏེ། བྱ་བ་འབྲས་བུ་དང་བཅས་པ་ལ་བསྡུས་པ་ཟེར་ནོ་དེ་གི། བདེན་བཞི་ལ་བདེན་བཞིའི་གནས་ཚུལ་ཤེས་པའི་ཐོག་ནས་སྤང་བླང་འཇུག་ལྡོག་ཡེད་ནི་ཡིན་ན། འདོད་བྱ་མངོན་དུ་སྒྲུབ་རྒྱུ་ཡོང་ནི་རེད། འདོད་བྱ་ཟིག་སྒྲུབ་རྒྱུ་ཡོང་ནི་རེད། ད་དེ་གསུངས་ནི་རེད། འོ་ད་དེ་སངས་རྒྱས་པའི་ཆོས་གི་རྩ་བ་འགྱོ་སྟངས་དེ་དེ་མོ་ཟིག་རེད། གོ་ཐལ། དེ་རིང་དེ་མོ་ཟིག་ཤེས།